ཨོ་ཡ་ལགས་སོ། ད་ཡང་ཁ་སང་ནང་བཞིན་བྱས་ནས་ང་ཚོ་སྐྱབས་འགྲོ་སེམས་བསྐྱེད་ཁ་སང་ངས་འགྲེལ་བཤད་ཅིག་ཞུས་ཡིན་པ། དེ་ནང་བཞིན་བྱས་ནས་ང་ཚོ་ཚང་མའི་ཐོག་ནས་ཨ་ནི་དང་པོ་སྐྱབས་འགྲོ་སྐོར་ལ་ཡང་བསམ་བློ་ཡག་པོ་ཅིག་བཏང་། དེ་ནས་མཐའ་མ་དེ་ལ་ཡང་ཅིག་སོ་སོ་གི་ད་ནི་ཅིག་དཀའ་ལས་རྒྱབ་ཡ་དེ་ཡང་ཅིག་སོ་སོ་གཅིག་པུ་ཆེད་དུ་མ་ཡིན་པ། ཨ་ནི་ད་ཅིག་སེམས་ཅན་ཐམས་ཅད་ལ་དེ་ཅིག་བདེ་པོ་སྐྱིད་པོ་ཡོང་ཡག་གི་ཆེད་དུ་འོ་དེ་ནི་ཡིན་བསམ་པ་འདྲ་བོ་ཅིག་དེ་ནི་ཀུན་སློང་བཟང་པོ་ཅིག་སོ་སོ་གི་ཨ་ནི་བསམ་བློ་བཏང་བའི་ཐོག་ནས་ད་ང་ཚོ་ཡང་ད་འོ་འདི་ནི་མར་ཀློག་ཡ་ཡིན་ད། ད་འདི་ནི་ཡིན་དུས་སྒང་ལ་ཡ་ད། ད་ལྟ་འདིའི་སྐབས་ལ་ཡང་ང་ཚོ་དང་པོ་ཤོག་གྲངས་དྲུག་པ་འདི་ནང་ནས་ཕལ་ཆེར་དྲུག་པ་འདི་ནང་ལ་སླེབས་ཡོད་བསམ་གྱི་འདུག་ད་དྲུག་པ་འདི་ནང་ལ་ཡང་ག་རེ་ཡོང་གི་འདུག་མདོར་ན་ད་མདོར་བསྡུས་བཞག་པ་ཡིན་ན་ཟེར་བ། འཁོར་བའི་རྣམ་གཞག་མཚོན་བྱེད་དེ་དག་གིས། ད་གིན་སྲིད་པ་འཁོར་ལོ་འདིའི་རི་མོ་འཁོར་བའི་རྣམ་གཞག་མཚོན་བྱེད་དེ་དག་གིས། ག་རེ་ཅིག་དེ་ནང་ནས་ང་ཚོ་ལ་དེ་ནས་སློབ་སྦྱོང་སྤྲད་དགོས་རེད་ཟེར་ན། ཀུན་ནས་ཉོན་མོངས་ཕྱོགས་ཀྱི་བདེན་པ་ཟེར། ད་ཀུན་ནས་ཉོན་མོངས་ཕྱོགས་ཀྱི་བདེན་པ་ཨ་ནི་བསྟན་གྱི་རེད་ཟེར་ཏེ། ཀུན་ནས་ཉོན་མོངས་ཕྱོགས་ཀྱི་བདེན་པ་བསྟན་ཅིང་ཟེར། དེ་ལ་ད་ཀུན་ནས་ཉོན་མོངས་ཕྱོགས་ཀྱི་བདེན་པ་དེ་ལ་ག་རེ་ག་རེ་ཡོད་རེད་ཟེར་དུས་སྒང་ལ་འདི་ཀུན་འབྱུང་བདེན་པ་དང་ཟེར། རྒྱུ་ཀུན་འབྱུང་བདེན་པ་ལས་དང་ཉོན་མོངས་གཉིས་པོ་དེ་དང་ཟེར། དེ་ནས་སྡུག་བསྔལ་བདེན་པ་གཉིས་ཡོད་ཟེར། འོ་ད་དེ་ཀུན་ནས་ཉོན་མོངས་ཕྱོགས་ཀྱི་བདེན་པ་དེ་ལ་གཉིས་ཡོད་རེད། བདེན་པ་བཞི་གི་ནང་ནས་ཀུན་ནས་ཉོན་མོངས་ཕྱོགས་ཀྱི་བདེན་པ་གཉིས། རྣམ་བྱང་ཕྱོགས་ཀྱི་བདེན་པ་གཉིས། བདེན་པ་བཞི་དེ་དེ་རེད། ཀུན་ནས་ཉོན་མོངས་ཕྱོགས་ཀྱི་བདེན་པ་དེ་ཀུན་འབྱུང་བདེན་པ་དང་དེ་སྡུག་བསྔལ་བདེན་པ་གཉིས་པོ་དེ་རེད། དེ་ཉོན་མོངས་ཕྱོགས་རེད། འཁོར་བ་ལ་འཁོར་བའི་རྒྱུ་འབྲས་ཀྱི་དེ་ནས་འགྲོ་སྟངས་ཀྱི་ཐོག་ནས་ཡོང་གི་ཡོད་རེད། ད་དེ་འདི་དང་པོ་ལའང་ཟེར། དང་པོ་ལའང་ཟེར་ཏེ་དང་པོ་དེ་ག་རེ་རེད་ཟེར། ཀུན་འབྱུང་བདེན་པ་ལ་ཡང་ཟེར། ལས་ཀྱི་ཀུན་འབྱུང་དང་དེ་ནས་ཉོན་མོངས་པའི་ཀུན་འབྱུང་གཉིས་ཡོད་པ་དེ་དག་ནི་ཟེར། འོ་དེ་རེད། ད་ཀུན་འབྱུང་བདེན་པ་དེ་ལ་ག་ཚོད་ཡོད་རེད་ཟེར་ན་གཉིས་ཡོད་རེད། ལས་ཀྱི་ཀུན་འབྱུང་དང་ཉོན་མོངས་པའི་ཀུན་འབྱུང་གཉིས་ཡོད་རེད། ལས་ཟེར་ཡ་དེ་ག་རེ་རེད་ཟེར་ཏེ་ཁ་སང་ང་ཚོ་འདི་འཁོར་ལོ་གི་སྐོར་ཐེངས་གཉིས་པའི་ནང་ལོགས་ལ་ཨ་ནི་དཀར་པོ་དང་ནག་པོ་འོ་འདི་གཉིས་དེ་གི་འཁོར་བ་འཕེན་བྱེད་ཀྱི་མི་དགེ་བའི་ལས་དང་ཟག་བཅས་དགེ་བའི་ལས་གཉིས་པོ་དེ་འོ་དེ་དེ་གཉིས་དེ་མཚོན་དོན་ལ་དེ་རེད། ད་ཉོན་མོངས་པའི་ཀུན་འབྱུང་དེ་ག་རེ་རེད་ཟེར། ང་ཚོ་རྩ་ཉོན་དྲུག་ཉེ་ཉོན་20ལ་སོགས་པ་འོ་ད་དེ་ཚོ་ཉོན་མོངས་དེ་ཚོ་རེད། འོ་དེ་རེད། མཚོན་པ་དང་དེ་ནི་ག་རེ་ག་འགྲོ་སོང་། འོ་ཉོན་མོངས་པའི་ཀུན་འབྱུང་གཉིས་ཡོད་པ་དེ་དག་གིས་དེ་ནི་རིམ་བཞིན་གང་གིས་འཁོར་བའི་རྒྱུ་ལས་དཀར་ནག་མཚོན་པ་དང་། ད་འཁོར་བ་ལ་དེ་ནི་འཁོར་བྱེད་ཀྱི་རྒྱུ་ལས་དཀར་ནག་གཉིས་དེ་མཚོན་གྱི་ཡོད་རེད། ཉོན་མོངས་དུག་གསུམ་མཚོན་པ་དེ་དག་གིས་བསྟན། ཉོན་མོངས་དུག་གསུམ་དེ་ད་གིན་མོ་གི་ལྟེ་བ་ལ་ཡོད་པའི་དེ་ནི་བྱ་དང་སྦྲུལ་དང་ཕག་པ་གསུམ་གྱིས་མཚོན་གྱི་ཡོད་པ། འོ་དེ་ཚོ་གི་དེ་ནི་འཁོར་བ་འཁོར་བྱེད་ཀྱི་རྒྱུ་དེ་མཚོན་གྱི་ཡོད། རྒྱུ་ཀུན་འབྱུང་ཉོན་མོངས་དེ་མཚོན་གྱི་ཡོད་རེད། ད་ལས་དང་ཉོན་མོངས་གཉིས་པོ་མཚོན་གྱི་རེད། ད་དེའི་འོག་ཏུ་ག་རེ། དེ་ཡང་གང་དུ་འཁོར་བའི་གནས་གནས་དང་ཟེར། ད་གང་དུ་འཁོར་བའི་གནས་དེ་ག་རེ་རེད། འགྲོ་བ་རིགས་ལྔའམ་དྲུག་དེ་ཡིན་པ། དེ་གང་དུ་འཁོར་བའི་གནས་འཁོར་ས་གི་གནས་དེ་ཡིན་པ། འོ་དེ་གང་དུ་འཁོར་བའི་གནས་དང་། ཇི་ལྟར་འཁོར་ཚུལ་དང་། ཇི་ལྟར་འཁོར་ཚུལ་ཟེར་ཏེ་ད་རིམ་པ་བཞི་པ་འཁོར་ལོ་བཞི་པ་གི་རྟེན་འབྲེལ་ཡན་ལག་12དེ་ཡིན་པ། འོ་དེ་ལ་གོ་རེད། ཇི་ལྟར་འཁོར་ཚུལ། དེ་ནས་ཇི་ལྟར་འཁོར་ཚུལ་དང་ཟེར་ཏེ་དེའི་སྐབས་ལ་ཇི་ལྟར་འཁོར་ཚུལ་དེ་ག་རེ་རེད་ཟེར། རྟེན་འབྲེལ་ཡན་ལག་12དེ། དེ་མཚོན་བྱེད་ཀྱི་རི་མོ་དེ་ལ་གོ་ད། དེ་དང་དེ་ནས་འཆི་བ་མི་རྟག་པ་མཚོན་པ་བཅས་ཀྱིས། འཆི་བ་མི་རྟག་པ་མཚོན་བྱེད་དེ་ག་རེ་རེད་ཟེར་ཏེ། དེ་ནས་ད་ལྟ་འཁོར་ལོ་དེ་གསུམ་དེ་ཉིད་ཀྱི་སེམས་ཅན་དེ་གསུམ་པོ་གི་གཟུགས་ཀྱིས་བྲིས་འདུག་དེ་མི་རྟག་པ་མཚོན་གྱི་ཡོད་རེད་པ། འོ་དེ་ཚོ་གི་ག་རེ་ག་རེ་བསྟན་གྱི་ཡོད་རེད་ཟེར་ན། འོ་བཅས་ཀྱིས་སྡུག་བསྔལ་བདེན་པ་དེ་བསྟན་གྱི་ཡོད་རེད། ད་ཀུན་འབྱུང་གི་འབྲས་བུ་གཙོ་བོ་དེ་སྡུག་བསྔལ་བདེན་པ་དེ་ཡོང་གི་ཡོད་རེད། འོ་དེ་ནས་སྡུག་བསྔལ་བདེན་པ་དེ་དེ་ལ་བརྟེན་ནས་བསྟན་གྱི་ཡོད་རེད། སྡུག་བསྔལ་བདེན་པ་བསྟན། ད་དེ་ལ་ཡང་སྡུག་བསྔལ་བདེན་པ་དེ་ལ་ག་ཚོད་ཡོད་རེད་ཟེར་ན། སྡུག་བསྔལ་བདེན་པ་དེ་ལ་འདི། དེ་ལའང་ཟེར་དུས་སྒང་ལ་སྡུག་བསྔལ་བདེན་པ་དེ་ལའང་སྡུག་བསྔལ་གྱི་སྡུག་བསྔལ་ཡ། ད་ཁྱེད་རང་ཚོ་དེ་ངེས་པར་དུ་གྲངས་ཀ་ཨང་གྲངས་འདྲ་བོ་བརྒྱབ་ན་ཡག་པོ་ཡོད་རེད། སྡུག་བསྔལ་བདེན་པ་དེ་ལ་གསུམ་ཡོད་རེད། གསུམ་དེ་ག་རེ་རེད་ཟེར་དུས་སྒང་ལ་སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་བཅས་གསུམ་ཡོད་རེད། རེད་སོང་། སྡུག་བསྔལ་བདེན་པ་དེ་ལ་གསུམ། ད་གསུམ་ཡོད་པ་ལས། ཨ་ནི། ད་ལྟ་དེ་རི་མོ་གི་ནང་ལོགས་ལ་དེ་ནི་ངན་སོང་གསུམ་མཚོན་གྱི་འདུག་དམྱལ་བ་ཡི་དྭགས་དུད་འགྲོ་གསུམ་ཁོ་བྲིས་ཀྱི་འདུག་དེ་གི་ག་རེ་མཚོན་གྱི་རེད་ལབ་ན་ཟེར་ཏེ། ངན་སོང་གསུམ་དེ་ནི་མཚོན་པ་དེ་གཙོ་བོ་དེ་ནི་དང་པོ་དང་ཟེར། དང་པོ་ཟེར་དུས་སྒང་ལ་སྡུག་བསྔལ་གྱི་སྡུག་བསྔལ་དེ་མཚོན་གྱི་ཡོད་རེད། ད་ང་ཚོ་སྡུག་བསྔལ་གྱི་སྡུག་བསྔལ་ཟེར་དུས་སྒང་ལ་ག་རེ་ཧ་གོ་དེ་ནི་དེ་ག་རེ་གོ་དགོས་རེད་ཟེར་དུས་སྒང་ལ་ང་ཚོ་ནམ་རྒྱུན་ནས་སྡུག་བསྔལ་རགས་པ་ང་ཚོ་ཚ་བའི་སྡུག་བསྔལ། ན་བའི་སྡུག་བསྔལ། ཁ་ལག་མ་རག་ནས་གྲོད་ཁོག་ལྟོགས་པའི་སྡུག་བསྔལ། ད་དེ་ལ་སོགས་པའི་ང་ཚོ་ལ་དཀའ་ངལ་དེ་འདྲ་མང་པོ་ཅིག་ང་ཚོ་དངོས་སུ་སྡུག་བསྔལ་དངོས་སུ་ངོས་ཟིན་ཡ་དེ་འོ་དེ་གི་སྡུག་བསྔལ་དེ་ཚོ་བཤད་གི་ཡོད་རེད། ད་འདི་སྡུག་བསྔལ་དེ་ང་ཚོ་འབུ་སྲིན་གྲོག་མ་ཡན་ཆོད་ནས་ང་ཚོ་སེམས་ཅན་སུ་དང་སུ་ཡིན་པ་ཡིན་ན་དེ་འདྲ་གི་སྡུག་བསྔལ་དེ་སྡུག་བསྔལ་ཡིན་པ་ངོས་འཛིན་བྱེད་ཐུབ་ཀྱི་ཡོད་རེད། དེ་འདྲའི་གི་སྡུག་བསྔལ་དེ་ངོས་འཛིན་བྱས་པའི་ཐོག་ནས་སྡུག་བསྔལ་དེ་ལ་ཡང་ཅིག་དཔེ་སྡུག་བསྔལ་ཆུང་ཆུང་ཅིག་ཡིན་ན་སུ་གང་གི་དེ་ནས་འདོད་པ་སྐྱེ་གི་ཡོད་མ་རེད། འོ་དེ་སེམས་ཅན་ཚང་མས་སྡུག་བསྔལ་དེ་སྡུག་བསྔལ་ཡིན་པ་ངོས་འཛིན་ཐུབ་ཀྱི་ཡོད་རེད། འོ་དེ་རི་མོ་ནང་ནས་ག་རེ་གི་མཚོན་གི་རེད་ཟེར། ངན་སོང་གསུམ་གི་གཟུགས་བརྙན་བྲིས་ཡ་དེ་གི་ཨ་ནི་སྡུག་བསྔལ་བདེན་པ་ལ་གསུམ་ཡོད་པའི་སྡུག་བསྔལ་གྱི་སྡུག་བསྔལ་དེ་མཚོན་གི་ཡོད་རེད། དེ་ནས་ལྷ་དང་མི་ཡི་གནས་མཚོན་པ་དེས། ད་དེ་ནས་གང་ལ་ཡ་དེ་ནས་ལྷ་དང་མི་གི་དེ་ནས་གཟུགས་བརྙན་བྲིས་གི་འདུག་ད་དེ་འཁོར་བ་འཁོར་ས་གི་ང་ཚོ་ལྷ་ཡི་འཇིག་རྟེན་དང་མི་ཡི་འཇིག་རྟེན་གཉིས་པོ་དེ་བྲིས་གི་འདུག་དེ་གི་ག་རེ་མཚོན་གི་རེད་ཟེར། འོ་དེ་ནས་ལྷ་མི་ཡི་ནི་ག་རེ་ཟ། ལྷ་མི་ཡི་གནས་མཚོན་པ་དེས། འོ་དེ་དེ་གི་ག་རེ་མཚོན་གི་རེད། གཉིས་པ་དང་ཟེར། གཉིས་པ་དེ་ག་རེ་རེད། འགྱུར་བའི་སྡུག་བསྔལ་དེ་མཚོན་གི་ཡོད་རེད། ད་ང་ཚོ་འགྱུར་བའི་སྡུག་བསྔལ་ཟེར་ན་ག་རེ་ལབ་ཀྱི་ཡོད་རེད། འོ་དེ་ནི་འགྱུར་བའི་སྡུག་བསྔལ་ཟེར་ཡ་དེ་ག་རེ་ལབ་ཀྱི་ཡོད་རེད། དཔེར་ན་ང་ཚོ་འཁོར་བའི་གནས་སྐབས་ཀྱི་ད་ཅིག་ཁ་ལག་ཞིམ་པོ་ཟ་བའི་བདེ་བ། འཆམ་འཆམ་འགྲོ་བའི་བདེ་བ། ད་དེ་ལ་སོགས་པའི་ཅིག་སོ་སོ་གི་དེ་ནི་འཁོར་བའི་གནས་སྐབས་ཀྱི་བདེ་བ་དེ་ཚོ་ཚང་མ་ལོ་འགྱུར་བའི་སྡུག་བསྔལ་ཟེར་ཡ་དེ་ཆགས་ཀྱི་ཡོད་རེད། ད་དེ་ལ་ཡང་འགྱུར་བའི་སྡུག་བསྔལ་ལབ་དགོས་པའི་རྒྱུ་མཚན་དེ་ག་རེ་རེད་ཟེར་དུས་སྒང་ལ། དེ་འདྲའི་གི་བདེ་བ་དེ་ཚོ་ཨ་ནི་སྐྱེ་བའི་གནས་སྐབས་ལ་བདེ་བ་རེད། གནས་པའི་གནས་སྐབས་ལ་བདེ་བ་རེད། ཡིན་ན་ཡང་ཁོ་ངོ་བོ་ལོག་འགྲོ་བའི་སྐབས་ལ་ཡང་སྡུག་བསྔལ་གྱི་རང་བཞིན་དང་དཀའ་ངལ་གྱི་རང་བཞིན་ཆགས་འགྲོ་གི་ཡོད་རེད། འོ་དེ་བྱས་ནས་ཁོ་ལ་ཡང་འགྱུར་བའི་སྡུག་བསྔལ་རེད། ང་རང་ཚོ་ཡིན་ན་ད་ལྟ་བདེ་བ་བླ་ན་མེད་པ་དེ་དེ་རེད་བསམ་གི་ཡོད་རེད་བ། རེད་བ་ཡ། དཔེར་ན་སོ་སོ་ཅིག་དཀའ་ལས་འགྲོ་ཁག་དེ་བས་ཅིག་ག་རེ་ཟ། ད་ཅིག་ལམ་ཁ་ལ་འགྲོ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 ་དཀའ་ལས་འགྲོ་ཁག་དེ། ཨོ་ད་ངལ་གསོ་རྒྱབ་རྒྱུ་རག་པ་ཡིན་ན་ད་དཔེ་སྐྱིད་པོ་ཡོད་ས་རེད་བསམ། ད་དངོས་གནས་ངལ་གསོ་བརྒྱབ་ན་དངོས་གནས་སྐྱིད་པོ་རེད་པས་ཟེར། རེད་རེད་རེད། ད་ཡིན་ན་ཁྱོད་རང་ཉི་མ་གཅིག་དེ་ངལ་གསོ་བརྒྱབ་ནས་དེ་བསྡད་ཤོག་ལབ་ན། ཨ་ནི་ཆུ་ཚོད་1-2་དེ་བསྡད་པ་ཡིན་ན་ཡང་དཀའ་ངལ་འགོ་ཚུགས་ཡོང་གི་རེད་དེ། ད་ཡིན་ན་དངོས་གནས་ང་གཅིག་པ་གཅིག་འགྲོ་གཅིག་ན་ཉན་བསམ་བསམ་འགྲོ་དེ་འདྲ་ཡོང་གི་རེད་བ། དཔེར་ན་ང་ཚོ་གཉིད་ཡ་ལ་དཔེ་སྐྱིད་པོ་རེད་ཟེར། ད་གཉིད་ཡ་སྐྱིད་པོ་ཡིན་ན་ཁྱེད་རང་དཔེ་ཉིན་ཞག་ག་ཚོད་གཉིད་ཐུབ་ན་གཉིད་ཤོག་ལབ་པ་ཡིན་ན། ཉིན་ཞག་ག་ཚོད་གཉིད་ཐུབ་ན་ཉིན་ཞག་གཅིག་གཉིས་དེ་མ་གཏོགས་གཉིད་ཐུབ་གི་མ་རེད། དེ་ནས་ཡང་ཡར་ལངས་མ་བཅུག་ན་ད་ཁོ་སྡུག་བསྔལ་དཔེ་དཀའ་ངལ་དཔེ་ཆེན་པོ་ཆགས་འགྲོ་གི་རེད་བ། རེད་བ་ཡ། ད་ག་ནང་བཞིན་ང་ཚོ་ཁ་ལག་ཟ་བའི་བདེ་བ་འགྲོ་ཡིན་པ་ཡིན་ན། དངོས་གནས་གྲོད་ཁོག་ལྟོགས་པའི་སྐབས་ལ་ཁ་ལག་ཅིག་མ་རག་པ་ཡིན་ན། ག་རེ་ཟ། ཁ་ལག་མ་རག་པའི་སྐབས་དེ་ལ་སོ་སོ་གི་དེ་བར་ལ་ཅིག་ཁ་ལག་ཞེ་དྲག་ཅིག་ཞིམ་པོ་མེད་པ་ཡིན་ན་ཅིག་རག་པ་ཡིན་ན་དཔེ་བདེའོ། ཡིན་ན་ཡང་ད་དེ་ཁ་ལག་ཟ་བའི་བདེ་བ་དེ་དངོས་གནས་བདེ་བ་འགྱུར་བ་མེད་པའི་བདེ་བ་ཅིག་རེད་པས། རེད། ད་ཡིན་ན་ཁྱེད་རང་དཔེ་ག་ཚོད་ཟ་ཐུབ་ཐུབ་ཟ་ཤོག་ཟེར་ནས་དཔེ་ཁ་ལག་མང་པོ་ཅིག་དེ་སོ་སོ་གི་མདུན་ལ་བཞག་པ་ཡིན་ན། ད་ཟ་དེ་དེ་སྒང་ལ་བར་རི་ཙེ་ཅིག་གྲོད་ཁོག་རྒྱགས་འོང་དེ་སྒང་ལ་དེ་ནས་ཡང་དཀའ་ངལ་འགོ་ཚུགས་འོང་འདུག་རེད་བ། འོ་དེ་ཡིན་དུས་སྒང་ལ་དེ་ལ་ཡང་འགྱུར་བའི་སྡུག་བསྔལ་ཟེར་གི་རེད། འོ་དེ། གཉིས་པ་དེ་མཚོན་བཞིན་པའི་གཉིས་པ་དེ་སྡུག་བསྔལ་བདེན་པ་ལ་གསུམ་ཡོད་པའི་ནང་ནས་འགྱུར་བའི་སྡུག་བསྔལ་དེ་མཚོན་གི་ཡོད་རེད། ད་དེ་ནི་ཡན་ལག་12་ཀྱིས། རྟེན་འབྲེལ་ཡན་ལག་12། ད་ཡི་གེ་སྲིད་པ་འཁོར་ལོ་ཐ་མ་གི་ཡན་ལག་12་མཚོན་བྱེད་ཀྱི་གཟུགས་བརྙན། འོ་དེ་ཚོ་ག་རེ་མཚོན་གི་རེད་ལབ་ན། ཡན་ལག་12་ཀྱིས་འཁོར་ཚུལ་དང་། ཡན་ལག་12་ཀྱི་འཁོར་བ་འཁོར་ཚུལ་དེ་དང་། འཆི་བ་མི་རྟག་པ་མཚོན་པ་དེས། ད་དེ་གི་དེ་ནི་འཁོར་ལོ་གཟུགས་བརྙན་གྱི་དེ་ནི་གསུམ་པོ་གི་གཟུགས་བརྙན་དེ། རྟེན་འབྲེལ་ཡན་ལག་12་མཚོན་དོན་གྱི་གཟུགས་བརྙན་12་དེ་དང་། ཨ་ནི་ད་ལྟ་སྲིད་པ་འཁོར་ལོ་དེ་ནི་གཟིམ་དེ་ཉིད་ཀྱི་དེ་ནི་གསུམ་པོ་གི་གཟུགས་བརྙན་དེ་གཉིས་པོ་དེ་གི་ག་རེ་མཚོན་གི་རེད་ཟེར་ན། དེ་ནི་གསུམ་པ་དེ་བསྟན། གསུམ་པ་དེ་ག་རེ་རེད་ཟེར་ན་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་ཡ་དེ་རེད། ཧ་གོ་སོང་། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར། ད་དེ་ལ་ཡང་སྡུག་བསྔལ་གསུམ་པ་དེ་ལ་ཡང་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་ཡ་དེ་ག་རེ་རེད། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་ན་ག་རེ་ལབ་དགོས་རེད་ཟེར། ཁྱབ་ཟེར་དུས་སྒང་། འཁོར་བའི་གནས་སྐབས་ཀྱི་སེམས་ཅན་ཡོད་གི། ཨ་ནི་གཟུགས་ཁམས་ཀྱི་ད་ལྷ་དང་འོ་དེ་འདྲ་ནས་མུ་གེ་དམྱལ་བ་མནར་མེད་ཡན་ཆོད་ཀྱི་འཁོར་བའི་གནས་སྐབས་ཀྱི་སེམས་ཅན་ཚང་མ་ལོ་སྡུག་བསྔལ་དེ་དེ་གིས་ཁྱབ་ཀྱི་ཡོད་རེད། སྡུག་བསྔལ་དེ་ཡོད་ཡོད་པ་རེད། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་ཡ་དེ་ཟེར་ད་སྡུག་བསྔལ་གསུམ་པ་དེ། ད་འཁོར་བའི་གནས་སྐབས་སེམས་ཅན་ག་འདྲ་ཅིག་ཡིན་པ་ཡིན་ན་དེ་གི་དེ་ནི་ངེས་པར་དུ་སྡུག་བསྔལ་དེ་གིས་མནར་གྱི་ཡོད་རེད། འོ་ན་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་ག་རེ་རེད་ལབ་ན། ལས་དང་ཉོན་མོངས་པའི་དབང་གིས་བྱུང་བའི་ཟག་བཅས་ཉེ་བར་ལེན་པའི་ཕུང་པོ་ཟེར་ཡ་དེ། འོ་དེ་ལ་ཡང་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་དགོས་རེད། ཧ་གོ་སོང་། ལས་ཉོན་གྱི་དབང་གིས་བྱུང་བའི་ཟག་བཅས་ཉེ་བར་ལེན་པའི་ཕུང་པོ་དེ་ལ་ཡང་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་རེད། རེད་སོང་། ང་ཚོ་ལས་དང་ཉོན་མོངས་པའི་དབང་གིས་སྐྱེ་བ་ཡང་ནས་ཡང་དུ་ལེན་ཡ་དང་སྐྱེ་བ་ལེན་ཡ་གི་ཕུང་པོ་དེ་ག་རེ། ཟག་བཅས་ཉེ་བར་ལེན་པའི་ཕུང་པོ་རྐྱང་རྐྱང་ལེན་དགོས་རེད་བ། ད་ཟག་བཅས་ཉེ་བར་ལེན་པའི་ཕུང་པོ་བླང་བ་ལ་བརྟེན་ནས་དེ་ལ་བརྟེན་ནས་དཀའ་ངལ་དང་སྡུག་བསྔལ་ཚང་མ་དེ་ཡོང་གི་ཡོད་རེད་བ། འོ་དེ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་རེད་ཟེར། འོ་དེ་མཚོན་གྱི་ཡོད་རེད། གསུམ་པ་དེ་བསྟན། ད་ལྟ། འོ་ན་ད་དེ་འདྲ་གི་སྡུག་བསྔལ་གསུམ་པོ་དེ་ག་བ་ག་བ་ག་བ་ཡོད་རེད། འཁོར་བའི་གནས་ཚང་མ་ལ་ཡོད་རེད་པས། ག་བ་ག་བ་ཡོད་རེད་ཟེར། འོ་ད་དེ་གི་སྐད་ཆ་དེ་བཤད་པ་ཡིན་ན། དེ་གསུམ་ལས། སྡུག་བསྔལ་བདེན་པ་ལ་གང་ལ་ཡང་སྡུག་བསྔལ་སྡུག་བསྔལ་འགྱུར་བའི་སྡུག་བསྔལ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་གསུམ་གྱི་ནང་ནས། དེ་གསུམ་ལས། གཟུགས་ཁམས་ཀྱི་གནས་བཞི་པ་དང་། ད་ང་ཚོ་གཟུགས་ཁམས་ཀྱི་ལྷ་ཡི་འཇིག་རྟེན་འདི་ལ་གཟུགས་ཁམས་ཀྱི་གནས་དང་པོ་གཉིས་པ་གསུམ་པ་བཞི་པ་ཟེར་ནས་གཟུགས་ཁམས་ཀྱི་ལྷ་ལ་གནས་བཞི་བརྩི་ཡ་ཡོད་རེད། དེའི་ནང་ནས་གཟུགས་ཁམས་ཀྱི་འདིའི་གནས་བཞི་པ་དེ་དང་། གཟུགས་མེད་ལ་ཡང་གནས་བཞི་ཡོད་རེད། འོ་དེ་དོན་དག་དེ་ནི་འདིའི་ནང་ལ་དེ་འདུས་འདུག་གཟུགས་ཁམས་ཀྱི་གནས་བཞི་པ་དང་། གཟུགས་མེད་ཁམས་བཅས་ལ། འོ་དེ་རེད། གཟུགས་ཁམས་ཀྱི་གནས་བཞི་པ་དེ་བྱས། དེ་ནས་གཟུགས་མེད་ཁམས་དེ་ཚོ་ལ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་གཅིག་པུ་དང་། ཧ་གོ་སོང་། འཁོར་བའི་སེམས་ཅན་གྱི་ཨ་ནི་ཁམས་གསུམ་གྱི་ནང་ནས་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ། སྡུག་བསྔལ་བདེན་པ་ལ་གསུམ་ཡོད་པའི་དེ་གསུམ་པ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་ག་བ་ག་བ་ཡོད་རེད་ཟེར་ན། ཡུལ་གྱི་གཟུགས་ཁམས་ལ་གནས་བཞི་ཡོད་པའི་ནང་ནས་བཞི་པ་དེ་དང་གཟུགས་མེད་ཁམས། འོ་དེ་ཚོ་ལ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་གཅིག་པུ་དེ་མ་གཏོགས། འགྱུར་བའི་སྡུག་བསྔལ་དང་ཨ་ནི་སྡུག་བསྔལ་གྱི་སྡུག་བསྔལ་དེ་ཡོད་མ་རེད། རེད་སོང་། གནས་སྐབས་རེད་ད་དེ་ཡང་། ཡང་དེ་གནས་སྐབས་རེད་མ་གཏོགས། ཁོ་ཚོ་དེ་ནས་དེ་འདྲའི་གི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་དེ་ཡོངས་སུ་སྤངས་ཚར་རེད་པས་ཟེར་ན་དེ་སྤངས་ཡོད་མ་རེད། ཁོ་གནས་དེ་འདྲ་ཅིག་ལ་སྐྱེ་འགྲོ་འོང་དུས་ག་ལ་ང་ཚོ་ན་ཡ་དང་ཚ་ཡ་ལ་སོགས་པའི་དེ་འདྲའི་གི་གྲོད་ཁོག་ལྟོགས་ཡ་ལ་སོགས་པའི་སྡུག་བསྔལ་དེ་དཀའ་ངལ་དེ་གནས་སྐབས་ཡོད་མ་རེད། དེའི་སྒང་ལ་ཡང་ཁོ་ཚོ་ལ་ག་རེ་རེད་ཟེར་དུས་ང་ཚོ་ནང་བཞིན་གྱི་ཟག་བཅས་ཀྱི་ཚོར་བ་བདེ་བ་དེ་འདྲ་དེ་ཡང་ཁོ་ཚོ་ལ་གནས་སྐབས་ཡོད་མ་རེད། རེད་སོང་། འོ་དེ་ཆ་ནས་ཁོ་ཚོ་ལ་གནས་སྐབས་ཡོད་མ་རེད། གནས་སྐབས་ག་རེ་རེད་ཟེར་ན་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ། ད་ཁོ་ཚོ་ག་རེ་བླངས་བསྡད་ཡོད་རེད་ཟེར། ལས་དང་ཉོན་མོངས་པའི་དབང་གིས་ཟག་བཅས་ཉེ་བར་ལེན་པའི་ཕུང་པོ་ཅིག་བླངས་བསྡད་ཡོད་རེད། ཧ་གོ་སོང་། དེ་གི་ཟག་བཅས་ཉེ་བར་ལེན་པའི་ཕུང་པོ་དེ་གནས་སྐབས་ཙམ་རེད་མ་གཏོགས་ནམ་ཞིག་གི་ཚེ་ན་ཁོ་ཚོ་ཡང་དེ་ནས་ཚེ་རྫོགས་འོང་དུས་སྒང་ལ་ཤི་སོང་དུས་སྒང་ལ་ཡང་ཁོ་འཁོར་བ་ལ་ཡང་རིམ་པས་བྱས་ནས་མི་ལ་སྐྱེ་གི་རེད། དུད་འགྲོ་ལ་སྐྱེ་གི་རེད། དམྱལ་བ་ལ་སྐྱེ་གི་རེད། འདྲ་མི་འདྲ་ལ་སྐྱེ་ཡོང་གི་རེད། ཧ་གོ་སོང་། བྱས་ཙང་ཟག་བཅས་ཉེ་བར་ལེན་པའི་ཕུང་པོ་དེ་མ་སྤངས་པ་དེ་སྲིད་དུ་གནས་སྐབས་ཀྱི་ཐོག་ནས་ང་ཚོ་ཅིག་བདེ་བ་འདྲ་བོ་ཡོད་པ་ཡིན་ན་ཡང་དེ་འགྱུར་བ་མེད་པའི་བདེ་བ་ཅིག་མ་རེད། ཡང་ཁོ་སྡུག་བསྔལ་གྱི་གནས་ལ་ཡང་ཡང་བསྐྱར་ཡང་བསྐྱར་དེ་ནས་ལྷུང་འགྲོ་ཡ་ཅིག་དང་དེ་གི་རྐྱེན་པས་སྡུག་བསྔལ་གཞན་གཉིས་སྐྱེ་ཡོང་གི་རེད་ཟེར། འོ་ད་དེ་འདྲ་གསུངས་འདུག་འོ་དེ་བྱས། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་ཡོད་ས་དེ་ཧ་གོ་སོང་ཨ། འོ་དེ། ད་དེ་ནས་ག་རེ། དེ་ནས་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་གཅིག་པུ་དང་། དེ་ནས་གཟུགས་ཁམས་ཀྱི་གནས་འོག་མ་གསུམ་དང་གསུམ་ལ། ད་གཟུགས་ཁམས་ཀྱི་གནས་འོག་མ་གསུམ་ལ་ཟེར་དུས་སྒང་ལ་གཟུགས་ཁམས་ཀྱི་གནས་ད་གི་བཞི་ཡོད་རེད། བཞི་པ་དེ་ལ་ཁྱབ་པ་འདུ་བྱེད་སྡུག་བསྔལ་མ་གཏོགས་ཡོད་མ་རེད། ད་གཟུགས་ཁམས་ཀྱི་གནས་དང་པོ་གཉིས་པ་གསུམ་པ་དེ་གསུམ་དེ་དང་། དེ་གསུམ་ལ། དེ་དང་འགྱུར་བའི་སྡུག་བསྔལ་གྱི་གཉིས་ཙམ་དང་། འོ་དེ་གཟུགས་ཁམས་ཀྱི་གནས་དང་པོ་གཉིས་པ་གསུམ་པ་དེ་ལ་ཡང་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཡོད་པ་རེད། དེའི་མགོ་ལ་ཡང་ག་རེ་རེད་ཟེར་དུས་སྡུག་བསྔལ་གཉིས་པ་དེ་ཡོད་རེད་ཟེར་དུས་འགྱུར་བའི་སྡུག་བསྔལ་ཡོད་རེད། ཁོ་ཚོ་ལ་ཡང་ཟག་བཅས་ལ་ལོངས་སྤྱོད་པ་དང་དེ་འདྲའི་དབང་གིས་ཡང་ཟག་བཅས་ཀྱི་ཚོར་བ་བདེ་བ་དེ་ཡོད་རེད། འོ་དེ། ད་འདོད་ཁམས་ཀྱི་ལྷ་དང་མི་དང་དེ་ནས་ངན་སོང་གསུམ་བཅས་ལ་ནི་ཨ་ནི་སྡུག་བསྔལ་གསུམ་ཀ་ཡོད་དོ། འོ་ད་དེ་རེད། ད་འདོད་པའི་ཁམས་ཀྱི་དེ་ནི་ང་ཚོ་མི། ད་འདོད་པའི་ཁམས་ལ་ཡང་གླིང་བཞི་གླིང་ཕྲན་བརྒྱད། འོ་མི་དེ་ཚོ་ཚང་མ་དེ། དེའི་ནང་ལ་ཡང་ངན་སོང་གསུམ་དེ་ཚོ་ཚང་མ་ལ་སྡུག་བསྔལ་གསུམ་ཀ་ཡོད་རེད། ད་དེ་ཡོད་པ་དཔེར་ན་ང་ཚོ་ལ་ལྟ་བ་ཡིན་ན་ད་ག་རང་འདུག་ཨ་ཡ། ང་ཚོ་དེ་ནི་ན་ཚ་ལ་སོགས་པའི་སྡུག་བསྔལ་ཡོད་པ་རེད། དེའི་མགོ་ལ་ཡ་གཅིག་གནས་སྐབས་ཀྱི་དེ་ནི་ཟག་བཅས་ཀྱི་ཚོར་བ་བདེ་བ་འདྲ་བོ་ཅིག་ལ་ང་ཚོ་ལོངས་སྤྱོད་ག་བྱེད་ཀྱི་ཡོད་རེད། དེ་ནི་ཡོད་པ་རེད། ཟག་བཅས་ཉེ་བར་ལེན་པའི་ཕུང་པོ་ལས་དང་ཉོན་མོངས་པའི་དབང་གིས་བྱུང་ཟག་བཅས་ཀྱི་ཕུང་པོ་དེ་ནི་ཡོད་པ་རེད། འོ་དེ་ཆ་ནས་ཁོ་སྡུག་བསྔལ་གསུམ་ཀ་ཡོད་རེད། ང་ཚོ་ལ་སྡུག་བསྔལ་གསུམ་ཀ་ཡོད་རེད། ཡང་དེའི་སྡུག་བསྔལ་གསུམ་ཀ་ཡོད་ཡ་དེ་གི་ཕྱོགས་གཅིག་ནས་ང་ཚོ་ལ་དཀའ་ངལ་མང་པོ་ཅིག་སྤྲད་ཀྱི་ཡོད་རེད་ལ། ཕྱོགས་གཅིག་རང་རང་སོ་སོ་གི་ཡང་བསམ་བློ་ཡག་པོ་ཅིག་བཏང་པ་ཡིན་ན། དེ་ལ་བརྟེན་ནས་ངེས་འབྱུང་གི་བསམ་པ་ལ་སོགས་པ་དང་ཡང་ཆོས་སྒྲུབ་པའི་མཐུན་རྐྱེན་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། ང་ཚོ་ད་ལྟའི་གནས་སྐབས་ལ་ཡང་དེ་ནི་མི་ཡི་ལུས་རྟེན་དེའི་ནང་ནས་ཀྱང་ང་ཚོ་འཛམ་བུ་གླིང་གི་མི་དེ་ལ་དེ་ནི་སྐྱེ་བ་ཡིན་ན། དེ་གི་ཐོག་ནས་རང་རང་སོ་སོ་གི་དངོས་གནས་དྲང་གནས་ཅིག་འདི་འདྲའི་ཆོས་ཕྱོགས་ལ་བློ་སྦྱོང་ཅིག་ཉམས་ལེན་བྱས་པ་ཡིན་ན། ད་ལུས་རྟེན་བཟང་ཤོས་ཡག་ཤོས་དེ་དེ་ནི་ཆགས་ཀྱི་ཡོད་རེད། རེད་སོང་། ཨ་ནི་ཁོ་མ་གཏོགས་ལྷ་དང་དེ་ཚོ་ཡིན་དུས་སྒང་ལ་ཡང་གནས་སྐབས་ཀྱི་དེ་འདྲའི་གི་ཅིག་སྡུག་བསྔལ་ཤུགས་ཆེན་པོ་མི་ཡོང་དུས་སྒང་ལ་ངེས་འབྱུང་གི་བསམ་པ་ཟེར་ཡ་དེ་ཁྱོན་ནས་ལས་སླ་བོ་སྐྱེ་ཐུབ་ཀྱི་ཡོད་མ་རེད། ད་ངན་སོང་གསུམ་དེ་འདྲའི་ལ་སྐྱེ་སོང་པ་ཡིན་ན་ནི་ཁོ་སྡུག་བསྔལ་གྱི་དཔེ་རང་བཞིན་གྱི་དེ་ནི་སྡུག་བསྔལ་གྱི་ནང་ལ་ཡང་དེ་ནི་མནར་བསྡད་ནས་དེ་ནི་ཁོ་ངེས་འབྱུང་གི་བསམ་པ་སྐྱེ་ཡ་གི་གོ་སྐབས་ཡོད་མ་རེད། རེད་སོང་། དེ་ནས་གླིང་གཞན་དང་གཞན་དག་དང་ད་དེ་འདྲའི་ལས་ཀྱང་ང་ཚོ་འཛམ་བུ་གླིང་གི་རྟེན་འདི་ཡག་ཤོས་ཡིན་ཟེར་ནས་འོ་དེ་ནས་གསུང་གི་ཡོད་རེད། འོ་དེ། ད་འགྲིག་སོང་ང་། ད་དེ་སྡུག་བསྔལ་གསུམ་དེ། དེ་ནས་ཡང་ད་ཟག་བཅས་ཉེ་བར་ལེན་པའི་ཕུང་པོ་དེ་ལ་ཡང་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཁྱབ་ཟེར་ཡ་ཅིག་འདུག་ཁྱབ་ཟེར་དུས་སྒང་ལ་ག་རེ་གསུང་དགོས་རེད་ཟེར་དུས་བྱས་ཙང་འཁོར་བའི་གནས་སྐབས་ཀྱི་སེམས་ཅན་ཡོངས་རྫོགས་ལ་སྡུག་བསྔལ་དེ་གིས་ཁྱབ་པའི་རྒྱུ་མཚན་གྱིས་ཁོ་ལ་ཁྱབ་པ་ཟེར། དེ་ཙམ་དུ་མ་ཟད་པའི་སྡུག་བསྔལ་གཞན་གཉིས་ལའང་ཁྱབ་པའང་སྡུག་བསྔལ་གཞན་གཉིས་ཀྱི་རྩ་བ་བྱེད་པའི་ཆ་ནས། འོ་དེ་ནི་དེའི་ཆ་ནས་ཀྱང་ཁྱབ་པ་ཟེར། ཁྱབ་ཟེར་ཡ་དེ་རེད་སོང་། ཡང་ན་ནི་ཁྱབ་ཟེར་ཡ་དེ་འཁོར་བའི་གནས་སྐབས་ཀྱི་སེམས་ཅན་ཚང་མ་ལ་ཁྱབ་པ་ཟེར། འདུ་བྱེད་ཀྱི་སྡུག་བསྔལ་འདུ་བྱེད་པ་ཟེར་ཡ་དེ་ག་རེ་རེད། སྡུག་བསྔལ་གཞན་གཉིས་ཀྱི་རྩ་བ་བྱེད་པའང་སྡུག་བསྔལ་གཞན་གཉིས་ཡང་དེ་ནི་འོ་དེ་ནི་གི་དེ་ཟག་བཅས་ཉེ་བར་ལེན་པའི་ཕུང་པོ་དེ་ལ་བརྟེན་ནས་བྱུང་གི་ཡོད་སོང་ཙང་ཁོ་ལ་ཡང་འདུ་བྱེད་ཁྱབ་པ་ཟེར་ཡ་དེ་འདུ་བྱེད་ཟེར་ལོགས་ཀ་སྦྱར་བཞག་ན་དེ་ཡག་ག་ཡོད་ས་རེད། རེད་བ། འོ་དེ། ད་དེ་ཡན་ཆད་དུ་ང་ཚོ་ག་རེ་བདེན་པ་བཞི་གི་ནང་ནས་ང་ཚོ་ལ་ངོ་སྤྲོད་ག་རེ་ཅིག་རག་ཡོད་རེད་ཟེར་བ་ཡིན་ན། སྡུག་བསྔལ་བདེན་པ་ ཁ་སང་ནས་བཤད་པ་སྡུག་བདེན་འཁོར་བའི་ཉེས་དམིགས་ཟེར་དེ་ག་སྡུག་བསྔལ་བདེན་པའི་འགྲོ་སྟངས་དེ་གཅིག་འགྲེལ་བཤད་བརྒྱབ་སོང་། ད་སྡུག་བསྔལ་བདེན་པ་དེ་རྒྱུ་གང་ལ་བརྟེན་ནས་བྱུང་དགོས་རེད་ཟེར་ཏེ། རྒྱུ་ལས་དང་ཉོན་མོངས་རང་རང་སོ་སོ་གི་རྒྱུ་གི་ལས་དང་ཉོན་མོངས་གཉིས་ལ་བརྟེན་ནས་བྱུང་དགོས་རེད་ཟེར་ཏེ་གང་། འོ་དེ་ཀུན་འབྱུང་འཁོར་བའི་འཇུག་རིམ་ཟེར། དོན་དག་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་གཉིས་ཀྱི་རྒྱུ་འབྲས་ཀྱི་འགྲོ་སྟངས་དེ་ཏག་ཏག་ཅིག་འདི་ཡན་ཆོད་ནས་འགྲེལ་བཤད་ཏག་ཏག་འགྲོ་སོང་། བདེན་པ་བཞི་གི་ནང་ནས། འོ་དེ། འོ་ད་དེ་ངེས་པར་དུ་རྣམ་པ་ཚོ་ཐུགས་ལ་གཅིག་བཞག་ད་ང་ཚོ་དེ་ནས་ཁ་སང་ནས་ཞུས་ཡིན་པ་ནང་ཆོས་ལ་གསར་དུ་སྦྱང་མཁན་ཅིག་ཡིན་པ་ཡིན་ན་ངེས་པར་དུ་དང་པོ་ག་རེ་དགོས་ཀྱི་རེད་ཟེར་ཏེ་བདེན་པ་བཞི་ལ་ངེས་པར་སློབ་སྦྱོང་བྱེད་དགོས་ཡ་དེ་གལ་ཆེ་ཤོས་ཆགས་དགོས་རེད། རེད་སོང་། བདེན་པ་བཞི་ལ་སློབ་སྦྱོང་ཅིག་བྱེད་ཐུབ་པ་ཡིན་ན་ད་དེ་ལ་བརྟེན་ནས་གནད་འགག་ཚང་མ་དེ་རག་གི་ཡོད་རེད། འོ་དེ་རེད། ད་ཡིན་ད། ད་བཞི་པ་མྱང་འདས་ཀྱི་རྣམ་གཞག་ཟེར་དེ་འདི་སྐབས་ལ་ག་རེ་རེད་ཟེར། འགོག་བདེན་གྱི་རྣམ་གཞག་ཟེར། ད་ང་རང་ཚོ་འདི་གི་འདི་ནང་ལ་ལྟ་བ་ཡིན་ན་ད་འདི་འགོག་བདེན་ཟེར་དེ་གང་ལ་འདི་ཐར་པའི་རྣམ་གཞག་ཟེར་ན། བཞི་པ་མྱང་འདས་ཀྱི་རྣམ་གཞག་ཟེར་ན། འོ་ཐར་པའི་རྣམ་གཞག་ཟེར་ན་དོན་དག་འདི། འདི་གི་ལམ་འདི་ལ་འདི་ལས་འདི་འདི་ནི་ཐར་ལམ་ལབ་འདུག་ཐར་པའི་ལམ་ལབ་འདུག་ད་འདི་ནི་ཡར་འགྲོ་བཞག་པ་ཡིན་ན་འདི་འཁོར་བ་ལས་ཐར་བའི་ད་གི་ཟག་བཅས་ཉེ་བར་ལེན་པའི་ཕུང་པོ་ཁྱོན་ནས་བླང་མི་དགོས་པ་དེ་འདྲ་ཆགས་གི། ལས་དང་ཉོན་མོངས་པའི་དབང་གིས་སྐྱེ་བ་ཁྱོན་ནས་ལེན་མི་དགོས་པ་ཆགས་འགྲོ་གི། དེ་ཆགས་འགྲོ་ཡོང་དུས་གང་ལ་ཐར་པ་ཐོབ། འོ་འདི་ཐར་པའི་རྣམ་གཞག་དེ་མར་ཤེས་ཡོང་དུས་གང་ལ་བདེན་པ་བཞི་གི་ནང་ནས་བདེན་པ་གསུམ་པ་འགོག་བདེན་གྱི་རྣམ་གཞག་དེ་ཤེས་ཡོང་དགོས། འགོག་བདེན་གྱི་རྣམ་གཞག་རེད་སོང་། འདི་ནང་ལ་བཞི་པ་མྱང་འདས་ཀྱི་རྣམ་གཞག་ཟེར་གི་འདུག་འོ་དེ་བཞི་པ་མྱང་འདས་ཀྱི་རྣམ་གཞག་ག་རེ་བཞི་པ། ལས་ཉོན་གཉིས་ཞི་བའི་བཞི་པ། དེ་ནི་མྱ་ངན་ལས་འདས་པ། འོ། མྱང་འདས་མྱ་ངན་འདི་ག་རེ་རེད་ཟེར་ཏེ་མྱ་ངན་ག་རེ་རེད་ཟེར། ལས་དང་ཉོན་མོངས་འོ་དེ་ལ་བཞག་ནས་དེ་ཞི་བའི་བཞི་པ་ཡིན་པའི་ཆ་ནས་བཞི་པ་མྱང་འདས་ཀྱི་རྣམ་གཞག་ཟེར། འོ་དེ། ད་ཡ། ཨ་ནི་དེ་འགོག་བདེན་དེ་ག་ནས་མཚོན་གི་ག་རེ་གི་མཚོན་གི་རེད། ད་ལྟ་རི་མོ་དེ་ནང་ནས་ག་རེ་གི་མཚོན་གི་རེད་ཟེར་ན། སྲིད་པ་འཁོར་ལོ་ཡི་སྟེང་ཕྱོགས་སུ། སྲིད་པ་འཁོར་ལོ་གི་སྟེང་གི་ཕྱོགས་ལ། ད་ང་ཚོ་འདི་ལས་ལྟ་བ་ཡིན་ན་དེ་ཏག་ཏག་རེད་འདུག་འདི་སྲིད་པ་འཁོར་ལོ་འདི་བྱས་འདི་འཁོར་བའི་གི་ད་ལྟ་ཀུན་འབྱུང་བདེན་པ་དང་སྡུག་བསྔལ་བདེན་པ་གཉིས་ཀྱི་འགྲོ་སྟངས་དེ་བྱས། ད་སྲིད་པ་འཁོར་ལོ་གི་སྟེང་ཕྱོགས་ལ་ཟེར་ཏེ་འདི། འདི་ཟླ་བའི་གཟུགས་བརྙན་འདི་ལ་འདུག་འོ་དེ་སྟེང་ཕྱོགས་ཀྱི་ཟླ་བའི་གཟུགས་བརྙན་དེ་གི་ད་འགོག་བདེན་དུ་མཚོན་དགོས་རེད་ཟེར་ཏེ་གསུང་གོ། སྟེང་ཕྱོགས་སུ། སངས་རྒྱས་བཅོམ་ལྡན་འདས་ཀྱིས་སངས་རྒྱས་བཅོམ་ལྡན་འདས་ཕྱག་གིས་ཟླ་བའི་དཀྱིལ་འཁོར་ཉ་གང་བ་ལ་ཉེ་བར་སྟོན་པ་ཞིག་བྲིས་པ་དེས། སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་ཆུང་ཆུང་ཞིག་ཕར་ཕྱོགས་ལ་བྲིས་འདུག་སངས་རྒྱས་བཅོམ་ལྡན་འདས་ཀྱི་ཕྱག་མཛུབ་ཀྱིས་ཕར་འདི་འདྲ་བྱས་ནས་ཕར་ཕྱོགས་ཟླ་བ་དེ་ནས་ང་ཚོ་ཚེས་པ་15ཉ་གང་བའི་ཟླ་བ་དེ་ལ་ཕར་ཕྱག་མཛུབ་ཀྱིས་འདི་འདྲ་བྱས་ནས་ང་ཚོ་ལ་སྟོན་གྱི་འདུག་འོ་དེ་ཐར་པ་འགོག་བདེན་ཟེར་ཅིག་ཐོབ་ཡ་ཡོད་རེད་ཟེར་ནས་འོ་ད་དེ་མཚོན་གྱི་རེད་ཟེར། འདི་བྲིས་པ་དེས། མྱང་འདས་སམ་མྱང་འདས་ཡ་ཟེར་གྱི་རེད། ཐར་པ་ཟེར་ཡ་ཟེར་གྱི་རེད། འགོག་བདེན་ཡ་ཟེར་གྱི་རེད། འོ་དེ། བྱས་ཙང་། འགོག་བདེན་མཚོན་བྱེད་ལ། བྱས་ཙང་ང་ཚོ་དེ་ནས་བོད་ཡིག་གི་ནང་ལོགས་ལ་བོད་སྐད་ཀྱི་ནང་ལོགས་ལ་ད་འདི་འདྲ་གི་ཁོ། མིང་ཚིག་ཡང་ད་ཐར་པ་གཅིག་པུ་ལ་ཡང་འགོག་བདེན་གཅིག་པུ་ལ་ཡང་མིང་དེ་འདྲའི་འདྲ་མི་འདྲ་དེ་འདྲ་མང་པོ་དེ་ནས་ཡོང་གི་ཡོད་རེད་དེ། འོ་དེ་ཡིན་དུས་མིང་ཚིག་ཡང་གཅིག་པོ་རེད་ཟེར་ཡ་དེ་ད་དེ་ཡོང་གི་རེད། ད་དབྱིན་ཇིའི་ཐོག་ལ་ཕར་བསྒྱུར་དགོས་དུས་སྒང་ལ་ཡང་ཚིག་ཁ་ཤས་ཁ་ཤས་ང་ཚོ་བོད་ཀྱི་ནང་ལ་ཡོད་པ་གང་ཞིག་ལ་ཕར་དཔེ་བསྒྱུར་ཁག་པོ་ཡིན་པ། འོ་དེ་ནི་ཐ་སྙད་དེ་ཚོ་མི་རག་ནས་དཔེ་དཀའ་ལས་དེ་ནི་ཡོང་གི་འདུག་ཟེར་གི་འདུག་ང་དེ། ད་དེ་ནི་དེ་མཚོན་གི་ཡོད་རེད། དེ་ཟླ་བའི་དེ་ནི་ང་ཚོ་ཟླ་བ་ཉ་གང་བ་དེ་གི་དེ་ནི་འགོག་བདེན་འདི་མཚོན་གི་ཡོད་རེད། དེར་མ་ཟད། གོང་གསལ་ཀུན་ཉོན་ཕྱོགས་ཀྱི། གོང་གསལ་ཀུན་ཉོན་ཕྱོགས་ཀྱི་ཟེར་ཏེ་ཀུན་ནས་ཉོན་མོངས་ཕྱོགས་ཀྱི། ད་ང་ཚོ་ཁ་སང་རྟེན་འབྲེལ་ལུགས་འབྱུང་ལུགས་ལྡོག་ཟེར་ནས་ཁ་སང་ཞུས་ཡིན་པ། འོ་དེ་གསུང་གི་རེད། དེ་མ་ཟད། དེ་ནི་གོང་གསལ་ཟེར་གོང་ལ་ཕར་བཤད་པ་ནང་བཞིན་གྱི་ཀུན་ཉོན་ཕྱོགས་ཀྱི་ཟེར་ཀུན་ནས་ཉོན་མོངས་ཕྱོགས་ཀྱི་རྟེན་འབྲེལ་ལུགས་འབྱུང་དང་ལུགས་ལྡོག་ལུགས་ལྡོག་གི་ལུགས་འབྱུང་ལྡོག་གི་ཟེར་ཏེ་རྟེན་འབྲེལ་ལུགས་འབྱུང་དང་ལུགས་ལྡོག་གཉིས་ཀྱི་ཟེར། འོ། རྟེན་འབྲེལ་ཡན་ལག་12མཚོན་བྱེད་དེ་དག་གི་ཤུགས་ཀྱིས་ཟེར། དེའི་ཤུགས་ལ་ཡང་རྣམ་བྱང་ཕྱོགས་ཀྱི་ལུགས་འབྱུང་ལུགས་ལྡོག་གི་རྟེན་འབྲེལ་རྣམ་གཞག་ཀྱང་མཚོན་ཞིང་། ད་ཁ་སང་ནས་ངས་ཟེར་ཡིན་པ་མ་བྱུང་རིམ་ལུགས་འབྱུང་གི་རྟེན་འབྲེལ་ལུགས་འབྱུང་གི་བྱུང་རིམ་གྱི་རིམ་པ་དེ་གི་ཨ་ནི་ཀུན་འབྱུང་བདེན་པ་དེ་ཤེས་དགོས་རེད། ཀུན་ནས་ཉོན་མོངས་ཕྱོགས་ཀྱི་རྟེན་འབྲེལ་ལུགས་ལས་ལྡོག་པ་མུ་གེ་12ནས་12པ་གང་ལས་བྱུང་ཟེར་ཏེ་11པ་སྐྱེ་བ་ལས་བྱུང་དགོས་རེད་ཟེར་ནས་དེ་ནས་གི་ལུགས་ལས་ལྡོག་ནས་འོ་དེ་ནས་བློ་སྦྱང་ཡོང་དུས་སྒང་ལ། ཨ་ནི་སྡུག་བསྔལ་བདེན་པ་ལ་བློ་སྦྱང་ཡོང་གི་རེད། ད་དེ་ལས་ལྡོག་སྟེ་འགག་རིམ་གྱི་བྱས་ནས་མ་རིག་པ་འགགས་པས་འདུ་བྱེད་འགག་འདུ་བྱེད་འགགས་པས་རྣམ་ཤེས་འགག་ཟེར་ནས་དེ་ནས་དང་པོ་འགག་པ་ལ་དེ་ནས་གཉིས་པ་འགག་དགོས་རེད། དེ་ནས་འགག་རིམ་དེ་ག་རེ་ཟེར། རྣམ་བྱང་ཕྱོགས་ཀྱི་རྟེན་འབྲེལ་ལུགས་འབྱུང་ཟེར། དེ་ལ་དེ་ནས་ག་རེ་ཟེར། ལམ་བདེན་ལ་བློ་སྦྱང་ཚུལ་དུ་གསུངས་ཡོང་གི་ཡོད་རེད། ད་དེའི་ལུགས་ལྡོག་མུ་གེ་རྒ་ཤི་འགག་པ་དེ་ག་རེ་ལ་ཐུག་གི་རེད་ཟེར་ཏེ་སྐྱེ་བ་འགག་པ་ལ་ཐུག་གི་རེད་ཟེར་ཡོང་དུས་སྒང་ལ་འོ་དེ་འདྲ་གི་ཡང་འགག་རིམ་གྱི་ལུགས་ལྡོག་དེ་བཤད་ཡོང་དུས་སྒང་ལ་དེ་ནི་འགོག་པའི་བདེན་པ་ཟེར་དེ་གི་རྣམ་གཞག་དེ་བཤད་ཡོང་གི་རེད། དེ་གི་ཡང་མཚོན་གི་ཡོད་རེད། མཚོན་ཞིང་། དེས་ཀྱང་ཟེར་ད། འཁོར་བ་ཇི་ལྟར་འགག་ཅིང་ལྡོག་པའི་འགོག་བདེན་མཚོན་ནོ། འཁོར་བ་ག་འདྲ་བྱས་ནས་འགག་གི་རེད། འོ། ག་འདྲ་བྱས་ནས་ལྡོག་གི་རེད། འོ་དེ་འདྲ་གི་ཡོང་དུས་སྒང་འཁོར་ལྡོག་ཚུལ་དུ་མཚོན་ཡོང་དུས་སྒང་ལ་འགོག་བདེན་དུ་དེ་ནས་མཚོན་ཡོང་གི་ཡོད་རེད། ཧ་གོ་སོང་། དེ་ཡང་མྱང་འདས་ཞེས་པ་ནི། ད་འདི་སྐབས་མྱ་ངན་ལས་འདས་ཞེས་པའི་མྱང་འདས་དེ་ག་རེ་རེད། འཁོར་བ་ལས་གྲོལ་བའི་ཐར་པ་དེ་ལ་བཞག་དགོས་རེད། མྱང་འདས་ཟེར་ཡ་དེ་འཁོར་བ་ལས་གྲོལ་བའི་ཐར་པ། འཁོར་བ་ནང་ལ་འཁོར་དེ་ནི་མ་དགོས་པ་ཆགས་སོང་དུས་གང་ལ་དེ་ནི་མྱ་ངན་ལས་འདས་པའམ་དེ་ནི་ཐར་པ་ཟེར་ཡ་དེ་དེ་རེད། དཔེར་ན་ང་ཚོ་བཙོན་ཁང་འདྲ་བོ་ཅིག་གི་ནང་ལ་ཡོད་མཁན་ཅིག་ཡིན་པ་ཡིན་ན། ད་ཁོ་བཙོན་ཁང་ལས་དེ་ནི་ཕར་ཕྱི་ལོགས་ལ་དེ་ནི་བཏོན་ནས། ད་ཁྱེད་རང་དེ་ནི་བཙོན་ཁང་ནང་བསྡད་དགོས་མ་རེད་ཟེར་ན། ཁོ་བཙོན་ཁང་ལས་ཐར་ཟེར་གི་རེད་བ། འོ་དེ་ནང་བཞིན་ང་ཚོ་འཁོར་བའི་གནས་ལས་ཐར་ཟེར་དུས་གང་ལ་ཐར་སྟངས་དེ་དེ་ནི་ག་འདྲ་ཅིག་ནས་ཐར་དགོས་ཀྱི་རེད། འཁོར་བ་སྐྱེད་བྱེད་ཀྱི་རྒྱུའི་གཙོ་བོ་རང་རང་སོ་སོ་གི་རྒྱུད་ཀྱི་ཡང་དེ་ནི་ལས་དང་ཉོན་མོངས་གཉིས། དེའི་ནང་ནས་ཀྱང་འཁོར་བའི་རྩ་བ་མ་རིག་པ། འོ་དེ་གཙང་མ་གཙང་རྐྱང་མེད་པ་བཟོ་དགོས་ཀྱི་ཡོད་རེད། དེ་གཙང་མ་གཙང་རྐྱང་མེད་པ་བཟོ་ཐུབ་སོང་པ་ཡིན་ན་འཁོར་བ་ལས་ཐར་ཟེར་ཡ་དེ་ཆགས་ཀྱི་ཡོད་རེད། འོ་ཡ། ཡ། འཁོར་བའི་སྡུག་བསྔལ། འཁོར་བའི་སྡུག་བསྔལ་ལམ། ད་འཁོར་བའི་སྡུག་བསྔལ་ལམ། ཡང་ན་མྱ་ངན། མྱ་ངན་ཟེར་ན་ད་དཀའ་ངལ་དང་རྙོག་དྲ་ཚང་མ་ལ་མྱ་ངན་ལབ་ར། མྱ་ངན། ཉེས་སྐྱོན། ད་ཉེས་པ་དང་སྐྱོན། འདི་ཉེས་པ་ཟེར་དེ། ཉེས་ཟེར་དེ་གང་ལ་ཉེས་པ་ལབ་དགོས་རེད། འདི་ཉེས་པ་དེ་ག་རེ་གོ་དགོས་དགོས་རེད་ཟེར་དེ་གང་ལ། ང་ཚོ་མི་དགེ་བའི་ལས་དང་། འོ་ད་ནི་སྡིག་སྒྲིབ་དེ་ཚོ་ཚང་མ་ལ་ཉེས་པ་ཟེར་དེ་གོ་དགོས་རེད། དོན་དག་དེ་སྡུག་བསྔལ་གྱི་རྒྱུ་ཀུན་འབྱུང་ལས་དང་ཉོན་མོངས་དེ་ཚོ་ཚང་མ་ལ་ཉེས་པ་ཟེར་དེ་གོ་དགོས་རེད། སྐྱོན་ཟེར་དེ་གང་ལ། སྐྱོན་དེ་ག་རེ་རེད་ཟེར་དེ་གང་ལ། སྐྱོན་སྐྱེ་རྒ་ན་འཆི་དང་སྡུག་བསྔལ། འོ་དེ་ཚོ་ཚང་མ་ལ་ཡང་སྐྱོན་གོ་དགོས་རེད། འོ་ཉེས་སྐྱོན་ཉེ་བར། དེ་ཉེས་སྐྱོན་ཉེ་བར་འཚེ་བ་ཐམས་ཅད། འོ་དེ་ཉེས་སྐྱོན་གྱི་ཉེ་བར་འཚེ་བ་དེ་ང་ཚོ་ལ་དེ་གི་དཀའ་ངལ་སྤྲད་པ་དེ་ཚོ་ཚང་མ་དང་བྲལ། དེ་ནི་བྲལ་ཞིང་ཞི་བའི་དེ་ནི་སྤངས་པའི་ཡོན་ཏན་ཞིག་ལ་དེ་ནི་བརྗོད། བྱས་ཙང་འགོག་བདེན་ཟེར་ཡ་དེ་དེ་འདྲའི་གི་ཅིག་ཉེས་སྐྱོན་ཚང་མ་སྤངས་པའི་སྤངས་པའམ་བྲལ་བ་ཅིག་ལ་ཡ་དེ་ནི་འགོག་བདེན་ཟེར་ནས་བརྗོད་ཀྱི་ཡོད་རེད། དེ་འདྲའི་གི་ཡོན་ཏན་ཅིག་ལ་ཡ་འགོག་པའི་བདེན་པ་ཟེར། འགོག་ཟེར་དེ་གང་ལ་སྡུག་བསྔལ་འགག་པའི་འགོག་པ་ཅིག་ལ་ཡ་འོ་དེ་དེ་བརྗོད་དགོས་རེད། འདི་ལ་ཟེར་ད། འདི་ལ་ཡ་དེ་ཉོན་སྒྲིབ་ཙམ་སྤངས་པ་དེ་ནི་འཁོར་བའི་དེ་ནི་རྒྱུ་ཉོན་མོངས་པའི་རྒྱུན་ཆད་པ་ཙམ་གྱིས་ཆད་པའི་མྱང་འདས་བཞེད་པ་དང་། ད་དེ་གི་ཆད་པའི་མྱང་འདས་ཟེར་ཡ་དེ་ད་ང་ཚོ་དེ་ཚང་མ་དང་འགྲེལ་བཤད་འགྲོ་ཐུབ་མ་སོང་། ད་གི་ཡུ་གུ་འདི་ས་ལམ་གྱི་རི་མོ་ཅིག་ངས་འདི་ལ་སྦྱར་བཞག་འདུག་རྣམ་པ་ཚོ་དེ་ག་རེ་རེད་ཟེར་དུས་ན། ཉོན་སྒྲིབ་ཙམ་སྤངས་པའི་ཆད་པའི་མྱང་འདས་ལ་གནས་དེ་ཉིད་དུ་སུ་རེད་ཟེར། འདི་ལ་ཐར་ལམ་འདུག་འདི་འཁོར་བ་གནས་ལས་ཡར་ཐར་པའི་ལམ་ཉམས་ལེན་འདི་ག་རེ་བྱེད་དགོས་རེད་ཟེར་དུས་གང་ལ། དེ་ཉམས་ལེན་གྱི་རིམ་པ་དེ་ལ་ཉན་ཐོས་ཀྱི་ལམ། རང་རྒྱལ་གྱི་ལམ། བྱང་སེམས་ཀྱི་ལམ་ཟེར་ནས་གསུམ་ཡོང་གི་ཡོད་རེད། དེའི་ནང་ནས་འདི་ཉན་ཐོས་ཀྱི་ལམ་ནས་ཡར་སློབ་ནས་འགྲོ་ནས་མཐའ་མ་དེ་ལ་འདི་མི་སློབ་ལམ་ཐོབ་སོང་པ་ཡིན་ན། དེའི་སྐབས་ལ་ཉོན་སྒྲིབ་ཡོངས་སུ་སྤངས་འགྲོ་གི་རེད། ད་ག་ནང་བཞིན་གྱི་རང་རྒྱལ་གྱི་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་ནས་འདི་མི་སློབ་ལམ་ཐོབ་སོང་པ་ཡིན་ན། ཉོན་སྒྲིབ་ཡོངས་སུ་སྤངས་ནས་ཆད་པའི་མྱང་འདས་ཟེར་ཡ་དེ་ཐོབ་འགྲོ་གི་རེད། ད་ལྟ་དེ་གི་འདི་དགྲ་བཅོམ་པའི་གོ་འཕང་དང་ཆད་པའི་མྱང་འདས་ཟེར་ཡ་དེ་ཐོབ་པ་ཡིན་ན་ཡང་ཁོ་དེ་ནི་ཉོན་སྒྲིབ་ཙམ་སྤངས་ཡོད་རེད་མ་གཏོགས་ད་ལྟ་སྒྲིབ་པ་གཉིས་ཀ་སྤངས་ཡོད་མ་རེད། ཁ་སང་ངས་བཤད་ཡིན་ན། ད་ང་ཚོ་གི་རྒྱུད་ལ་ཡ་སྒྲིབ་པ་དེ་ལ་ཉོན་སྒྲིབ་ཤེས་སྒྲིབ་ཟེར་ནས་གཉིས་ཡོང་གི་རེད། ཧ་གོ་སོང་། ང་ཚོ་གི་རྒྱུད་ལ་ཡ་ཉོན་མོངས་པའི་སྒྲིབ་པ། ཤེས་བྱའི་སྒྲིབ་པ་ཟེར་ནས་གཉིས་ཡོང་གི་རེད། འོ་དེའི་ནང་ནས་ཉན་ཐོས་དང་རང་རྒྱལ་གཉིས་ཀྱིས་ཉོན་མོངས་པའི་སྒྲིབ་པ་མ་གཏོགས་ཤེས་བྱའི་སྒྲིབ་པ་སྤང་ཐུབ་ཀྱི་ཡོད་མ་རེད། ཤེས་བྱའི་སྒྲིབ་པ་ཟེར་ཡ་དེ་སྤང་བ་ལ་ངེས་པར་དུ་འདི་བྱང་སེམས་ཀྱི་ལམ་ལ་ངེས་པར་སློབ་ནས་འགྲོ་དགོས་ཀྱི་ཡོད་རེད། ཧ་གོ་སོང་། འོ་དེ་རེད། འོ་ད་དེ་ཆད་པའི་མྱང་འདས་ཟེར་དེ་འདི་ཉན་རང་གི་ལམ་དེ་ལ། དེ་ལ་བརྟེན་ནས་ཐོབ་པའི་མྱང་འདས་དེ་ལ་ལབ་དགོས་རེད། ཆད་པའི་མྱང་འདས། ཉོན་སྒྲིབ་ཙམ་སྤངས་པའི་ཆད་པའི་མྱང་འདས་ཟེར་དེ་འོ་དེ་ལབ་དགོས་རེད། ཨ་ཡ། འོ་དེ། དེ་ནི་ག་རེ་འདུག་ཆད་པའི་མྱང་འདས་དང་མྱང་འདས་བཞི་ག་རེ་ཟ། ཆད་པའི་མྱང་འདས་དང་། ད་ཉོན་སྒྲིབ་མ་ཟད། ང་ཚོ་གི་རྒྱུད་ལ་སྒྲིབ་པ་གཉིས་ཡོད་རེད། ཉོན་སྒྲིབ་མ་ཟད་འདི་ནང་ལ་འདུག་ཤེས་སྒྲིབ་ཀྱང་སྤངས་པ། སྲིད་ཞི་ཡི་མཐའ། སྲིད་པ་འདི་སྲིད་ཞི་ཡི་མཐའ་ཞེས་པའི་སྲིད་པ་དེ་ག་རེ་རེད་ཟེར་ཏེ། སྲིད་པ་འཁོར་བའི་མཐའ། ལས་དང་ཉོན་མོངས་ཡང་ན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 ས་སྐྱེ་བ་ལེན་མི་དགོས་པ་ཆགས་སོང་ན། སྲིད་པ་འཁོར་བ་ལས། འཁོར་བ་གི་མཐའ་ལས་གྲོལ་འགྲོ་གི་རེད། ད་ཞི་བ་མྱང་འདས་ཀྱི་མཐའ་ཟེར་དུས་གང་ལ། ཞི་བ་མྱང་འདས་ཀྱི་མཐའ་ཟེར་ད་གིན་འདི་དཔེར་ན་ད་གིན་འདི། འདི་གི་དཔེར་ན་ཉན་ཐོས་དགྲ་བཅོམ་དང་རང་རྒྱལ་དགྲ་བཅོམ་པའི་གོ་འཕང་དེ་ཐོབ་སོང་པ་ཡིན་ན། ཁོ་རང་གཅིག་པུ་ཉོན་སྒྲིབ་ལས་ཐར་བ་ཙམ་རེད་མ་གཏོགས། ད་ལྟ་ཁོ་གཞན་དོན་བྱེད་ཐུབ་པ་འདྲ་བོ་དང་། ཁོ་རང་གི་དོན་ཡོངས་སུ་རྫོགས་ཡོད་རེད་པས་ཟེར་ན་ད་ལྟ་ཡོད་མ་རེད། ཧ་གོ་སོང་། དེའི་ཆ་ནས་ཁོ་ག་རེ་རེད་ཟེར། འདི་ལས་ཡང་གྲོལ་དགོས་ཀྱི་རེད། འདི་ལས་གྲོལ་བ་ལ་ད་ག་རེ་དགོས་ཀྱི་རེད་ཟེར། སྙིང་རྗེ་ཆེན་པོ་དང་བྱང་ཆུབ་ཀྱི་སེམས་རང་རྒྱུད་ལ་སྐྱེ་བར་བྱེད་དགོས་ཀྱི་རེད། བྱང་ཆུབ་ཀྱི་སེམས་དང་སྙིང་རྗེ་ཆེན་པོ་རང་རྒྱུད་ལ་སྐྱེ་བར་བྱེད་པ་ཡིན་ན། དེ་ནི་འདི་བྱང་སེམས་ཀྱི་ཚོགས་ལམ་ནས་ཡང་རིམ་པ་བྱས་ནས་ཡར་འགྲོ་བཞག་གི་རེད་བ། འོ་དེ་འདི་ལ་གནས་པ་ཙམ་གྱིས་ཡང་སོ་སོ་ཉོན་སྒྲིབ་སྤངས་པ་ཙམ་རེད་མ་གཏོགས། ད་ལྟ་སྒྲིབ་པ་ཡོངས་སུ་སྤངས་མེད་སོང་ཙང་། འདི་གི་ཞི་བ་ལས་ཡ། ཞི་བའི་མཐའ་དེ་ལས་ཡ་གྲོལ་དགོས་ཀྱི་རེད། ཧ་གོ་སོང་། དོན་དག་འདི་ལ་གནས་ནས་བསྡད་བསྡད་པ་ཡིན་ན་གཞན་དོན་རྒྱུན་ཆད་འགྲོ་གི་རེད། ཤེས་སྒྲིབ་སྤང་ཐུབ་ཀྱི་ཡོད་མ་རེད། ད་གཞན་དོན་བྱེད་པ་དང་ཨ་ནི་ངེས་པར་དུ་ཤེས་སྒྲིབ་སྤང་བ་ལ་ངེས་པར་དུ་བྱང་སེམས་ཚོགས་ལམ་ལ་སློབ་དགོས་ཀྱི་ཡོད་སོང་ཙང་། དེ་ལས་ཡང་ངེས་པར་དུ་གྲོལ་དགོས་ཀྱི་རེད་ཟེར་དུས། དེ་ནི་ཞི་མཐའ་ལས་གྲོལ་བ་ཟེར་ཡ་དེ་དེ་རེད། བཞི་པའི་མཐའ་ལས་གྲོལ་བ། བཞི་པ་ཉོན་མོངས་བཞི་པའི་བཞི་མཐའ་དེ་ལས་ཡང་གྲོལ་དགོས་ཀྱི་ཡོད་རེད། ད་དོན་དག་ཉན་རང་དགྲ་བཅོམ་པའི་གོ་འཕང་ཐོབ་པ་ཙམ་གྱིས་འགྲིག་གི་ཡོད་མ་རེད། ངེས་པར་དུ་བྱང་སེམས་ཀྱི་ལམ་ལ་ངེས་པར་དུ་སློབ་ནས་དེ་ལ་ཉམས་ལེན་བྱེད་དགོས་ཀྱི་ཡོད་རེད་ཟེར་ཏེ། འོ་དེ་སྲིད་ཞིའི་མཐའ་གཉིས་ཀ་ལས་གྲོལ་དགོས་ཀྱི་རེད། སྲིད་པ་འཁོར་བའི་མཐའ། ཞི་བ་མྱང་འདས་ཀྱི་མཐའ་གཉིས་ཀ་ལས་གྲོལ་བས། མི་གནས་པའི་མྱང་འདས་ཞེས་པ་གཉིས་ཡོད། འོ་དེ་མི་གནས་པའི་མྱང་འདས་དེ་སུའི་རྒྱུད་ལ་ཡོད་རེད་ཟེར་ཏེ། ཐེག་ཆེན་གྱི་མི་སློབ་ལམ། རྣམ་པ་ཚོ་གི་དེ་རི་མོ་དེ་ལ་ལྟ་ཤོག་ད་ཡོད་ཀྱི། བྱང་སེམས་ཀྱི་མི་སློབ་ལམ་ཟེར་ཡ་དེ་ཐོབ་སོང་ན་དེ་ནི་སངས་རྒྱས་ཟེར་ཡ་དེ་ཆགས་འགྲོ་གི་ཡོད་རེད། ཧ་གོ་སོང་། སངས་རྒྱས། བྱས་ཙང་ང་ཚོ་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ་ཟེར་ཏེ། ཨོ་སངས་རྒྱས་ཟེར་དུས་སྒང་ལ་དེ་ནི་སྒྲིབ་པ་གཉིས་ཀ་སྤངས་མཁན་གྱི་གང་ཟག་ཅིག་ལ་སངས་རྒྱས་ལབ་ཀྱི་ཡོད་བསམ་པར། དེ་འདྲའི་གི་སངས་རྒྱས་ཀྱི་ཡོན་ཏན་ཅིག་དྲན་པའི་ཐོག་ནས་སྐྱབས་འགྲོ་བྱས་པ་ཡིན་ན་སྐྱབས་འགྲོ་དེ་དཔེ་མི་སྲིད་ཡག་པོ་ཅིག་ཡོང་གི་རེད་བ། དེ་འདྲའི་མ་བྱས་པ་ཅིག་ནི་སངས་རྒྱས་དཀོན་མཆོག་ཟེར་ཡ་དེ་ག་རེ་རེད། སངས་རྒྱས་བཅོམ་ལྡན་འདས་ཟེར་ཡ་དེ་ག་རེ་རེད། དེ་འདྲའི་སྐད་ཆ་དྲིས་པ་འདི་རེད་ཟེར་ནས་འདིའི་སྐུ་ལ་ཡ་དེ་ནི་མཛུབ་གུ་བཙུགས་བཞག་པ་ཡིན་ན། ད་དེ་དཔེ་ནོར་བ་རེད། རེད་སོང་། འདི་སངས་རྒྱས་ཀྱི་སྐུ་བརྙན་རེད་མ་གཏོགས། འདི་ལ་བརྟེན་ནས་ང་ཚོ་སངས་རྒྱས་ཀྱི་སྐུ་གསུང་ཐུགས་ཀྱི་ཡོན་ཏན་འདི་ཚོ་དྲན་པར་བྱེད་པའི་ཆེད་དུ། དེ་འདྲའི་ཅིག་ཁོ་འདི་འདྲའི་བཞེངས་ཀྱི་ཡོད་རེད་མ་གཏོགས། འདི་ད་ག་རང་སངས་རྒྱས་རེད་ལབ་བཞག་ན་འདི་དེ་མགར་ར་དེ་ཚོ་གི་བཟོ་བཞག་དགོས་རེད་བ། ཟངས་དང་དེ་འདྲའི་གི་སྤུ་གུ་མགར་ནས་བཟོ་བཞག་དགོས་རེད་བ། སངས་རྒྱས་དེ་འདྲའི་མགར་ར་གི་བཟོ་ཡ་ཡོད་མ་རེད་བ། རེད་བ། འདི་ཚོ་དེ་ནི་སངས་རྒྱས་མགར་ར་དེ་གར་ས་མགར་ར་དེ་ཚོ་གི་དེ་ནི་གདོང་ནས་བཟོ་བཞག་དགོས་རེད་བ། དེ་འོ་དེ་འདི་གོ་ལ་འདི་ཚོ་ལ་ཡང་སངས་རྒྱས་དཀོན་མཆོག་རེད་ལབ་ཡོད་མ་རེད། ཡིན་ན་ཡང་སངས་རྒྱས་དཀོན་མཆོག་དངོས་ཀྱི་འདུ་ཤེས་བཞག་ཆོག་གི་ཡོད་རེད། ཡིན་ན་འདི་ཚོ་དྲན་པ་ལ་བརྟེན་ནས་ད་ག་རེ་བྱེད་དགོས་རེད་ཟེར། སངས་རྒྱས་ཀྱི་སྐུ་གསུང་ཐུགས་ཀྱི་ཡོན་ཏན་འདི་ཚོ་འོ་དེ་ནི་དྲན་པ་བླང་བའི་ཆེད་དུ། དཔེར་ན་ང་ཚོ་རྒྱལ་བ་རིན་པོ་ཆེ་གི་སྐུ་པར་དེ་དེ་འདྲའི་བཞག་པའི་སྐབས་ལ་དེ་རྒྱལ་བ་རིན་པོ་ཆེའི་སྐུ་གསུང་ཐུགས་ཀྱི་ཡོན་ཏན་དྲན་པའི་ཆེད་དུ་རེད་མ་གཏོགས། རྒྱལ་བ་རིན་པོ་ཆེའི་སྐུ་པར་དེ་ད་ག་རང་རྒྱལ་བ་རིན་པོ་ཆེ་མ་རེད་བ། འོ། ཡ་ད་དེ། འོ་དེ་འདྲ། དེ་འདྲ་གཉིས་ཡོད་རེད། དེ་ཡི་དང་པོ་ནི། དེ་ཡི་དང་པོ་དེ་ག་རེ་རེད། ཉོན་སྒྲིབ་ཙམ་སྤངས་པ། འོ་དེ། ཉོན་སྒྲིབ་ཙམ་སྤངས་པའི་མྱང་འདས་དེ་ག་རེ་རེད་ཟེར་ན། ཐེག་དམན་དགྲ་བཅོམ་པ་རྣམས་ཀྱི་རྒྱུད་ལའང་ཡོད་ལ། ཐེག་དམན་དགྲ་བཅོམ་ཟེར་དེ་ད་གིན་ངས་རྣམ་པ་ཚོ་ལ་བསྟན་ཚར་ཡིན་པ། ཉན་ཐོས་དང་རང་རྒྱལ་དགྲ་བཅོམ་པའི་གོ་འཕང་ཡོད་ཀྱི་མི་སློབ་ལམ་ཟེར་ཡ་དེ། ཐ་མ་གི་ལམ་དུ་ཐོབ་སོང་པ་ཡིན་ན། འོ་དེའི་སྐབས་དེ་ཉོན་མོངས་ཙམ་སྤངས་པའི་མྱང་འདས་དེ་ཁོ་རྒྱུད་ལ་ཐོབ་ཡོང་གི་རེད། གཉིས་པ་ནི་ཟེར་དུས་སྒང་ལ་ད་ལྟ་ཤེས་སྒྲིབ་སྤངས་པའི་སྤངས་པ་དེ། དེ་ནི་ག་བ་ཡོད་རེད་ཟེར་ཏེ། ཐེག་ཆེན་དགྲ་བཅོམ་སངས་རྒྱས་འཕགས་པ་ཁོ་ནའི་རྒྱུད་ལ་ཡོད། ཁོ་ན་ཟེར་དེ་གཅིག་པུ་རེད་བ། སངས་རྒྱས་འཕགས་པ་ཁོ་ནའི་གཅིག་པུའི་རྒྱུད་ལ་ཡོད་རེད་མ་གཏོགས། དེ་ལས་གཞན་པ་དགྲ་བཅོམ་པ་ཉིད་ཀྱི་རྒྱུད་ལ་ཤེས་སྒྲིབ་སྤངས་པའི་སྤངས་པ་ཡོད་མ་རེད། ཤེས་སྒྲིབ་སྤངས་པའི་འགོག་བདེན། ཤེས་སྒྲིབ་སྤངས་པའི་སྤངས་པ། ཤེས་སྒྲིབ་སྤངས་པའི་འགོག་བདེན། མི་གནས་པའི་མྱང་འདས་དེ་ཚོ་གཅིག་པ་རེད། ཐ་སྙད་གཅིག་པ། འོ། སངས་རྒྱས་ཁོ་ནའི་རྒྱུད་ལ་ཡོད་ཅིང་། སངས་རྒྱས་འཕགས་པའི་ཁོ་ན་གི་རྒྱུད་ལ་ཡོད་རེད། འགོག་བདེན་མཐར་ཐུག་པ་ནི་དེ་ཉིད་དོ། ད་འགོག་བདེན་དཔེ་མཐར་ཐུག་པ། ང་ཚོ་འགོག་པའི་བདེན་པ་ཡག་ཤོས་དང་དྲག་ཤོས་དང་མཐར་ཐུག་པ་དེ་དེ་རེད། མཐར་ཐུག་པ་ཟེར་དུས་སྒང་ལ་ག་རེ་རེད། སྒྲིབ་པ་གཉིས་ཀ་དེ་ནི་ཟད་པའི་ཟད་པ། འོ་དེ་འདྲ་ཅིག་ཡིན་སོང་ཙང་ཁོ་ལ་ཡ། འོ་དེ་ནི་སྤངས་པ་མཐར་ཐུག་འགོག་བདེན་མཐར་ཐུག་མྱང་འདས་མཐར་ཐུག་འོ་དེ་ཆགས་ཀྱི་ཡོད་རེད། དེ་ཉིད་དོ་ཟེར་དེ་གཅིག་པ་རེད། དེ་འགྲིག་སོང་། དེ་ལ་མྱང་འདས་སམ། ད་མྱང་འདས་ཟེར་ན་འགོག་བདེན་ཟེར་ན་དེ་མིང་གི་རྣམ་གྲངས་རེད། དེ་ལ་མྱང་འདས་སམ། འགོག་བདེན་ཇི་ལྟར་མཚོན་ཚུལ་ནི། འོ་ན་འགོག་བདེན་དང་མྱང་འདས་ག་འདྲ་བྱས་ནས་ད་གིན་ཟླ་བའི་དཀྱིལ་འཁོར་དེ་གིས་མཚོན་ཐུབ་ཀྱི་རེད་ཟེར་ན། དཔེར་ན། ད་དཔེ། ད་ང་ཚོ་དཀར་ཕྱོགས་ཀྱི་ཟླ་བ་དེ། ད་ད་གིན་ཟླ་བ་ཉ་གང་པོ་དེ་དང་པོ་ང་ཚོ་ཚེས་པ་1་ནས་ནག་ཆ་དེ་ཟད་ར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 ེ་བྱས་ནས་ཁོ་དཀར་པོ་ཆེ་རེ་ཆེ་རེ། དཀར་ཆ་དེ་ཤུགས་ཆེ་རེ་ཆེ་རེ་ཆེ་རེ་འགྲོ། ནག་ཆ་དེ་ཟད་རེ་ཟད་རེ་བྱེད་དགོས་འདུག་རེད་བ། ཚེས་པ་1་ནས་ཡ་ཡ་ཡ་དེ་ནས་བྱེད་འོང་དུས་སྒང་ལ་ཟླ་བ་ཆེ་རེ་ཆེ་རེ་འགྲོ་འོང་དུས་སྒང་ལ་ནག་ཆ་དེ་ཟད་རེ་ཟད་རེ་འགྲོ་དགོས་རེད་བ། དེ་འདི། ཨ་ནི་དཀར་ཕྱོགས་ཀྱི་ཟླ་བ་དེ་ནག་ཆ་རིམ་གྱིས་ཟད་ཅིང་མཐར་ཐུག་པ་དང་། འོ་ད་མཐར་ཐུག་འོང་དུས་སྒང་ལ་ཚེས་པ་15་ལ་ཟླ་བ་དེ་ནི་སྒོར་སྒོར་ཏག་ཏག་རེད་འོང་དུས་སྒང་ལ་དེ་ནི་མཐར་ཐུག་པ་དེ་དེ་ཆགས་འགྲོ་གི། མཐར་ཐུག་པ་དང་། དཀར་ཆ་རྫོགས་ནས། ད་དཀར་ཆ་ཡོངས་སུ་རྫོགས་ནས་དཀྱིལ་འཁོར་ཉ་གང་ཞིང་བཞི་ཟུར་གྱི་འོད་དང་ལྡན་པ་ལྟར། འོ་དེ་རེད་ད། དཀར་ཆ་དཀར་ཟ་དེ་ནི་ཟླ་བའི་དཀྱིལ་འཁོར་ཡོངས་སུ་རྫོགས་ཟེར་ཏེ་སྒོར་སྒོར་ཏག་ཏག་ཆགས་པ་དེ་ལ་དཀྱིལ་འཁོར་ཡོངས་སུ་རྫོགས་པ། དེ་ནི་དེ་གི་དེ་ནི་དཀར་པོ་གི་དེ་ནི་མདངས་དང་ལྡན་པ། དེ་ང་ཚོ་གི་ལུས་ལ་ཕོག་འོང་དུས་སྒང་ལ་འོད་སེར་པོ་དང་ལྡན་པ། ང་ཚོ་རེག་བྱ་སེར་པོ་དང་ལྡན་པ། འོ་དེ་འདྲ་ཅིག་ཡོང་གི་འདུག་ཨ། ལྟར། ད་ག་ནང་བཞིན་གྱི་དཔེ་དེ་ནང་བཞིན་དུ་ཐར་པ་མྱང་འདས་ཀྱང་། ཐར་པ་ཟེར་ན་མྱང་འདས་ཟེར་ན་འགོག་བདེན་ཟེར་ན་དེ་ཡང་རང་རང་སོའི་རྒྱུད་ལ་ཐོབ་འོང་དུས་སྒང་ལ་ག་རེ་ཡོད་རེད་ཟེར་ན། ཉེས་སྐྱོན་རྣམས་ཀྱི་རིམ་གྱིས་གཏན་ཟད་དུ། གཏན་དཀར་ཟ། གཏན་ཟད་དུ་གྱུར་ཅིང་། འོ་དེ་ཉེས་སྐྱོན་ད་གིན་ནག་ཆ་ཟད་རེ་ཟད་རེ་འགྲོ་བ་ཞིག་ནག་པོ་དེ་ནག་པོ་གི་ཆ་ཟད་ཡག་གི་དེ་སྐྱོན་ཉེས་སྐྱོན་ལ་སོགས་པ་དེ་ནག་ཆ་ལ་དཔེ་སྦྱར། དེ་ཟད་ཅིང་། ལེགས་ཚོགས་ད་དེ་ཡོངས་སུ་ཟད་དེ་ལེགས་ཚོགས། ཚོགས་ཡོངས་སུ་རྫོགས་པ་ཟེར་དེ་བར་གྱི་ཚེག་དེ་ཡང་ཆད་འདུག་འོ་དེ། ཚོགས་ཟེར་དེ་ཡོངས་ཟེར་དེ། ལེགས་ཚོགས་ཡོངས་སུ་རྫོགས་པ་དང་ཟེར། ད་ལེགས་ཚོགས་ཟེར་དེ་བདེ་བ་ཡོངས་སུ་རྫོགས་པ། འོ་དེ་འདྲ་ཅིག་དང་། དེ་ནས་ཉོན་མོངས་པའི་ཚ་གདུང་དང་བྲལ་བའི། འོ་ད་ཉོན་མོངས་པ་ཟེར་དེ་ང་ཚོ་ཚ་བ་ཚ་དེ་འོང་དུས་སྒང་ལ་དཔེ་ཧ་ཅང་གི་ཚ་བ་གི་དཀའ་ངལ་སྤྲད་པ་དང་ནང་བཞིན་ང་ཚོ་གི་སེམས་རྒྱུད་ལ་ཡང་ཉོན་མོངས་པ་སྐྱེ་འོང་དུས་སྒང་ལ་ཧ་ཅང་གི་འོ་དེ་འདྲའི་གི་སྡུག་བསྔལ་དང་དཀའ་ངལ་སྤྲད་གི་ཡོད་སོང་ཙང་ཁོ་ཚ་གདུང་ཚ་བའི་སྡུག་བསྔལ་ལ་དཔེ་སྦྱར་དགོས་རེད། ཚ་གདུང་དང་བྲལ་བའི་གཏན་གྱི་ཞི་བདེ་བསིལ་ཟེར་དང་ལྡན་པ་བཅས་མཚོན་ནོ། འོ་ད་ཞི་བ་མྱང་འདས་ཐོབ་འོང་དུས་སྒང་ལ་དངོས་གནས་གཏན་བདེ་བའི་བདེ་བ་འགྱུར་བ་མེད་པའི་བདེ་བ་དེ་འདྲ་ཅིག་རང་རྒྱུད་ལ་ཐོབ་ཀྱི་ཡོད་སོང་ཙང་དེ་དང་འོ་དེ་ནས་དཔེ་དོན་མཚུངས་ཀྱི་ཡོད་མཚུངས་ཚུལ་བྱེད་དགོས་རེད། ང་ཚོ་གི་འདིའི་སྲིད་པ་འཁོར་ལོ་གི་རི་མོ་དེ་དེ་ལས་ཡུག་གི་ཟླ་བ་དེ་བྲིས་ཡོང་དུས་ཀྱི་ཟླ་བ་དེ་དེ་ཕྱེད་ཀ་བྲིས་བཞག་ཡོད་དེ། ཕར་ཕྱོགས་དེ་ལ་ཉི་མ་དེ་ཁོ་བྲིས། འདི་ཕྱོགས་ཀྱི་ཟླ་བ་དེ་ཕྱེད་ཀ་མ་གཏོགས་བྲིས་བཞག་མི་ཕྱེད་ཀ་བྲིས་འདུག་ཨ། ཟླ་བའི་འོག་ལ་ཡང་དེ་ག་རེ་ཟེར་དེ་ཚིག་ཤོ་ལོ་ཀ་དེ་ཡང་མི་འདུག་ཡ་ད་དེ་ངེས་པར་དུ་ཟླ་བ་ཉ་གང་བ་བྲིས་དགོས་ཡོད་ས་རེད་ད། འོ་དེ། ཡ་ད་དེ་ནི། མཚོན་ནོ་ཟེར། ད་དེ་ནི་ཡང་དེ་ནི་འདུལ་བ་ལུང་རྣམ་འབྱེད་ནང་ལོགས་ལ་ག་རེ་འདུག་ཟེར་དུས་སྒང་ལ་ད། འོ་དེ་རེད་ད། ད་དེ་ཡི་གི་འགོག་བདེན་མཚོན་བྱེད་ཀྱི་རི་མོ་ནང་ལ་ཡང་འགོག་བདེན་མཚོན་བྱེད་ག་རེ་ཡོད་པ་དང་། དེ་གི་འགོག་བདེན་མཚོན་ཚུལ་ལ་སོགས་པ་དེ་ཚོ་ཚང་མ་ད་དེ་ཡན་ཆོད་ཀྱི་འགྲོ་བཞག་གི་རེད། རེད་སོང་། འགོག་བདེན་ད་ལྟ་བདེན་པ་བཞི་གི་ནང་ནས་འགོག་པའི་བདེན་པ་ཟེར་དེ་དེ་ནི་ད་ལྟ་རི་མོ་ནང་ནས་གང་གིས་མཚོན་གྱི་ཡོད་རེད། དེ་མཚོན་ཚུལ་ག་འདྲ་རེད། འོ་དེ་ཚོ་ཚང་མ་དེ་འགྲོ་བཞག་གི་ཡོད་རེད། ད་དེ་འོག་ཏུ་ལ་འདི། དེ་ནས་ཡང་འདུལ་བ་ལུང་རྣམ་འབྱེད་དུ། ད་འདུལ་བ་ལུང་རྣམ་འབྱེད་ཀྱི་ནང་ལ་ག་རེ་སངས་རྒྱས་བཅོམ་ལྡན་འདས་ག་རེ་གསུངས་ཡོད་རེད། བརྩམ་པར་བྱ་ཞིང་དབྱུང་བར་བྱ། འོ་ད་འདི། ད་ལྟ་འདི་ཡང་འདི་རྣམ་པ་ཚོ་དེ། འདིའི་ཟླ་བའི་འོག་གི་དེ་ནི་ཚིག་ཤོ་ལོ་ཀ་གཉིས་འདུག་ཨ། འོ་འདི་ཚིག་ཤོ་ལོ་ཀ་གཉིས་དེ་ད་འདི་ནང་ལ་དེ་ཚེ་དེ་མཐོང་ཁག་པོ་ཡིན་པ་ཡིན་ན་ད་འདི་ནང་ལ་ཆ་ཚང་བྱས་ནས་བྲིས་བཞག་ཡོད་རེད། འོ་འདི་ཤོ་ལོ་ཀ་གཉིས་དེ་ཡོད་གི་གང་ལ་དེ་གི་ག་རེ་མཚོན་གི་རེད་ཟེར་ན་བདེན་པ་བཞི་པ་ལམ་གྱི་བདེན་པ་དེ་མཚོན་གི་ཡོད་རེད། ནང་། བརྩམ་པར་བྱ་ཞིང་དབྱུང་བར་བྱ། སངས་རྒྱས་བསྟན་ལ་འཇུག་པར་བྱ། འདམ་བུའི་ཁྱིམ་ན་གླང་ཆེན་བཞིན། འཆི་བདག་དེ་རྣམས་གཞོམ་པར་བྱ། གང་ཞིག་རབ་ཏུ་བག་ཡོད་པས། ཆོས་འདུལ་འདི་ལ་སྤྱོད་གྱུར་པ། སྐྱེ་བའི་འཁོར་བ་རབ་སྤངས་ནས། སྡུག་བསྔལ་ཐ་མ་བྱེད་པར་འགྱུར། འོ་ད་དེའི་གི་ནང་ལ་ལམ་བདེན་མཚོན་བྱེད་དེ་ཚིག་ཤོ་ལོ་ཀ་གཉིས་པོ་དེའི་གི་ལམ་བདེན་དུ་མཚོན་གི་ཡོད་རེད། ད་དེའི་ཚིག་འགྲེལ་དེ་འོག་ལ་ཡོང་གི་རེད། ཞེས་ཚིགས་སུ་བཅད་པ་འདི་གཉིས་བྲིས་དགོས་པར་གསུངས་ཤིང་། འོ་ད་དེ་གི་ཟླ་བའི་དཀྱིལ་འཁོར་ད་སྤྱིར་བཏང་གི་ཆ་ནས་འོག་ལ་བྲིས་ཟེར་ཡ་ཅིག་མ་གཏོགས་ཟླ་བའི་འོག་ལ་དང་སྲིད་པ་འཁོར་ལོའི་འོག་ལ་བྲིས་དགོས་ཡ་དེ་གི་གསལ་བོ་མི་འདུག་དེ་ཡིན་ན་ཡང་ཕལ་ཆེར་ད་ཁོ་ཟླ་བའི་དཀྱིལ་འཁོར་གྱི་འོག་དེ་ལ་བྲིས་དགོས་ཡ་དེ་ཕལ་ཆེར་དེ་གོ་གི་འདུག་ཟེར་ནས་ད་རྒན་གྱི་དེ་ནང་ལ་གསུང་ཡ་དེ་དེ་ངོ་དེ་རེད། ངོ་། ད་དེ་ནི་ག་གང་འགྲོ་སོང་། ཚིགས་སུ་བཅད་པ་གཉིས་ཀྱི། གང་འགྲོ་སོང་། སྐྱེ་བའི་འཁོར་བ་རབ་སྤངས་ནས། སྡུག་བསྔལ་ཐ་མ་བྱེད་པར་འགྱུར། ཞེས་ཚིགས་སུ་བཅད་པ་འདི་གཉིས་ཀྱིས་འདི་གཉིས་བྲིས་དགོས་པར་གསུངས་ཤིང་། འོ་འདི་གཉིས་བྲིས་དགོས་རེད་ཟེར་ནས་གསུང་དགོས། ད་དེ་འདུལ་བ་ལུང་གི་ནང་ལ་དེ་གསུངས་ཡོད་རེད། དེས་ནི་ཟེར་ཏེ་དེ་འདྲའི་ཚིགས་བཅད་གཉིས་པོ་དེ་ག་རེ་མཚོན་གྱི་རེད་ཟེར་ན་འདི། ཐར་པར་འགྲོ་བའི་ལམ་མཚོན་ཞིང་། འོ་ད་ཐར་པར་འགྲོ་བར་བྱེད་པའི་ལམ་བདེན་དུ་མཚོན་གྱི་ཡོད་རེད། ཧ་གོ་སོང་། ལམ་བདེན། ད་ལམ་བདེན་ཟེར་ཡ་དེ་མ་མཐའི་ས་མཚམས་ག་རེ་ཟེར། བདག་མེད་མངོན་སུམ་དུ་རྟོགས་པའི་རྟོགས་པ་ནས་བཟུང་སྟེ་དེ་ནི་ལམ་གྱི་བདེན་པ་ཟེར། ད་ང་ཚོ་འདི་ལ་ཡ་དེ་ནི་ཡང་དང་རི་མོ་དེ་ལ་ཅིག་ལྟ་བ་ཡིན་ན། ལམ་གྱི་བདེན་པ་དེ་གང་ནས་མཚོན་གི། ལམ་གྱི་བདེན་པ་ཟེར་ཡ་དེ་གང་ནས་ཐོབ་གི་རེད་ཟེར། འདི་རྣམ་པ་ཚོ་འདི་ལ་ཅིག་གཟིགས་དང་། འདི་ནང་ལ་ཡང་འཕགས་པའི་ལམ་ཟེར་ཡ་ཅིག་འདུག་ཨོ་འདི། འདི་འཕགས་པའི་ལམ་ཟེར་དེ་འདི་མཐོང་ལམ་ཟེར་ཡ་དེ་མཐོང་ལམ། བྱང་སེམས་ཀྱི་མཐོང་ལམ། ཉན་ཐོས་ཀྱི་མཐོང་ལམ། རང་རྒྱལ་གྱི་མཐོང་ལམ། ད་དེ་ཐོབ་པ་ནས་བཟུང་སྟེ་དེ་ཡན་ཆོད་ཚང་མ་དེ། དེ་ལམ་ཚང་མ་དེ་ལམ་གྱི་བདེན་པ་ཟེར་ཆགས་འགྲོ་གི་རེད། འདི་ལ་ཡང་དེ་ལམ་དེ་ནས་གསུམ་དྲུག་དགུ་འདུག་ཨ། སྤྱིར་བཏང་གི་ཆ་ནས་ལམ་ལྔ་གསུམ་15འདུག་ཨ། ལྔ་གསུམ་15གི་ནང་ནས་སོ་སོ་སྐྱེ་བོའི་ལམ་དེ་ལ་དྲུག་ཡོད་རེད། ཉན་ཐོས་ཀྱི་ཚོགས་ལམ་སྦྱོར་ལམ་འདི། འདི་གི་རྣམ་པ་ཚོ་འདི་འདི་འདྲ་བྱས་ནས་ཁྱད་པར་ཕྱེ་དགོས་ད། འདི་པར་རིས་དེ་ལ་རི་མོ་བལྟས་ཚེ། སྦོམ་པོ་འདྲ་བོ་ཅིག་བྲིས་འདུག་ཨ། དེའི་པར་རིས་དེ་ཚོ་རི་མོ་ཁྲ་བོ་རེད་འདུག་ཨ། དེ་ནང་ཚན་གྱི་དབྱེ་བ་དེ་རེད། འདི་སྦོམ་པོ་འདྲ་བོ་བྲིས་ཡོད་ཡ་དེ་འདི། འདི་ནས་འདི་བར་དུ་བྱང་སེམས་ཀྱི་ཚོགས་ལམ། འདི་གི་རི་མོ་སྦོམ་པོ་དེ་དང་འདི་གཉིས་པར་རིས་དེ་བྱང་སེམས་ཀྱི་སྦྱོར་ལམ། ད་དེ་ནི་ཉན་ཐོས་དང་རང་རྒྱལ་གཉིས་ལ་གཅིག་པ་རེད། ཧ་གོ་སོང་། ད་འདི་དྲུག་དེ་སོ་སོ་སྐྱེ་བོའི་ལམ། ཧ་གོ་སོང་། སོ་སོ་སྐྱེ་བོའི་ལམ། ད་འདི་མཐོང་ལམ་ཐོབ་པ་ནས་བཟུང་སྟེ་དེའི་ཡན་ཆོད་ཀྱི་ལམ་ད་གི་15གི་ནང་ནས་ལམ་དྲུག་ཏུ་ཕར་ཕུད་བཞག་དེ་གང་ལ་དགུ་ལྷག་གི་རེད་བ། དགུ་རེད་པས། རེད་བ་རེད་བ། འོ་དགུ་དགུ། འོ་དེ། ལམ་དྲུག་ཏུ་ཕར་ཕུད་པའི་དགུ་ལྷག་གི་རེད་བ། དེ་དགུ་དེ་ལ་དེ་དགུ་དེ་ལ་འཕགས་པའི་ལམ། ལམ་དེ་ཚོ་ཚང་མ་ཡང་ལམ་གྱི་བདེན་པ་བཞི་གི་ནང་ནས་ལམ་གྱི་བདེན་པ་ཆོས་དཀོན་མཆོག་དངོས། དངོས་གནས། དེ་ཐོབ་མཁན་གྱི་གང་ཟག་དེ་འཕགས་པའི་གང་ཟག་དགེ་འདུན་དཀོན་མཆོག་ཆགས་འགྲོ་གི་རེད། ང་ཚོ་གི་སྐྱབས་ཡུལ་དཀོན་མཆོག་གསུམ་གྱི་ནང་ཚན་གྱི་འཕགས་པའི་དགེ་འདུན་ཆགས་འགྲོ་གི་རེད། ཧ་གོ་སོང་། སུ་ཡིན་པ་ཡིན་ན་ཡང་། འོ་དེ། ཁོའི་རྒྱུད་ཀྱི་ལམ་འདི་ཚོ་ཆོས་དཀོན་མཆོག་རྒྱུད་ལ་ལྡན་པའི་གང་ཟག་དེ་དགེ་འདུན་དཀོན་མཆོག་ཆགས་འགྲོ། ད་ཡ་དེ་འདྲའི་རིགས་བསམ་བློ་བཏང་ད་ད་དངོས་གནས་ང་རང་ཚོ་འདི་ནས་འདི་ལ་སློབ་སྦྱོང་བྱེད་ཡོང་དུས་གང་ལ་དཀོན་མཆོག་གསུམ་དེ་ཡ་ག་འདྲ་ག་འདྲ་ཆགས་དགོས་ཀྱི་ཡོད་མེད་དེ་ད་ལྟ་ཅིག་ངོ་སྤྲོད་སླེབས་ཡོང་གི་འདུག་ཨ། དེ་ནས་སོ་སོ་གི་ཤར་ལ་ཡང་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ་དེ་གི་ཚིག་དེ་འདོན་གིན་འདོན་གིན་དེ་འདྲའི་བྱས་ནས་མ་དེ་ནས་ག་རེ་ཟ། བསམ་བློ་བཏང་ཚིག་དེ་སྐྱོར་དེ་འདྲ་བྱེད་འོང་དུས་ག་ལ་ནུས་པ་ཆེན་པོ་འདུག་བྱས་ཙང་སློབ་སྦྱོང་མ་བྱས་ནས་ད་ག་ཅིག་ཚིག་སངས་རྒྱས་ཆོས་ཚོགས་མ་འདོན་བསྡད་ཡ་དེ་དང་སོ་སོ་གི་དེའི་དོན་དག་དེ་ཤེས་པའི་སྒོ་ནས་ཚིག་འདོན་པ་གཉིས་ལ་སེམས་ལ་ཡང་ཕན་ཐོགས་ལོ་དཔེ་དེ་ག་ལོགས་ཀ་རེད་བ། འོ་དེ་ཡིན་དུས་གང་ལ། རྣམ་པ་ཚོ་ད་དེ་འདྲའི་སློབ་སྦྱོང་བྱས་ཚར་དུས་གང་ལ་ཉི་མ་རེ་རེ་ལ་དེ་འདྲའི་གི་འདི་ཚོ་དྲན་པའི་ཐོག་ནས་དེ་ནས་སྐྱབས་འགྲོ་ཡག་པོ་བྱས་པ་ཡིན་ན་སྐྱབས་འགྲོ་དེ་ཡག་པོ་ཅིག་སྤུས་དག་པོ་ཅིག་ཆགས་ཀྱི་ཡོད་རེད། ཡ་ད་དེ། འོ་དོན་དག་དེ་ནི་ཐར་པ་སྒྲུབ་པར་བྱེད་པའི་ལམ་བདེན་དུ་མཚོན་གྱི་རེད། ད་ཚིགས་བཅད་འདི་གཉིས་ཀྱི་དོན་མདོར་བསྡུས་ཙམ་ནི་འདི་ལྟར་སྣང་སྟེ། ད་དེའི་ཚིགས་བཅད་གཉིས་ཀྱི་དེ་ནི་ཚིག་འགྲེལ་ཟེར་ན་མི་འདུག་དེ་གི་དོན་དག་འདྲ་བོ་དེ་མདོར་བསྡུས་ཅིག་བྲིས་ན་འདི་འདྲ་ཅིག་ཆགས་ཀྱི་འདུག་དེ་ལ། ཐར་འདོད་རྣམས་ཀྱིས། འོ་ཐར་པ་འདོད་མཁན་སྡུག་བསྔལ་ལས་ཡོངས་སུ་ཐར་བར་འདོད་པའི་ཐར་འདོད་ཀྱི་གང་ཟག་དེ་ཚོ་གིས། དེའི་ཆེད་དུ་ཟེར། ཐར་པ་ཐོབ་པའི་ཆེད་དུ། འདི་དེའི་ཆེད་དུ་ཞེས་པའི་དེ་སྒྲ་དེ་ག་རེ་ལ་འཇུག་གི་རེད་ཟེར་ཏེ། ཐར་པ་ཐོབ་པའི་ཆེད་དུ། བརྩོན་འགྲུས་བརྩམ་པར་བྱ་ཞིང་། བརྩམ་པར་བྱ་ཞིང་ཟེར་ཏེ། འདི་བརྩམ་པར་བྱ་ཞིང་ཟེར་ཡ་དེ་བརྩོན་འགྲུས། ཐར་པ་གི་ཆེད་དུ་སོ་སོ་གི་བརྩོན་འགྲུས་ཡག་པོ་བྱེད་དགོས་ཀྱི་ཡོད་རེད། རེད་བ་ཡ། ཨ་ནི་སོ་སོ་ཐར་པ་ཐོབ་དགོས་ཀྱི་ཡོད་ན་སོ་སོ་གི་བརྩོན་འགྲུས་བྱེད། སློབ་སྦྱོང་བྱེད་དགོས་ཀྱི་ཡོད། ཉམས་ལེན་བྱེད་དགོས་ཀྱི་ཡོད་རེད་མ་གཏོགས་མི་གཞན་དག་ཅིག་གིས་སོ་སོ་ལ་རོགས་པ་བྱེད་ཡ་ཅི་ཡོད་མ་རེད་བ། རྗེ་བཙུན་མི་ལ་ཨ་ནི་མར་པ་ལ་མཇལ་ནས་དེ་འདྲ་བྱེད་འོང་དུས་གང་ལ་ཡ། ཨ་ནི་ད་ཨ་ནི་ང་ལ་ཡ་ངའི་ལུས་ངག་ཡིད་གསུམ་ཚང་མ་ཡང་བླ་མ་ལ་ཡ་ཕུལ་གི་ཡིན། ཨ་ནི་ང་ལ་དེ་ནི་ཆོས་ཡང་གནང་རོགས་གྱིས། ང་ལ་དེ་ནི་ཅིག་བསྡད་ས་དང་ཨ་ནི་ཞལ་ལག་ད་ཁ་ལག་དེ་ཚོ་ཡང་ང་ལ་གནང་རོགས་གྱིས་ཟེར་ནས་ཡ་དེ་ཞུས་རེད་བ། དེ་ཞུ་བའི་སྐབས་ལ་ཡ་དེ་ནི་ད་ཁྱེད་རང་གི་ལུས་ངག་ཡིད་གསུམ་བླ་མ་ལ་ཕུལ་གི་ཡིན་ཟེར་ཡ་དེ་དཔེ་མི་སྲིད་ཡག་པོ་འདུག་ཟེར། ཡིན་ན་ཡང་ཁྱེད་རང་གི་དེ་ནི་ཆོས་ཡ་བླ་མ་ཁྱེད་རང་གིས་ང་ལ་གནང་དགོས་ཡོད། ཟ་ཡ་དང་དེ་ནི་བསྡད་ས་དེ་ཚོ་ཚང་མ་ཡ་ཁྱེད་རང་གྲ་སྒྲིག་བྱེད་དགོས། དེ་གཉིས་ཆ་ཁྱོན་ནས་ཡོང་གི་མ་རེད་ཟེར། ཁྱོད་དེ་ཁྱོད་རང་ཧམ་པ་ཚ་དྲགས་རེད་ཟེར་ཏེ། ཁྱེད་རང་ང་ས་ནས་ཆོས་ཞུ་ཡ་དེ་བདམས་པ་ཡིན་ན་ཁྱེད་རང་དེ་ནི་ཁ་ལག་དང་དེ་ནི་བསྡད་ས་དེ་ཚོ་ལོགས་ཀ་འཚོལ་དགོས་ཀྱི་རེད། ངས་དེ་བྱེད་ཐུབ་ཀྱི་མ་རེད། གལ་སྲིད་ཉི་མས་ཁྱེད་རང་ལ་ངས་ཁ་ལག་དང་བསྡད་ས་དེ་གྲ་སྒྲིག་བྱེད་དགོས་ཀྱི་པ་ཡིན་ན་ཆོས་བླ་མ་གཞན་དག་ས་ནས་ཁྱེད་རང་ཉན་ས་འགྲོ་དགོས་རེད་མ་གཏོགས་ངས་དེ་གཉིས་ཆ་ཡོང་གི་མ་རེད། གལ་སྲིད་ཉི་མས་ཁྱེད་རང་ང་ས་ནས་ཆོས་ཞུ་ཡ་དེ་བདམས་ཀྱི་ཡོད་པ་ཡིན་ན། ངས་ཁྱེད་རང་ལ་ཆོས་གསུངས་ནས། ཡ་སྡུག་བསྔལ་ལས་ཐར་མི་ཐར་ཟེར་ཡ་དེ་ཁྱེད་རང་སངས་རྒྱས་མི་རྒྱས་ཟེར་ཡ་དེ་ཁྱེད་རང་གི་བརྩོན་འགྲུས་ལ་རག་ལས་ཀྱི་རེད་མ་གཏོགས་ང་ལ་རག་ལས་ཀྱི་མ་རེད་གསུངས་འདུག་ཡ། རེད་བ། འོ་དེ། འོ་དེ་ཡིན་དུས་གང་ལ་འདིའི་ནང་ལ་ཡ་དེ་གསུངས་འོ་རེད། ད་ག་ནང་བཞིན་གྱི་སངས་རྒྱས་བཅོམ་ལྡན་འདས་ཁོ་རང་ངས་ནི་ཁྱེད་ལ་ཐར་པའི་ལམ་བསྟན་གྱི། ཐར་པ་རང་ལ་རག་ལས་ཤེས་པར་གྱིས། དེ་ཁྱེད་རང་ཚོ་ཤེས་དགོས་ཀྱི་རེད། ངས་ཁྱེད་རང་ཚོ་ལ་ཉམས་ལེན་གྱི་རིམ་པ་ཚང་མ་དང་དཔེ་འདིར་བྱས་ནས་རིམ་པ་བྱས་ནས་ཁྱེད་རང་ཚོ་ལ་ཡ་པ་ལྟ་ཆོག་ཆོག་ཀློག་ཆོག་ཆོག་བྱས་ནས་མ་དེ་འདྲ་གསུངས་བཞག་ཡོད། ད་ཡིན་ན་ཡང་ད་དེ་ཚོ་ལ་ཉམས་ལེན་བྱས་ནས་ཐར་པ་ཐོབ་མི་ཐོབ་དང་སྡུག་བསྔལ་ལས་ཐར་ཐུབ་མི་ཐུབ་ཟེར་ཡ་དེ་ཁྱེད་རང་ཚོ་ལ་རག་ལས་དགོས་རེད་མ་གཏོགས་ང་ལ་བཀས་བཀོད་ཅིག་བྱེད་ཐུབ་ཡོད་མ་རེད་གསུང་དགོས་རེད་དེ། འོ་དེ། ད་དེ་འདི་ནང་ལས་བརྩམ་པར་བྱ་ཞིང་ཞེས་པའི་བརྩམ་པ་དེ་ཐར་པ་ཐོབ་པའི་ཆེད་དུ་སོ་སོ་བརྩོན་འགྲུས་བརྩམ་དགོས་ཀྱི་རེད། བརྩོན་འགྲུས་བརྩམ་པར་བྱ་ཞིང་། དེ་ནི། འཁོར་བའི་ཉེས་དམིགས་དྲན་ཏེ། ད་འཁོར་བའི་ཉེས་དམིགས་ད་ང་ཚོ་འཁོར་བ་ཟེར་དུས་གང་ལ་ད་དེ་ཚེ་བློ་ལ་ཤར་ཡ་འདུག་མི་འདུག་ཁ་སང་ང་ཚོ་གང་ལ་ཡ་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་གི་དེ་ནི་འཁོར་བའི་གནས་སྐབས་ཀྱི་ཅིག་མང་པོ་ཅིག་བཤད་ཡིན་པ་རེད་བ། འོ་དེ་ལ་བརྟེན་འོང་དུས་གང་ལ་ད་ལྟ་འདི་འཁོར་བའི་ཉེས་དམིགས་སྡུག་བསྔལ་ཉེས་དམིགས་ཟེར་ན་འཁོར་བའི་གནས་སྐབས་ཀྱི་དཀའ་ངལ་སྡུག་བསྔལ་རྙོག་དྲ་འོ་དེ་ཚོ་ཚང་མ་དང་དྲན་པར་བྱས་ཏེ། དེ་ལས་ཡིད་དབྱུང་བར་བྱ་ལ། ཡིད་དབྱུང་བར་བྱ་ཟེར། དེ་ལས་ཐར་འདོད་བྱེད་དགོས་ཀྱི་རེད། བརྩམ་པར་བྱ་ཞིང་དབྱུང་བར་བྱ་ཟེར་ཏེ། འོ་བརྩོན་འགྲུས་ཐར་པ་ཐོབ་པའི་ཆེད་དུ་བརྩོན་འགྲུས་རྩོམ་དགོས་ཀྱི་ཡོད་རེད། འཁོར་བའི་སྡུག་བསྔལ་ལ་སོགས་པ་དེ་ཚོ་ཐམས་ཅད་ལས་ཡོངས་སུ་ཐར་བའི་ཆེད་དུ་སོ་སོ་དེ་ལས་ཡང་ངེས་པར་འབྱུང་བའང་ཐར་འདོད་བྱེད་དགོས་ཀྱི་རེད། ཡིད་དབྱུང་བར་བྱ་ལ། དེ་ལས་དབྱུང་བའམ་དེ་ལས་ཐར་འདོད་བྱེད་དགོས་ཀྱི་རེད། དེ་ནས་སངས་རྒྱས་ཀྱི་བསྟན་པ་ལ་ལྷག་པའི་བསླབ་པ་གསུམ། ད་ལྷག་པའི་བསླབ་པ་གསུམ་ཟེར་ཡ་དེ་ག་རེ་རེད། ཚུལ་ཁྲིམས་ཀྱི་བསླབ་པ། ཏིང་ངེ་འཛིན་གྱི་བསླབ་པ། ཤེས་རབ་ཀྱི་བསླབ་པ་གསུམ་དེ། འོ་དེ་ལ་སྐྱབས་འགྲོ་དང་། འོ་སྐྱབས་འགྲོ་གིས་ཟིན་པའི་ཐོག་ནས་ད་ཚུལ་ཁྲིམས་ཀྱི་ཉམས་ལེན་དང་། ཨ་ནི་ཏིང་ངེ་འཛིན་གྱི་ཉམས་ལེན་དང་། ཤེས་རབ་ཀྱི་ཉམས་ལེན་དེ་ལ་ལྷག་པའི་བསླབ་པ་གསུམ་ཟེར། འོ་དེ་ཟེར་དགོས་རེད། ལྷག་པའི་བསླབ་པ་གསུམ་ཟེར་ཡ་དེ་དེ་རེད། ཧ་གོ་སོང་། འོ་དེ་ལྷག་པའི་བསླབ་པ་གསུམ་གྱི་ཉམས་ལེན་ལ་འཇུག་པར་བྱ་ཞིང་། དེ་བརྩམ་པར་བྱ་ཞིང་དབྱུང་བར་བྱ། སངས་རྒྱས་བསྟན་ལ་འཇུག་པར་བྱ་ཟེར་ཡ་ཅིག་ཨ་འདུག་འདུག་ཨ་ཡ། སངས་རྒྱས་བསྟན་ལ་འཇུག་པར་བྱ་ཞེས་སངས་རྒྱས་ཀྱི་བསྟན་པ་ལ་འཇུག་ས་དེ་ག་རེ་རེད་ཟེར་དུས་བསླབ་པ་གསུམ་ལ་འཇུག་དགོས་ཀྱི་ཡོད་རེད། བསླབ་པ་གསུམ་གྱི་ཉམས་ལེན་ལ་འཇུག་དགོས་ཀྱི་ཡོད་རེད། རེད་སོང་། སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཕུང་84000་མར་བསྡུས་བཞག་པ་ཡིན་ན་བཀའ་སྡེ་སྣོད་གསུམ་གྱི་ནང་ལ་འདུས་ཡོང་གི་རེད། དེའི་ནང་ནས་ཉམས་ལེན་དེ་ཚོ་ཚང་མ་ཕྱོགས་གཅིག་ལ་མར་བསྡུས་ཡོང་དུས་གང་ལ་མི་ཡང་གནད་འགག་ཏུ་བསྡུས་ཡོང་དུས་གང་ལ་བསླབ་པ་གསུམ་གྱི་ཉམས་ལེན་ནང་ལ་འདུ་འགྲོ་གི་རེད་དེ། ཚུལ་ཁྲིམས་ཀྱི་ཉམས་ལེན། ཏིང་ངེ་འཛིན་གྱི་ཉམས་ལེན། ཤེས་རབ་ཀྱི་ཉམས་ལེན་ནང་ལ་འདུ་ཡོང་གི་རེད། འོ་དེ་ཡིན་དུས་གང་ལ་དེ་གི་བསླབ་པ་གསུམ་གྱི་ཉམས་ལེན་ལ་ཡང་དེ་ནི་འཇུག་དགོས་ཀྱི་རེད། ཉམས་ལེན་ལ་འཇུག་པར་བྱ་ཞིང་། དེ་ཡང་དཔེར་ན། ད་དེ་དཔེ་བཞག་དགོས་རེད། ཡུལ་གྱི་དེ་ནས་འཇུག་པར་བྱ། འདམ་བུའི་ཁྱིམ་ན་གླང་ཆེན་བཞིན། འཆི་བདག་དེ་ནི་གཞོམ་པར་བྱ་ཟེར། དེ་དཔེ་བཞག་ཡོད་རེད། དཔེ་ག་རེ་བཞག་ཡོད་རེད་ཟེར་ན། དཔེར་ན། རྩྭ་འདམ་བུ་ཡི་ཁང་ཁྱིམ་དག་ལ། ད་རྩྭ་འདམ་བུ་ཟེར་ནས་རྩྭ་དེ་འདྲ་ཅིག་ཡོད་རེད། ད་དེ་ག་རེ་ཡིན་ན་ཡག་པོ་ཅིག་གོ་མ་སོང་། འོ་འདམ་བུའི་ཚུལ་ལ། འོ་དེ་ནི་དེ་གི་ཅིག་རྩྭ་གི་ང་ཚོ་རྩྭ་གི་ཁང་པ་འདྲ་བོ་དེ་འདྲ་ཅིག་བཟོ་ཡོད་པའི་སྐབས་ལ། ད་གླང་ཆེན་གཏུམ་པོ་ཟེར། ད་གླང་པོ་ཆེ་དཔེ་ཤུགས་ཆེན་པོ་དཔེ་དངོས་གནས་ངར་མ་དེ་འདྲ་གི་དཔེ། འོ་དེ་འདྲ་གི་གླང་ཆེན་སྨྱོན་པ་དེ་འདྲ་སླེབས་ཡོང་པ་ཡིན་ན། གཏུམ་པོ་སླེབས་ཏེ། དེས་ཇི་ལྟར་གཞོམ་པ་བཞིན་དུ། ད་རྩྭ་ཁང་པ་དེ་ད་དཔེ་ཁོ་དཔེ་དེ་ག་པ་གཏོར་ནས་འགྲོ་བཞག་གི་རེད་བ། གླང་ཆེན་སླེབས་འོང་ནས། འོ་དེ་མ་བཅོམ་པ་ནང་བཞིན་དུ་ཟེར། དེ་དཔེ་རེད། དཔེ་བཅོམ་པ་བཞིན་དུ་ཟེར། དེ་ནས་ཡུལ་གྱི་གར་ཟ་འདམ་བུའི་ཁྱིམ་ན་གླང་ཆེན། འཆི་བདག་དེ་ནི་གཞོམ་པར་བྱ་ཟེར། དེ་ད་དོན་འདི་དེ་རེད། དོན་དེ་ག་རེ་གསུང་གི་འདུག་ཟེར་ན། དེ་གཞོམ་པ་བཞིན་དུ་ཉོན་མོངས་པ་དང་། ད་ང་ཚོ་ནམ་རྒྱུན་ནས་བདུད་དེ་ལ་བཞི་ཡོད་རེད། ང་ཚོ་གི་བདུད་ཟེར་དུས་སྒང་ལ་ཕྱི་ལོགས་ཤིག་ལ་དེ་སེམས་ཅན་གཞན་སྣང་ཚ་བོ་ཅིག་ལ་བསམ་བློ་བཏང་དགོས་རེད། དེ་མ་རེད། ང་ཚོ་རང་རང་སོ་སོ་གི་རྒྱུད་ལ། དེ་ནི་ཉོན་མོངས་པའི་བདུད། ཉོན་མོངས་པའི་བདུད་ཟེར་ང་ཚོ་རང་རང་སོ་སོ་གི་རྒྱུད་ཀྱི་འདོད་ཆགས་ཞེ་སྡང་ཁོང་ཁྲོ་ང་རྒྱལ་ཕྲག་དོག་ལ་སོགས་པ་དེ་ཉོན་མོངས་པའི་བདུད། བདུད་དངོས་གནས་དེ་དེ་རེད། བདུད་གཅིག་དེ་རེད་སོང་། ཉོན་མོངས་པའི་བདུད། དེ་ནི་ཕུང་པོ་ཡི་བདུད། ཟག་བཅས་ཉེ་བར་ལེན་པའི་ཕུང་པོ། ད་ལྟ་ལས་དང་ཉོན་མོངས་པའི་དབང་གིས་བྱུང་བའི་ཟག་བཅས་ཉེ་བར་ལེན་པའི་ཕུང་པོ་དེ་ཕུང་པོ་གི་བདུད་རེད། དེ་ང་ཚོ་ལ་རྒྱུད་ལ་འདུག་བདུད་གཉིས་དེ་ང་ཚོ་ལ་འདུག་ད་དེའི་བར་རིགས་དེ་ལ་ང་ཚོ་ག་རེ་ལྷག་འདུག་ཟེར་ཏེ་ངས་ཡི་གེ་ཅིག་ཆད་བསྡད་འདུག་ལྷ་ཡི་བུ་ཡི་བདུད་ཟེར་ཡ་ཅིག་དེ་ལྷག་འདུག་ལྷ་ཡི་བུ་ཡི་བདུད། ལ་ཧ་ད་ལྷ། འོ་ཨ་གི་ལྷ་ཡི་བུ་ཡི་བདུད་ཟེར། འོ་དེ་བུ། ལྷ་ཡི་བུ་ཡི་བདུད། ཧ་གོ་སོང་། འོ་དེ་དེ་བར་རིགས་དེ་ལ་ལྷག་འདུག་དེ་ག་རེ་རེད་ཟེར་དུས་སྒང་ལ། འོ་དེ་ནི་ད་ལྟ་དེ་ཉོན་མོངས་པའི་བདུད་དང་ཕུང་པོ་ཡི་བདུད། འཆི་བདག་གི་བདུད་ལ་སོགས་པ་དེ་ཚོ་ལས་གྲོལ་མི་བཅུག་མཁན་གྱི་གེགས་བྱེད་མཁན་དེ་ལ་གཙོ་བོ་དེ་ལྷ་ཡི་བུ་ཡི་བདུད། འོ་དེ་འདྲ། འོ་གཙོ་བོ་དེ་དེ་རེད་ད། ད་འཆི་བདག་གི་བདུད། ད་འཆི་བདག་གི་བདུད་ནི་ང་ཚོ་ལ་ཡོད་རེད་བ། ད་སྐྱེ་བའི་ཐ་མ་འཆི། ཁ་སང་ནས་ང་ཚོ་མང་པོ་བཤད་ཚར་དེ་གི་ལ་འཆི་བདག་གི་བདུད། འོ་དེ་བཞི་པོ་དེ་ལ་བདུད་བཞི་ཟེར་བ་རེད། འོ། དེ་བདུད་བཞི་པོ་དེ་ཟེར་འདི་འཆི་བདག་བྱེད་ཀྱི་བདུད་བཞི་སྡེ་དང་བཅས་པ་གཞོམ་པར་བྱའོ། འོ་དེ། ད་སོ་སོ་གི་དེ་འདྲ་གི་ཅིག་ཐར་པ་ཐོབ་པའི་ཆེད་དུ་བརྩོན། འཁོར་བ་ལ་ཡང་ངེས་པར་འབྱུང་། སངས་རྒྱས་ཀྱི་དེ་ནས་བསྟན་པའི་སྙིང་པོ། དེ་ནས་སྐྱབས་འགྲོ་གིས་ཟིན་པའི་སྒོ་ནས་ཨ་ནི་བསླབ་པ་གསུམ་གྱི་ཉམས་ལེན་དུ་བྱས་པ་ཡིན་ན། ད་རང་རང་སོ་སོ་གི་རྒྱུད་ཀྱི་དེ་ནས་བདུད་བཞི་ཀ་དེ་དེ་པས་བཅོམ་ཐུབ་དགོས་རེད། མེད་པ་བཟོ་ཐུབ་དགོས་རེད། ཉོན་མོངས་པའི་བདུད། ཨ་ནི་ཕུང་པོ་ཡི་བདུད། ལྷ་ཡི་བུ་ཡི་བདུད། འཆི་བདག་གི་བདུད་བཞི་ཀ་དེ་པས་ད་གི་གླང་པོ་ཆེ་གི་རྩྭ་ཡི་ཁང་པ་དེ་ནི་གཏོར་བ་ནང་བཞིན་བྱས་ནས་སོ་སོ་གི་རྒྱུད་ཀྱི་དེ་ནི་བདུད་བཞི་ཀ་དེ་དེ་གཙང་མ་གཙང་རྐྱང་མེད་པ་བཟོ་ཐུབ་ཀྱི་ཡོད་རེད། འོ་དེ་དེ་གསུང་དགོས་རེད། འོ་གཞོམ་པར་བྱའོ། དེ་ཡང་སྙིང་ནས། ད་སྙིང་ནས་ན་སེམས་གཏིང་ནས། ཁ་ཙམ་ཚིག་ཙམ་མ་ཡིན་པ་འདི་སྙིང་ཁོང་རུས་པའི་གཏིང་ནས་ལབ་འོང་དུས་སྒང་ལ་ག་རེ་ལབ་དགོས་རེད་ཟེར། སེམས་གཏིང་ནས་ཟེར་ཡ་དེ་གོ་དགོས་རེད། སེམས་བསམ་པའི་གཏིང་ནས། ང་ཚོ་ཁ་ཙམ་ཚིག་ཙམ་མ་ཡིན་པ། འོ་དེ། དེ་ཡང་སྙིང་ནས་ཐར་པར་འདོད་པའི་སྐྱེ་བོ་གང་ཞིག་གིས། ད་སེམས་བསམ་པའི་གཏིང་ནས་འཁོར་བའི་སྡུག་བསྔལ་ལས་ཡོངས་སུ་ཐར་བར་འདོད་པའི་གང་ཟག་དེ་ཚོ་གི། སྐྱེ་བོ་ཟེར་ན་གང་ཟག་དང་སྐྱེ་བོ་དེ་གཅིག་པ་རེད་བ། གང་ཟག་གིས། གང་ཟག་ཞིག་གིས། སྒོ་གསུམ་ཟེར་ཏེ་སྒོ་གསུམ་དེ་ག་རེ་རེད། ལུས་ངག་ཡིད་གསུམ་གྱི་སྒོ་གསུམ་དེ། འོ་སྒོ་གསུམ། རབ་ཏུའམ། རབ་ཏུ་ཤིན་ཏུ་གཟབ་པས། ད་ཡུལ་གྱི་ག་རེ་རེད་ཟེར་དུས་སྒང་ལ། འཆི་བདག་དེ་ནི་འཇོམས་པར་བྱེད། གང་ཞིག་རབ་ཏུ་བག་ཡོད་པས་ཞེས་པའི་གང་ཞིག་ཟེར། གང་ཟག་གང་ཞིག་ཟེར་ཏེ། སེམས་བསམ་པའི་གཏིང་ནས་ཐར་པ་ལ་དེ་ནི་ཐོབ་འདོད་ཡོད་མཁན་གྱི་གང་ཟག་འཁོར་བའི་སྡུག་བསྔལ་ལས་ཡོངས་སུ་ཐར་བར་འདོད་པའི་གང་ཟག་གང་ཞིག་གིས། སྒོ་གསུམ། ཤིན་ཏུ་དེ་ནི་ད་སོ་སོ་གི་དེ་ནི་གཟབ་གཟབ་བྱེད་པའི་ཐོག་ནས་ལུས་ཀྱི་སྒོ་ངག་གི་སྒོ་ཡིད་ཀྱི་སྒོ་འོ་དེ་ཚོ་དེ་ནི་ད་མི་དགེ་བའི་ལས་ལ་སོགས་པ་ལ་དེ་ནི་མི་འཇུག་པ་བྱས་ནས་གཟབ་གཟབ་བྱེད་པའི་ཐོག་ནས་གཟབ་པའི་བག་ཡོད་དང་ལྡན་པར་བྱས་ཏེ། འོ་དེ་བག་ཡོད་ཟེར་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད། ང་ཚོ་བག་མེད་འདྲ་བོ་བྱས་བཞག་པ་ཡིན་ན་ད་སོ་སོ་གི་དཔེ་ག་རེ་ག་རེ་སེམས་ལ་ཡ་ག་རེ་དྲན་དྲན། ལུས་ཀྱི་སྒོ་ནས་ཡ་རྣམ་འགྱུར་ག་རེ་དཔེ་ཨ་ནི་ངག་གི་སྒོ་ནས་དཔེ་སྐད་ཆ་སྡུག་ཅག་གང་བྱུང་བྱུང་བཤད་བསྡད་པ་ཡིན་ན་བག་མེད། འོ་དེ་ནི་སོ་སོ་གཟབ་གཟབ་བྱས་ནས་དངོས་གནས་ང་འདི་བཤད་ཆོག་རྒྱུ་ཞིག་རེད། མི་ཆོག་རྒྱུ་དེ་བཤད་པ་ཡིན་ན་ཕ་རོལ་པོ་ལ་གནོད་གི་འདུག་གནོད་གི་མི་འདུག་དེ་འདྲའི་བསམ་བློ་མང་པོ་ཅིག་བཏང་ནས་འོ་དེ་ནི་སྐད་ཆ་བཤད་པ་ཡིན་ན་དེ་ནི་བག་ཡོད། གཟབ་གཟབ་བྱས་པ། དེ་ནི་ང་ཚོ་དྲན་ཤེས་བཞིན་བག་ཡོད་བསྟེན་དགོས་ཀྱི་རེད། དོན་དག་ང་ཚོ་གི་རྒྱུད་ལ་ཡང་ཉོན་མོངས་དང་ད་དེ་འདྲའི་གི་ཅིག་མང་པོ་ཅིག་ཡོང་དུས་སྒང་ལ་གཙོ་བོ་དེ་དྲན་ཤེས་བཞིན་བག་ཡོད་བསྟེན་པའི་སྒོ་ནས་སྲུང་ཐབས་བྱེད་དགོས་ཀྱི་རེད། འོ་འདི་ནང་ལ་བག་ཡོད་དང་ལྡན་པར་བྱས་ཏེ། འོ་ང་ཚོ་ལས་ཀ་ལས་མཁན་དེ་ནི་སྤྱི་ཚོགས་ཀྱི་ལས་ཀ་ལས་མཁན་ཡིན་པ་ཡིན་ན་ཡང་ངེས་པར་དུ་བག་ཡོད་ དང་དེ་ནི་དེ་ནང་ནས་ཀྱང་ངོ་ཚ་ཁྲེལ་ཡོད་དང་ལྡན་པ་ཅིག་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ངོ་ཚ་ཁྲེལ་མེད་བྱས་སོང་པ་ཡིན་ན་ད་དེ་ནི་དཔེ་གང་བྱུང་མང་བྱུང་འདྲ་ག་རེ་དཔེ་ལས་ཀ་གང་སྡུག་སྡུག་ག་རེ་བྱས་པ་ཡིན་ན་འཛེམ་དོགས་མེད་པ་བྱེད་ཡོང་དགོས་རེད་པ། ངོ་ཚ་ཁྲེལ་ཡོད་ཟེར་ཡ་དེ་ངོ་ཚ་ཤེས་པ་ཟེར་ཡ་དེ་ག་འདྲ་ཅིག་ལ་ཟེར་དགོས་རེད། རང་རྒྱུ་མཚན་དུ་བྱས་ནས་ཉེས་པ་ལ་འཛེམ་པ། ཨོ་ངས་དེ་ནས་དེ་འདྲ་བྱས་ན་འགྲིག་གི་མ་རེད། ང་མི་གཅིག་ཡིན་པའི་ཆ་ནས་ང་བོད་པའི་མི་གཅིག་ཡིན་པའི་ཆ་ནས། ཨོ་ང་ནང་པ་གཅིག་ཡིན་པའི་ཆ་ནས་ཀྱང་ངས་དེ་བྱས་ན་འགྲིག་གི་མ་རེད་བསམ་པ་འགྲོ། སོ་སོ་རྒྱུ་མཚན་དུ་བྱས་ནས་ཉེས་པ་ལ་འཛེམ་པ། གཞན་རྒྱུ་མཚན་དུ་བྱས་ནས་ཉེས་སྐྱོན་ལ་འཛེམ་པ་དེ་ལ་ཡང་དེ་ནས་ཁྲེལ་ཡོད་པ། དེ་ག་རེ་རེད། ཨོ་ངས་དེ་འདྲ་བྱས་ན་འགྲིག་གི་མ་རེད། ངས་སོ་སོ་གི་ཕ་མ་གིས་ངས་དེ་འདྲའི་དེ་འདྲའི་གི་ལས་ཀ་སྡུག་ཅག་ཅིག་བྱེད་གི་ཡོད་པ་གོ་སོང་པ་ཡིན་ན་ཕ་མ་བློ་ཕམ་གི་རེད། ངའི་གྲོགས་པོ་གྲོགས་མོ་ཚོས་ང་ལས་ཀ་སྡུག་ཅག་དེ་འདྲ་ཅིག་བྱེད་གི་ཡོད་པ་དེ་གོ་སོང་པ་ཡིན་ན་ཁོ་ཚོ་བློ་ཕམ་གི་རེད། སོ་སོ་གི་དགེ་བའི་བཤེས་གཉེན་དང་རྩ་བའི་བླ་མ་དེ་འདྲ་གི་ཡར་གསན་སོང་པ་ཡིན་ན་ཁོ་ཚོ་ཐུགས་ཕམ་གི་རེད། ངས་ལས་ཀ་དེ་འདྲ་བྱས་ན་ད་རྩ་བ་ཉིད་ནས་འགྲིག་གི་མ་རེད་བསམ་པ་རེད། འོ་དེ་འདྲ་ཅིག་སོ་སོ་གི་བསམ་བློ་ཅིག་ཡོད་པ་ཡིན་ན་དེ་ལ་ཡང་ཁྲེལ་ཡོད་པ་ཟེར། འོ་དེ་ངོ་ཚ་ཤེས་པ་དང་ཁྲེལ་ཡོད་པ་དེ་ད་ཆོས་དང་འཇིག་རྟེན་ག་རེ་ལ་ཡིན་ན་དཔེ་གལ་ཆེན་པོ་རེད་ཟེར། ད་གུང་ཐང་རིན་པོ་ཆེ་གིས་དེ་ནས་བསླབ་བྱ་ནང་ལ་དེ་གསུང་གི་འདུག་ཨ། ཨ་ནི། ཆོས་སྲིད་ཅི་འདྲ་ཞིག་བྱས་ཀྱང་། ཆོས་དང་སྲིད་ཟེར་དེ་ག་ལ་ང་ཚོ་འཇིག་རྟེན་གྱི་བྱ་བ་ཟེར་དགོས་རེད་བ། ཆོས་སྲིད་ཅི་འདྲ་ཞིག་བྱས་ཀྱང་ངོ་ཚ་ཁྲེལ་ཡོད་འདི་གལ་ཆེ། ཧ་གོ་སོང་། ཆོས་ཀྱི་ཅིག་ཆོས་པ་ཅིག་ཡིན། དཔེར་ན་ད་ང་དང་ང་ཞེས་བྱ་བའི་གང་ཟག་གང་ཆོས་པ་ཡིན་ཟེར་མཁན་འགྲོ་ང་ཚོ་ད་དེ་ལ་སོགས་པའི་ད་ཆོས་པ་དེ་འདྲའི་ཅིག་ཡིན་ཟེར་མཁན་ཅིག་ཡིན་པ་ཡིན་ན། ཆོས་སྒྲུབ་མཁན་ཅིག་ཡིན་པ་ཡིན་ན་ངོ་ཚ་ཤེས་པ་དང་ཁྲེལ་ཡོད་པ་དེ་ཧ་ཅང་གི་གལ་ཆེན་པོ་རེད། དེ་ནས་སྲིད་ཕྱོགས་ང་ཚོ་དེ་ནས་འོ་དེ་འདྲའི་གི་དེ་ནས་ཆབ་སྲིད་ཀྱི་ལས་ཀ་ལས་མཁན་དང་ཅིག་འཇིག་རྟེན་གྱི་ལས་ཀ་བྱེད་མཁན་ཅིག་ཡིན་པ་ཡིན་ན་ངོ་ཚ་ཁྲེལ་ཡོད་དེ་ཧ་ཅང་གི་གལ་ཆེན་པོ་རེད་ཟེར་གོ་རེད། འོ་ངོ་ཚ་ཁྲེལ་གཞུང་དེ་གལ་ཆེ་ཟེར། ཁྲེལ་མེད་ཕོ་རྒོད་དུ་རློམ་ན། འོ་དེ་ཡང་ང་ཚོ་དེ་རིང་སང་ཉིན་འོ་ད་དཔེ་མགོ་བདེ་པོ་བྱས་ཅིག་དཔེ་རྫུན་མ་ཡ་བཤད། ད་གང་ཅིག་དཔེ་སོ་སོ་ཅིག་དཔེ་དེ་ནི་མགོ་གཡོ་སྒྱུ་ཁྲམ་གསུམ་ཅིག་འོ་དེ་འདྲ་བྱས་ནས་འདྲ་མི་འདྲ་བྱས་ནས་མགོ་བདེ་པོ་འདྲ་བོ་བྱས་ནས་དེ་ནི་བྱས་དེ་ཉིད་དེ་ལ་དེ་རིང་སང་ཉིན་ག་རེ་ལབ་དགོས་འདུག་ཟེར། འོ་མི་དེ་ད་ཡག་པོ་ཡོད་རེད། ད་ཁོ་དཔེ་མགོ་བདེ་པོ་ཡོད་རེད། ཁོ་དེ་དཔེ་ཅིག་ཅིག་བྱས་ནས་ལམ་སང་ཅིག་བྱེད་ཐུབ་ཀྱི་རེད། ལས་ཀ་ཅིག་བྱེད་ཐུབ་ཀྱི་རེད་ཟེར། དེ་ལ་ཡ་ཅིག་བསྟོད་ར་འདྲ་བོ་ཞེ་པོ་ཅིག་བཏང་བཞག་གི་འདུག་འོ་ད་དེ་ཚོ་དཔེ་མི་སྲིད་ཉིད་དེ་ག་རེ་རེད། ཁྲེལ་མེད་ཕོ་རྒོད་དུ་ནམ་ཕུགས་རྒྱལ་ཁམས་ལ་བསྟན་ཡོང་། རེད། ངོ་ཚ་ཁྲེལ་གཞུང་ཁྱོན་ནས་མེད་པ་གཡོ་སྒྱུ་ཁྲམ་གསུམ་གྱི་སྒོ་ནས་ལས་ཀ་བྱེད་བསྡད་པ་ཡིན་ན་ནམ་ཞིག་གི་ཚེ་ན་སོ་སོ་མི་ཚང་མས་སྨད་ར་བཏང་ས་ཆགས་ཀྱི་རེད་ལ། འོ་དེ་ཁོ་ཐེངས་མ་གཅིག་ལམ་འགྲོ་འགྲོ་གི་རེད། ཐེངས་མ་གཉིས་ལམ་འགྲོ་འགྲོ་གི་རེད། ག་དུས་ཡིན་ན་ཁྱེད་རང་ལམ་འགྲོ་འགྲོ་གི་མ་རེད། ནམ་ཞིག་གི་ཚེ་ན་དཔེ་ཚང་མ་གི་དཔེ་ཁྱོད་ད་མི་དེ་ད་མི་དེ་ལ་ཡིད་ཆེས་བྱེད་གི་མ་རེད། མི་གི་སྤྱི་ཚོགས་ནང་ལ་ཡིད་ཆེས་མ་བྱས་ནས། མི་གི་སྤྱི་ཚོགས་ནང་བསྡད་དགོས་ཀྱི་ཡོད་པ་ཡིན་ན་དཀའ་ལས་རེད་བ། ང་ཚོ་མིའི་སྤྱི་ཚོགས་ནང་བསྡད་དུས་སྒང་ལ་མི་ཚང་མ་གི་སོ་སོ་ལ་ཡིད་ཆེས་ཡ་ཡག་པོ་ཡོད། སོ་སོ་ལ་གྲོགས་པོ་གྲོགས་མོ་ག་ཚོད་མང་པོ་ཡོད་ན་སོ་སོ་སྐྱིད་པོ་ཡོད་རེད། ད་དེ་འདྲ་མ་བྱས་པ་བྱས་སོ་སོ་མིའི་སྤྱི་ཚོགས་ནང་ལ་བསྡད་དགོས་པ་གང་ཞིག་ལ་ཨ་ནི་གཡོ་སྒྱུ་ཁྲམ་གསུམ་བྱས་ངོ་ཚ་ཁྲེལ་གཞུང་ཁྱོན་ནས་མེད་པའི་ལས་ཀ་མང་པོ་བྱས་བསྡད་པ་ཡིན་ན་བ་རི་ཙེ་མི་གཅིག་གི་ཡ་སོ་སོ་ལ་དེ་ནས་ཐག་རིང་པོ་བཟོ། གཉིས་ཀྱི་ཡ་དེ་ནས་བྱས་དུས་སྒང་ལ་གྲོགས་པོ་གྲོགས་མོ་ཉུང་རུ་འགྲོ་གི་རེད། ཡིད་ཆེས་བྱེད་མཁན་ཉུང་རུ་འགྲོ་བཞག་གི་རེད། ད་དེ་འདྲ་འོང་དུས་སྒང་ལ་ང་ཚོ་མིའི་སྤྱི་ཚོགས་ནང་ལ་བསྡད་དགོས་ཀྱི་རེད། ང་ཚོ་མིའི་སྤྱི་ཚོགས་ནང་ནས་ཕར་བུད་ནས་དུད་འགྲོ་གི་ཚོགས་པ་ནང་ལ་ནི་ང་ཚོ་འགྲོ་ཤེས་ཀྱི་མ་རེད་བ། ང་ཚོ་རྐང་པ་གཉིས་བཙུགས་ནས་ཡར་ལངས་ནས་འགྲོ་མཁན་ཅིག་ཡིན་སོང་ཙང་། དེ་རྐང་ལག་བཞི་ཀ་བཙུགས་བསྡད་མཁན་གྱི་དུད་འགྲོ་གི་མཉམ་དུ་ང་ཚོ་འཚོ་བ་སྐྱེལ་ཤེས་ཀྱི་མ་རེད་བ། དེ་ཡིན་དུས་སྒང་ལ་མིའི་སྤྱི་ཚོགས་ནང་ལ་སོ་སོ་གི་འཚོ་བ་དེ་སྐྱེལ་དགོས་ཡིན་སོང་ཙང་མི་ཚང་མ་གི་སོ་སོ་ལ་ཡིད་ཆེས་ཡོད་པ་ཅིག་དང་ཨ་ནི་འོ་དེ་ནི་ཅིག་མི་མང་པོ་སོ་སོ་ལ་གྲོགས་པོ་གྲོགས་མོ་མང་པོ་ཡོད་པ་ཡིན་ན་སྐྱིད་པོ་ཡོད་རེད། འོ་དེ་འདྲ་ཅིག་ཡོང་བ་ལ་ག་རེ་བྱེད་དགོས་རེད་ཟེར། གཡོ་སྒྱུ་ཁྲམ་གསུམ་མེད་པ་ངོ་ཚ་ཁྲེལ་གཞུང་དང་ལྡན་པ་ཅིག་བྱས་པ་ཡིན་ན་ཧ་ཅང་གི་འོ་དེ་ནི་ཡག་པོ་ཡོད་རེད། འོ་ཨ་ནི་ང་ཚོ་ཡང་ད་པར་པར་ཡང་ཆབ་སྲིད་ཟེར་འོང་དུས་སྒང་ལ་ཆབ་སྲིད་དེ་ཕལ་ཆེར་ཅིག་མི་མགོ་སྐོར་ག་ཚོད་བཏང་ཐུབ་ཐུབ། གཡོ་སྒྱུ་ཁྲམ་གསུམ་ག་ཚོད་བྱེད་ཐུབ་ན་དེ་ཆབ་སྲིད་མཁས་པ་ཡིན་པ་འདྲ་བོ་ཅིག་ངོས་འཛིན་བྱེད་དགོས་རེད། དེ་ཧ་ཅང་གི་ནོར་བ་རེད་དེ། རེད་བ་ཡ། ང་ཚོ་ཆོས་དང་ཆབ་སྲིད་ག་འདྲ་ཅིག་ཡིན་པ་ཡིན་ན་ཡང་། ཁོ་ག་རེ་རེད་ཟེར་ཏེ་མི་ལ་ཡང་གང་འདོད་པའི་བདེ་སྐྱིད་སྒྲུབ་པའི་ཐབས་ལམ་ཅིག་དང་སྡུག་བསྔལ་མི་ཡོང་བ་གི་ཐབས་ལམ་ཅིག་འགྲོ་དགོས་ཀྱི་ཡོད་རེད་མ་གཏོགས། ཆབ་སྲིད་ཟེར་བ་དེ་མི་ལ་ཡང་དཀའ་ངལ་སྤྲད་ཡ་དང་མི་མགོ་སྐོར་བཏང་ཡ་གི་ཆ་རྐྱེན་འགྲོ་བྱུང་ན་མི་ལ་དཀའ་ངལ་ག་རེ་ཟེར་སྡུག་བསྔལ་འབྱུང་ཡ་གི་རྐྱེན་ཆགས་འགྲོ་གི་ཡོད་རེད་བ། འོ་དེ་འདྲའི་རྩ་བ་ཉིད་ནས་ངོས་འཛིན་བྱེད་ཡ་ཡོད་མ་རེད། ད་ད་ག་ཚེ་མགོ་བདེ་པོ་འགྲོ་བཟོ་འདྲ་མི་འདྲ་དེ་བྱས་དེ་ལ་གཡོ་སྒྱུ་ཁྲམ་གསུམ་ཆེན་པོ་ཟེར་གི་རེད་མ་གཏོགས་དེ་ཆབ་སྲིད་ཟེར་བ་དེ་ཤེས་གི་ཡོད་མ་རེད། འོ་དེ་ཆབ་སྲིད་དངོས་གནས་དང་དངོས་གནས་ང་ཚོ་ག་རེ་མི་གི་རྣམ་དཔྱོད་བེད་སྤྱོད་བཏང་བའི་ཐོག་ནས་ད་ང་ཚོ་མི་ལ་ཡ་དེ་ངེས་པར་དུ་གང་འདོད་པའི་བདེ་བ་དེ་སྒྲུབ་དགོས། དེ་བདེ་བ་སྒྲུབ་པ་ལ་མིའི་སྤྱི་ཚོགས་ཅིག་གནས་དགོས་ཀྱི་ཡོད་པ་ཡིན། དེ་ལ་ཐབས་ལམ་མང་པོ་གི་ཐོག་ནས་ཁོ་སྤྱི་ཚོགས་དེ་ལ་ཡང་བདེ་བ་ཡོང་ཐབས་ཀྱི་ཐབས་ལམ་བྱེད་དགོས་ཀྱི་འདུག་ད་དེ་ལ་ཡང་དེ་ནི་ཆབ་སྲིད་རིག་པ་ཟེར་ཡ་འདྲ་དེ་ནི་མང་པོ་ཅིག་གི་ཐོག་ནས་ཡང་ང་ཚོ་མི་མང་ལ་བདེ་སྐྱིད་བསྐྲུན་ཐབས་བྱེད་དགོས་ཡ་དེ་རེད་བ། འོ་ད་དེ་ད་དོན་དག་གང་བྱེད་པའི་དེ་ཚོ་ཆོས་འཇིག་རྟེན་ག་རེ་བྱེད་པ་ཡིན་ན་ངོ་ཚ་ཁྲེལ་གཞུང་ཟེར་དེ་ཧ་ཅང་གི་གལ་ཆེན་པོ་ཆགས་བསྡད་ཡོད་རེད། འོ་དེ་ཡིན་དུས་གང་ལ་ད་འདི་ང་ཚོ་དེ་ནང་བཞིན་གྱི་བག་ཡོད་ཟེར་དེ་དཔེ་གལ་ཆེན་པོ་རེད། བག་ཡོད་དང་ལྡན་པར་བྱས་ཏེ། སྟོན་པ་མཆོག་གིས་ཟེར། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཟེར་བ་རེད། དེ་ལ་ཡང་སྟོན་པ་མཆོག་ལབ་དགོས་ཡག་གི་རྒྱུ་མཚན་ག་རེ་རེད། སངས་རྒྱས་བཅོམ་ལྡན་འདས་ཟེར་ཡ་དེ་གི་ཨ་ནི་དཔེ་ཁོ་ལ་སྟོན་པ་མཆོག་ལབ་འདུག་ཁོ་དཔེ་གཞན་དག་སུ་གང་གིས་ཡང་ཅིག་མ་བསྟན་པའི་ཁོ་རང་གི་ཐུན་མོང་མ་ཡིན་པ་གི་དཔེ་ཆོས་ཟབ་མོ་ཅིག་བསྟན་བཞག་ཡོད་རེད་ལབ་འོ། ད་དོན་དག་སྟོན་པ་ཟེར་དུས་གང་ལ། སྟོན་པ། འོ་ན་ཁོ་ག་རེ་བསྟན་ཡོད་རེད་ཟེར་དུས་གང་ལ། གཞན་དག་གི་སྟོན་པ་གཞན་དག་གིས་བསྟན་མ་ཐུབ་པ་ཅིག་ཁོ་ག་རེ་བསྟན་ཡོད་རེད་ཟེར། བྱས་ཙང་ཁ་སང་ང་ཚོ་བཤད་བསྡད་ཡག་གི་མུ་གེ་དུག་གསུམ་དེའི་ནང་ནས་ཀྱང་བདག་འཛིན་མ་རིག་པ་ཟེར་དེ་མེད་པ་བཟོ་བའི་ཐབས་ལམ་བདག་མེད་པ་ཟེར་ཅིག་ཁོ་གསུངས་བཞག་ཡོད་རེད། བདག་མེད་པ་ཟེར་ཅིག་བསྟན་ཡོད་སོང་ཙང་སྟོན་པ་བླ་ན་མེད་པ། སྟོན་པ་མཆོག་ཧ་གོ་སོང་། འོ་དེ་ཡིན་དུས་གང་ལ། ང་ཚོ་ཡིན་ན་ཨ་ནི་སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་ཟེར་ནས་སྟོན་པ་ལབ་འོང་དུས་ཨ་ལས་དེ་སྟོན་པ་ཞེས་པའི་གང་སྟོན་ཡ་དེ་བདེན་བཞིའི་གནས་སྟངས། དེའི་ནང་ནས་ཀྱང་བདག་མེད་པའི་རྣམ་གཞག་དེ་ཐུན་མོང་མ་ཡིན་པ་ཅིག་སངས་རྒྱས་བཅོམ་ལྡན་འདས་ཀྱིས་སྟོན་ཡོད་སོང་ཙང་སྟོན་པ་བླ་ན་མེད་པ་ཟེར་དེ་འོ་དེ་ཡིན་བསམ་པ་འདྲ་བོ་ཅིག་དྲན་པའི་ཐོག་ནས་སྐྱབས་འགྲོ་བྱས་པ་ཡིན་ན་དཔེ་མི་སྲིད་ཡག་པོ། འོ་དེ་ནས། ཡ། སྟོན་པ་མཆོག་གིས་ལབ་དགོས་ཡ་དེ་རེད། སྟོན་པ་མཆོག་གིས། མ་གཏོགས་ང་ཚོ་ཡང་བཞེས་སྒོ་འདྲ་བོ་བྱས་ནས་ང་ཚོ་ནང་པ་ཡིན་པའི་ཆ་ནས་འོ་དེ་ནས་སྟོན་པ་མཆོག་འདྲ་བོ་དེ་ནས་ལབ་དགོས་ཡོད་མ་རེད་དེ། ཇི་ལྟར་གསུངས་པའི་ཆོས། ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ནས་གང་གསུངས་པའི་ཆོས་དེ། སེམས་ཅན་འདུལ་བྱེད་ཀྱི་གཙོ་བོ། འོ་དེ། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ག་འདྲ་ཅིག་གསུངས་པ་ཡིན་ན་གཙོ་བོ་དེ་ང་རང་ཚོ་རང་རང་སོ་སོ་གི་སེམས་ཅན་འདུལ་བའི་ཐབས་ལམ་རེད། ཆོས་ངོས་འཛིན་བྱས་པ་ཡིན་ན་ཡང་སེམས་ཅན་འདུལ་བའི་ཐབས་ལམ་གཅིག་ལ་རང་རང་སོ་སོ་གི་ལུས་ངག་ཡིད་གསུམ་དེའི་ནང་ནས་ཀྱང་སེམས་ཅན་འདུལ་ཐབས་བྱེད་པའི་ཐབས་ལམ་གཅིག་ལ་ཡང་ཆོས། ཁ་སང་ནས་ཆོས་ཟེར་དུས་བཅོས་པའི་དོན། འགྱུར་བ་གཏང་བྱེད་ཀྱི་ཐབས་ལམ། འོན་ཏེ། ད་སེམས་ཅན་འདུལ་བྱེད་ཀྱི་གཙོ་བོ་ལམ་གྱི་བདེན་པ། འོ་ད་ང་ཚོ་སེམས་ཅན་འདུལ་བར་བྱེད་པའི་གཙོ་བོ་དེ་ཆོས་དཀོན་མཆོག་རེད། ཆོས་དཀོན་མཆོག་གི་ནང་ནས་ཀྱང་གཙོ་བོ་དེ་ག་རེ། ལམ་གྱི་བདེན་པ་དེ་རེད། ལམ་བདེན་དེ་རེད། ལམ་བདེན་དེ་ག་རེ་རེད་ཟེར། བདག་མེད་རྟོགས་པའི་ཤེས་རབ་དེ་རེད། འོ་དེ། ལམ་གྱི་བདེན་པ་བདག་མེད་མངོན་སུམ་དུ་རྟོགས་པའི་ཡེ་ཤེས་དང་། འོ་དེ་རེད། ད་ཁ་སང་ནས་ཞུས་ཚར་ཡིན་པ། ང་ཚོ་ཆོས་ཟེར་ཡ་དེ་ད་ངོས་འཛིན་འདི་འདྲ་ཞིག་ལ་བྱེད་ཐུབ་པ་ཡིན་ན་ད་དངོས་གནས་དྲང་ནས་ཡག་པོ་ཡོད་རེད། མ་གཏོགས་དེ་ནས་ཅིག་ཆོས་ཟེར་ཡ་དེ་ཨ་ནི་ཅིག་དེ་འདྲའི་འདྲ་བོ་ཅིག་གི་ཐོག་ལ་དེ་ནས་འགྲོ་བཞག་པ་ཡིན་ན། དཔེར་ན་ང་ཚོ་མི་དགེ་བཅུ་སྤོང་གི་ང་ཚོ་ནང་པ་སངས་རྒྱས་པའི་ཆོས་བྱེད་མཁན་ཅིག་ཡིན་པ་ཡིན་ན་ཡང་ད་གི་ཚུལ་ཁྲིམས་ཀྱི་ནང་ནས་ཀྱང་དང་པོ་སྔོན་ལ་ཡང་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ནས་འགོ་བརྩམས་ཏེ་ཨ་ནི་ཉམས་ལེན་བྱེད་དགོས་ཀྱི་ཡོད་རེད། མི་དགེ་བཅུ་སྤོང་གི་ཚུལ་ཁྲིམས་དེ་ཚོ་དཔེ་གལ་ཆེན་པོ་བྱས་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་སྤྱི་ཚན་ཅིག་བཟོ་དགོས་ཡ་དེ་ག་རེ་རེད་ཟེར་དུས་གང་ལ། ད་དེ་དཔེ་ང་ཚོ་དེ་དཔེ་ཅིག་སྤང་ཐུབ་པ་ཡིན་ན་ཡང་དེ་ལ་བརྟེན་ནས་ང་ཚོ་ལ་དེ་ནས་ཆོས་འཇིག་རྟེན་གཉིས་ཀ་གི་ཐོག་ལ་ཡ་དེ་ནས་ཁེ་བཟང་མང་པོ་ཅིག་རག་གི་ཡོད་པ། ད་དེ་གི་ཁྲིམས་ཆོས་དེ་སོ་སོ་གི་ཡག་པོ་སྲུང་མ་ཐུབ་པ་ཡིན་ན་ད་འཇིག་རྟེན་གྱི་ཐོག་ནས་ང་ཚོ་དེ་རིང་སང་ཉིན་རྒྱལ་ཁབ་ཀྱི་ཁྲིམས་ཡ་མང་པོ་འགལ་འགྲོ་ཡ། ཆོས་ཕྱོགས་ནས་བཤད་པ་ཡིན་ན་དེའི་གི་རྣམ་སྨིན་ལ་ཡང་སྡུག་བསྔལ་འདྲ་མི་འདྲ་མང་པོ་ཡོད་པའི། འོ་དེ་འདྲའི་གི་གནད་འགག་ཅིག་ཟིན་ནས་མི་དགེ་བཅུ་བཟོས་ཡོད་རེད། དེའི་གི་ལྡོག་ཕྱོགས་ཅིག་དེ་ལ་དགེ་བ་བཅུ་དེ་རེད་པ། ཡིན་ན་ཡང་ནང་པའི་ཆོས་དེ་དེའི་གི་དགེ་བ་བཅུ་དང་མི་དགེ་བ་བཅུ་དེའི་གི་ཐོག་ལ་འགྲེལ་བཤད་རྐྱང་པ་ཅིག་རེད་པས་ཟེར་ན། ང་ཚོ་ནང་ཆོས་ངོ་སྤྲོད་བྱེད་མཁན་དེ་ཚོ་གི་ཡིན་ན་དེ་མི་དགེ་བཅུ་པོ་དེ་ངོ་སྤྲོད་ཡག་པོ་བྱེད་དགོས་རེད། མི་མང་ལ་ངོ་སྤྲོད་ཡག་པོ་བྱེད་དགོས་ཀྱི་ཡོད་རེད། ད་དེ་མི་དགེ་བཅུ་པོ་དེ་མང་ཆེ་བ་ང་ཚོ་མི་མང་ནང་ཁུལ་ལ་ཡིན་ན་ཡང་མང་ཆེ་བ་དེ་ལ་ཡང་ངོ་འཕྲོད་ཀྱི་ཡོད་རེད་པ། རེད་པ། ནང་པའི་ཆོས་དེ་དེ་འདྲའི་ཙམ་འགྲེལ་བཤད་མ་གཏོགས་མེད་པ་ཡིན་ན། ནང་པའི་ཆོས་དེ་དེ་ཙམ་གྱི་ཅིག་ཁོ་ག་རེ་ཟ་ལྟ་གྲུབ་ཀྱི་རྒྱབ་ལྗོངས་ཡོད་པ། དཔེ་དངོས་པོ་གནས་སྟངས་དང་ལྡན་པ་ཅིག་ཚན་རིག་དང་མཐུན་པ་དང་ད་ཅིག་མང་པོ་མང་པོ་འོ་དེ་འདྲའི་ལབ་དགོས་ཡ་ཞེ་དྲག་མི་འདུག་ཁོ་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ཙམ་ངོ་སྤྲོད་བྱེད་ཡ་གི་དེ་འདྲའི་འདྲ་བོ་དང་དེ་ལ་འགྲེལ་བཤད་ཙམ་མ་གཏོགས་མེད་པ་ཡིན་ན། དེ་ཡིན་དུས་གང་ལ་ང་ཚོ་དེ་ཙམ་མ་རེད། དེ་ཚོ་སྔོན་འགྲོ་ཙམ་བྱས་ནས་འོ་དེ་ཡང་ངོ་འཕྲོད་དགོས་ཡ་དེ་གལ་ཆེན་པོ་རེད། ད་དེ་ནང་ནས་ཀྱང་ངོ་འཕྲོད་དགོས་ཡ་དངོས་གནས་དེ་ག་རེ་རེད་ཟེར་དུས་གང་ལ་བདེན་བཞི་གི་གནས་སྟངས་དེ་ང་ཚོ་ལ་ངོ་ཡག་པོ་འཕྲོད་དགོས་ཀྱི་ཡོད་རེད། ད་ག་ནང་བཞིན་རྒྱལ་བ་རིན་པོ་ཆེ་ག་དུས་ཡིན་ན་ག་དུས་ཡིན་ན་གསུང་གི་འདུག་ཡ། ང་ཚོ་གི་ཆོས་ཟེར་ངོས་འཛིན་བྱེད་སྟངས་དེ་གཅིག་གཟུངས་སྔགས་འདྲ་བོ་བགྲང་། སྐོར་ར་འདྲ་བོ་བྱེད། ཕྱག་འདྲ་བོ་འཚལ་ཡ་དེ་ཙམ་ལ་ངོས་འཛིན་བྱས་ན་དཔེ་ནོར་བ་རེད། དེ་ཆོས་སྒྲུབ་པའི་ཅིག་ཆ་རྐྱེན་ཙམ་དང་མཐུན་རྐྱེན་ཙམ་རེད་མ་གཏོགས་ཆོས་དངོས་གནས་དེ་དེ་མ་རེད་ད། ཆོས་དངོས་གནས་དེ་ག་རེ་རེད་ཟེར་དུས་གང་ལ་ང་ཚོ་བདེན་བཞི་གི་དེ་འགྲོ་སྟངས་དེ་དེ་ཤེས་པའི་སྒོ་ནས་སོ་སོ་གི་སེམས་ཀྱི་བཟོ་བཅོས་རྒྱག་དགོས་ཡ་དེ་རེད། ཆོས་དངོས་གནས་དེ་སངས་རྒྱས་ཀྱི་ཆོས་དངོས་གནས་དེ་དེ་རེད། ག་དུས་ན་དེ་གསུང་གི་འདུག་འོ་དེ་ཡིན་དུས་གང་ལ་དེ་ཚོ་ངེས་པར་དུ་ང་ཚོ་ངོས་འཛིན་བྱེད་ཐུབ་དགོས་ཀྱི་ཡོད་རེད། མ་གཏོགས་ང་ཚོ་སྤྱི་ཚོགས་ནང་ལ་དེ་འདྲའི་ཙམ་ལ་ཡང་དེ་འགོ་ང་ཚོ་དཔེ་ག་རེ་ཟེར་དང་རང་རང་སོ་སོ་ལ་བྱེད་པའི་ནུས་པ་དེ་ད་ལྟ་ཡོད་རེད་བ། ང་ཚོ་ཡང་དག་གཅིག་ཕྱོགས་གཅིག་ནས་ང་ཚོ་གཡོ་སྒྱུ་བྱས་ནས་ག་རེ་བྱེད་དགོས་རེད། ཨོ་ད་སྐྱེ་བ་རྗེས་མ་ལ་ང་དཔེ་སངས་རྒྱས་ཀྱི་བསྟན་པ་དང་མཇལ་བར་ཤོག་གཅིག་གཅིག་གཅིག་དཔེ་དེ་ནས་ཆོས་སྒྲུབ་ཡག་གི་དེ་བཞིན་མཐུན་རྐྱེན་ཚང་མ་ཚང་བར་ཤོག་ཟེར་སྨོན་ལམ་མང་པོ་རྒྱག་དགོས་རེད་དེ་ང་ཚོ། འོ་ན་ཁྱེད་རང་དེ་ནི་ཚེ་ཕྱི་མ་དེ་ནི་སྨོན་ལམ་བརྒྱབ་ནས་ཚེ་ཕྱི་མ་ཁྱེད་རང་ཅིག་དེ་འདྲའི་བྱེད་པར་ཤོག་ལབ་པ་ལས། ད་འདི་ནི་སྐབས་ལ་ཁྱེད་རང་ལ་ལུས་རྟེན་གྱི་ཆ་ནས་ཀྱང་མཐུན་རྐྱེན་འཛོམས་འདུག་ཨ་ནི་ཕྱི་ཡི་དགེ་བའི་བཤེས་གཉེན་གྱི་ཆ་ནས་ཀྱང་མཐུན་རྐྱེན་འཛོམས་འདུག་སངས་རྒྱས་བསྟན་པ་ལ་ཡང་མཇལ་འདུག་ད་ལྟ་ཁྱེད་རང་གི་བྱེད་ཀྱི་ཡོད་པ་གི་ཁོ་ག་རེ་ཟ་ཆ་རྐྱེན་ཚང་མ་དེ་ཁྱེད་རང་ལ་ཚང་ཡོད་དེ་གང་ལ་ཁྱེད་རང་མ་བྱེད་ཡ་ག་རེ་ཡིན་ལབ་ན། དེ་ང་ཚོ་དེ་ལ་ལན་མི་འདུག་ཡ། ང་ཁོམ་གི་མི་འདུག་མ་ཁོམ་ན་སྐྱེ་བ་རྗེས་མ་དེ་ཁོམ་པའི་རྒྱུ་མཚན་ག་རེ་བཤད་དགོས་རེད་དེ། སྐྱེ་བ་རྗེས་མ་ལ་ག་རེ་ང་ཚོ་དེ་འདྲ་རེད་བ། ང་ཚོ་ཡང་དེ་འདྲ་སྨོན་ལམ་རྒྱག་ཡ་སྤྱིར་བཏང་གི་ཆ་ནས་སྨོན་ལམ་ཟེར་ཡ་དེ་རླབས་ཆེན་པོ་རེད། ཡང་ན་སྐྱེ་བ་རྗེས་མ་ཞིག་ལ་དེ་འདྲ་ཡོང་བ་ཤོག་ཡོང་བ་ཤོག་ད་འདིའི་གནས་སྐབས་ལ་སོ་སོ་ཅིག་གོ་སྐབས་ཚང་མ་དེ་ཡོད་པ་དེ་དེ་འདྲ་ཅིག་གི་ནང་ལོགས་ལ་བཏང་། མ་འོངས་པ་ཞིག་དེ་འདྲ་ཡོང་བ་ཤོག་ཡོང་བ་ཤོག་ད་ག་ནང་བཞིན་གྱི་ཅིག་ཡ་ཅིག་སྐྱབས་འཇུག་འདྲ་བོ་དེ་འདྲ་བྱེད་པ་ཡིན་ན་ཨོ་ཅིག་དཔེ་ཅིག་དེ་ཕྱི་མ་ལ་བདེ་སྐྱིད་དང་ཅིག་ཅིག་ཅིག་ཡོང་བ་ཤོག་དེ་འདྲ་འདྲ་བོ། ཚེ་འདི་ལ་ཁྱོད་ནི་འགོ་བརྩམས་ནས་དངོས་གནས་བྱས་ན་ད་ལྟ་ནས་འགོ་བརྩམས་ནས་ཅིག་བཟོ་དགོས་ཡ་དེ་གལ་ཆེན་པོ་རེད་འདུག་ཡ། རེད་བ། འོ་དེ། འོ་ད་དེ་འདྲ་ཅིག་ལ་ངོས་འཛིན་མ་བྱེད། ནམ་རྒྱུན་ནས་ངས་དངོས་གནས་འཛིན་གྲྭ་ལ་དེ་ལབ་བསྡད་གོ་དངོས་གནས་ལབ་བསྡད་གོ་ནམ་རྒྱུན་ཨ་ནི་དཔེར་ན་ཕྱི་རྒྱལ་དུ་ཚོ་ཡིན་ན་ཁྱེད་རང་ཚོ་ནང་ཆོས་ལ་དེ་ནི་ཚོ་དེ་ནི་ཅིག་དོ་སྣང་སླེབས་ཡ་དེ་ཁྱེད་རང་ཚོ་བསམ་བློ་མང་པོ་དང་བརྟག་དཔྱད་མང་པོ་བྱས་པའི་ཐོག་ནས་ཨོ་ད་དངོས་གནས་དྲང་གནས་འདི་ཆོས་ལུགས་འདི་ལ་ཡ་དེ་ནི་སློབ་སྦྱོང་བྱས་འདི་ཉམས་ལེན་བྱས་པ་ཡིན་ན་འདི་ཆོས་ལུགས་དེ་དངོས་གནས་ཡག་པོ་ཅིག་འདུག་བསམ་པའི་ཐོག་ནས་ཁྱེད་རང་ཚོ་དེ་འདྲའི་ཅིག་རྒྱུ་མཚན་མཐོང་བའི་ཐོག་ནས་ཁྱེད་རང་ཚོ་ནང་ཆོས་ལ་སློབ་སྦྱོང་བྱེད་དགོས་རེད། དོ་སྣང་བྱེད་དགོས་རེད་མ་གཏོགས་ང་ཚོ་བོད་པ་ནང་བཞིན་དང་པོ་ནས་དད་པ་བཙུགས་འགྲོ་བྱས་ནས་ཕར་ཕྱོགས་བླ་མ་ཅིག་གིས་གསུང་གི་ཟེར་ཨོ་ཡ་དེ་ཡིན་ས་རེད་བསམ་ནས་ལམ་སང་དེ་ཨོ་དེ་ནས་དད་པ་བྱེད་བཞག་དགོས་མ་རེད། ཁྱེད་རང་ཚོ། ཡིན་ན་ཡང་ང་ཚོ་བོད་པའི་གི་སྤྱི་ཚོགས་ནང་ལ་ཁྱེད་རང་ཚོ་དེ་ཡོང་ནས་སློབ་སྦྱོང་བྱེད་ཡོང་དུས་གང་ལ་ང་ཚོ་བོད་པ་གི་ནང་ལོགས་ལ་ཁྱེད་རང་ཚོ་ཡང་སློབ་སྦྱོང་བྱེད་དགོས་ས་ཅིག་དང་མི་དགོས་ས་ཅིག་གཉིས་ཡོད་རེད། དེ་ཁྱེད་རང་ཚོ་ཤེས་དགོས་རེད་ཟེར་ནས་ངས་དེ་ལབ་གི་ཡོད། དངོས་གནས། ང་དྲན་ཡང་དྲན་གི་ཡོད། དྲན་པ་ནང་བཞིན་ལབ་གི་ཡོད། ག་རེ་རེད་ཟེར་ན་ཁྱེད་རང་ཚོ་ཡང་དེ་འདྲའི་ནང་པ་སངས་རྒྱས་པའི་ཆོས་བྱེད་སྟངས་དེ་ཅིག་མོ་རྟ་ཚིག་གསུམ་འདྲ་བོ་ཅིག་ལྷ་བབས་ཡ་འདྲ་བོ་ཅིག་དེ་འདྲའི་འདྲ་མི་འདྲ་ཅིག་འོ་དེ་འདྲའི་འདྲ་བོ་བྱེད་ཡ་ཙམ་དང་ཅིག་དེ་འདྲའི་གི་ཅིག་དར་ལྕོག་འདྲ་བོ་བཏགས་ཡ་འདྲ་བོ་དང་ཅིག་བསང་གསོལ་འདྲ་བོ་བྱེད་ཡ་འདྲ་བོ་དེ་ཙམ་ངོས་འཛིན་བྱས་ནས་ཁྱེད་རང་ཚོ་དེ་འདྲའི་འདྲ་བོ་ཅིག་གཤིས་ཀ་འདྲ་བོ་དེ་འདྲ་ཅིག་ཁྱེར་ནས་ཕར་ཕྱི་རྒྱལ་ལུང་པ་ལ་འགྲོ་ན་དེ་ཙམ་གྱི་ཕན་ཐོགས་ཞེ་དྲག་ཅིག་ཡོད་མ་རེད། ཅིག་མོ་རྟ་ཚིག་གསུམ་འདྲ་བོ་བྱས་ལྷ་འདྲ་བོ་བབས་དེ་འདྲ་བྱས་ན་ཁོ་ཚོ་གི་རྣམ་རྟོག་མང་ཐག་ཆོད་ཅིག་ང་ཚོ་ལ་བསླངས་བཞག་གི་འདུག་ཡ། ད་དཔེར་ན་ང་ཚོ་ཅིག་མོ་འདྲ་བོ་བརྒྱབ། ཡང་ན་རྩིས་འདྲ་བོ་བསྐོར། ཡང་ན་ཅིག་དེ་འདྲའི་ལྷ་བབས་པ་ཡིན་ན། ད་ག་རེ་དཔེར་ན་མི་ཚང་ཅིག་འཆམ་མཐུན་ཡག་པོ་མེད་པ་ཡིན་ན་ཡང་དེ་ལ་མོ་ལྟ་ས་འགྲོ་བ་ཡིན་ན་ག་རེ་ལབ་དགོས་རེད། ཡང་ན་ཁྱེད་རང་ལ་ཁྱེད་རང་གི་ཅིག་ཅ་ལག་ཅིག་ཅིག་ཅིག་གིས་ཁྱེད་རང་ལ་གནོད་འདུག་ཟེར་ཡ་འདྲ་བོ། ཡང་ན་ཁྱེད་རང་གི་ཅིག་ཅིག་ཅིག་ག་རེ་ཟ། ཁྱེད་རང་ལ་ཡང་ཅིག་ཅིག་ཅིག་ཀླུ་དང་ཅིག་ཕྱི་ལོགས་ནས་སེམས་ཅན་ཅིག་ཅིག་ཅིག་གིས་གནོད་འདུག་ཁྱེད་རང་ཚོ་མི་ཚང་དེའི་ནང་ལ་ག་ཅིག་བུ་མོ་ཅིག་སླེབས་ཤིག་དེ་གིས་ཅིག་ཁྱེད་རང་ཚོ་ལ་གནོད་ཟེར་ཡ་འདྲ་བོ། ཡང་ཅིག་ཅིག་ཀླུ་དང་ལྷ་དང་ཅིག་ཅིག་ཅིག་གིས་ཅིག་གནོད་ཟེར་ཡ་འདྲ་བོ། དེ་ནི་མང་པོ་ཅིག་ལབ་བཞག་འདུག་མ་གཏོགས་དངོས་གནས་བྱས་ན་མོ་གི་ནང་ལ་ཡ་ཁྱེད་རང་ཚོ་ཡ་མོ་མང་པོ་ལྟ་ཡོད་ཀྱི་རེད། མོ་དེ་འདྲའི་མོ་ལྟ་བའི་སྐབས་ལ་ཨོ་ད་ཁྱེད་རང་ལ་ཡ་དེ་འདྲ་ཡོང་ཡ་ཚང་མ་དེ་ཁྱེད་རང་གི་ཁོང་ཁྲོ་གིས་ཁྱེད་རང་ལ་ཤུགས་ཆེན་པོ་གནོད་གི་འདུག་ཁྱེད་རང་གི་འདོད་ཆགས་ཀྱིས་ཁྱེད་རང་ལ་དཔེ་ཡ་གནོད་པ་ཤུགས་ཆེན་པོ་ཡོང་གི་འདུག་ཁྱེད་རང་གི་སེམས་ཅན་ལ་གནོད་འཚེ་མང་པོ་བཏང་འདུག་དེ་གིས་ཁྱེད་རང་ལ་འགྲིག་གི་མི་འདུག་ད་སེམས་ཅན་ལ་དེ་ནས་གནོད་འཚེ་དེ་ཚོ་ཉུང་དུ་བཏང་དགོས་ཀྱི་རེད། དེ་ནས་མོ་གི་ནང་ལ་བབ་ཡ་འདུག་བབ་ཡ་མི་འདུག་དངོས་གནས་དྲང་པོ་ཡིན་ད་ཡ། དངོས་གནས་བྱས་ན། དཔེར་ན་བཟའ་ཚང་མ་མཐུན་པ་ཡིན་པ་ཡིན་ན། བཟའ་ཚང་མ་མཐུན་པའི་གཏེ་བོ་དངོས་གནས་ཀྱི་དཔེ་སྡུག་ཅག་བདུད་དངོས་གནས་དེ་ག་རེ་རེད། ད་གིན་ནང་བཞིན་ཉོན་མོངས་པའི་བདུད་དངོས་གནས་དེ་སོ་སོ་འདི་ཁོང་ལ་ཁྱོ་ག་སྐྱེ་དམན་གྱི་འདི་སེམས་རྒྱུད་ཀྱི་ཐོག་ལ་བསྡད་དུས་ཁོ་གཉིས་ཀྱིས་གནོད་དགོས་པ་རེད། དེ་གནོད་ཡ་དེ་གནོད་དགོས་རེད། ཕར་ཕྱོགས་གཉིས་ཀྱིས་སེམས་ཅན་གཅིག་ལ་མཛུབ་གུ་བཙུགས་ནས་ཁོ་གིས་གནོད་ཤག་ཟེར་ན་དེ་དྲང་པོ་མི་འདུག་ཡ། ད་རྐྱེན་ཙམ་བྱེད་སྲིད་ཀྱི་རེད། རྐྱེན་ཙམ་བྱེད་སྲིད་ཀྱི་རེད། ད་དེ་ཙམ་གྱིས་ཁོ་གི་རེད་ལབ་ཡ་ཡོད་མ་རེད། གཙོ་བོ་དེ་ཁྱེད་རང་ཚོ་གི་ཁོང་ཁྲོ་དང་དེ་ཚོ་གིས་ཁྱེད་རང་ལ་གནོད་འཚེ་ལབ་མཁན་ཕལ་ཆེར་ང་ནི་དེ་འདྲ་ཁྱོན་ནས་གོ་མ་མྱོང་། ཁོང་ཁྲོ་གིས་གནོད་འདུག་ད་ཁྱེད་རང་ཁོང་ཁྲོ་ཉུང་རུ་བཏང་དགོས་འདུག་ཁྱེད་རང་འདོད་ཆགས་ཀྱིས་གནོད་འདུག་སངས་རྒྱས་བཅོམ་ལྡན་འདས་ཀྱིས་འདོད་ཆགས་ཉུང་རུ་བཏང་དགོས་གསུངས་པ་ནང་བཞིན་ཁྱེད་རང་དེ་ལ་སློབ་སྦྱོང་བྱས་པའི་ཐོག་ནས་ཁྱེད་རང་གི་ཅིག་གི་འདོད་ཆགས་དང་ཉོན་མོངས་དུག་གསུམ་དེ་ཚོ་མེད་པ་བཟོ་དགོས་འདུག་དེ་མེད་པ་བཟོ་མ་ཐུབ་ན་ཁྱེད་རང་དེ་ནས་མི་ཚང་ལ་བདེ་པོ་ཡོང་ས་མ་རེད། དེ་ལབ་མཁན་སུ་གང་ཞིག་ཡོད་མ་རེད་དེ། ད་པར་རིས་ཚེ་དེ་འདྲའི་ཀླུ་དང་ལྷ་དང་དེ་འདྲའི་མེད་པ་ཡིན་ན། ད་མ་གཞི་མོ་པ་ཚོ་ཁ་མི་འདུག་དེ་མོ་གི་ཡི་གེ་ནང་ལ་དེ་ཡོད་དེ། ཤིང་སྡོང་འདྲ་བོ་དང་དེ་འདྲའི་ལ་འཛུགས་ཀྱི་ཚུལ། དེ་ཤིང་སྡོང་དེ་གིས་གནོད་ཤག་ཕར་ཕྱོགས་རྡོ་དེ་གིས་གནོད་ཤག་ཕར་ཕྱོགས་དེ་ནི་རི་དེ་གིས་གནོད་ཤག་འོ་དེ་ནི་གི་ཡང་མང་པོ་ཅིག་ལབ་ཡོང་གི་རེད་དེ། ད་དེ་ལ་འོང་དེ་ག་ལ་དེའི་ཆེད་དུ་ཅིག་ཅིག་ཅིག་སྒྲུབ་དགོས་ཀྱི་འདུག་ཡ་ཡ་སྒྲུབ་དགོས་ཀྱི་འདུག་མ་མ་སྒྲུབ་དགོས་ཀྱི་འདུག་འོ་ད་དེ་ནི་པའི་དར་ལྕོག་བཏགས་དགོས་ཀྱི་འདུག་ཨ་མ་གོ་གོ་མང་པོ་ཅིག་ཅིག་ཡོང་། ད་གཉིས་ཀྱི་དེ་མོ་ལྟ་ཚར་དུས་གང་ལ་དེ་ནི་རྣམ་རྟོག་ཚང་མ་ལངས་ཚར་དུས་ཚུར་ཡོང་ནས་དེ་ཚོ་ཚང་མ་དེ་དེ་ནི་བྱེད་མ་ཐུབ་པའི་དཀའ་ངལ་དེ་འདྲ་ཅིག་ཡོང་གི་འདུག་འོ་དེ་འདྲ་རེད། རེད་བ་ཡ། རྣམ་རྟོག་སྤྱིར་བཏང་གི་ཆ་ནས་ང་རང་ཚོ་ལ་རྣམ་རྟོག་དཔེ་ག་ཚོད་དགོས་དགོས་ཡོད་རེད། དེའི་མགོ་ལ་ཡ་དེ་འདྲའི་གི་རྣམ་རྟོག་མང་པོ་ཞིག་བསླངས་ཚར་དུས་སྒང་ལ་ད། དེ་ཡག་འདུག་མེད་འགྲོ། ད་འདི་གི་ཡག་འདུག་མེད་འགྲོ། ད་ཅ་ལག་འདི་ཡག་མེད་འགྲོ། དེ་ནི་སོ་སོ་གི་ནང་ལོགས་ཀྱི་ཅ་ལག་ཚོ་ཡིན་ན་དེ་ནི་ཅིག་ནམ་རྒྱུན་རྩིས་ཐང་ཆེན་པོ་འགྲོ་ཡིན་པ་ཡིན་ན་ཁྱོད་དེ་གི་གནོད་ཚར་ཟེར་དེ་ཡིན་གི་ཡོད་རེད། དེ་ཁྱོད་ནི་སེར་སྣ་འགྲོ་གི་ཡོད་མ་རེད། སེར་སྣ་ཤོར་གི་ཡོད་མ་རེད། ནམ་རྒྱུན་དེ་དཔེ་སེར་སྣ་ཤོར་ཡ་ཅིག་ཡིན་པ་མོ་གི་ནང་ལ་དེ་བབས་ཚར་ཟེར་དེ་དེ་ཡིན་འོང་གི་རེད་དེ། སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་འདི་ནི་མ་ང་ཚོ་ལ་དེ་འདྲའི་གི་འདི་འདྲ་བྱེད་དགོས་ཀྱི་རེད། ང་ཚོ་ལ་གནོད་འཚེ་བྱེད་བསྡད་ཡ་ཚང་མ་དེ་སོ་སོ་གི་འདི་སེམས་རྒྱུད་ལ་ཡོད་རེད། དེ་ཚོ་དེ་ཚེ་མྱོང་ཐབས་དང་དེ་འདྲ་བྱེད་དགོས་ཀྱི་རེད་ཟེར། དེ་ཚོ་ང་ཚོ་དཔེ་དེ་ག་ཡ་མེད་རེད་དེ། དེ་ཁྱོད་ནི་འོ་དེ་ཡིན་དུས་གང་ལ་ལམ་རིམ་ཆེན་མོ་ནང་ལ་ཡ་དེ་གསུངས་ཡོད་རེད། ང་ཚོ་སངས་རྒྱས་ལ་ཡིད་ཆེས་བྱེད་སྟངས་དེ། ང་ཚོ་དེ་ནི་སངས་རྒྱས་འཇིག་རྟེན་གྱི་དེ་ནི་མོས་པ་མཐུག་མོ་གཅིག་ལ་ཡིད་ཆེས་བྱེད་སྟངས་དེ་དང་སངས་རྒྱས་ལ་ཡིད་ཆེས་བྱེད་སྟངས་བྱས་ན་སངས་རྒྱས་ལ་ཡིད་ཆེས་ཁྱོན་ནས་བྱེད་དགོས་མ་རེད། མོས་པ་མཐུག་པོ་དེ་ལ་ཡིད་ཆེས་བྱེད་དགོས་རེད། ག་རེ་བྱེད་རེད་ཟེར་ན་མོས་པ་གཅིག་གི་མོ་ལྟ་ནས་ཨོ་ཁྱེད་རང་ལ་ད་ལོ་སྐད་གོས་ཀྱི་དཔེ་ཁྱོན་ནས་ཆག་སྒོ་མི་འདུག་ཁྱེད་རང་དཔེ་ལམ་འགྲོ་འགྲོ་གི་འདུག་ལབ་ན་སེམས་པ་དཔེ་ལྷོད་ཤིག་ཤིག་བསྡད་གི་རེད། ཡང་མོ་ལྟ་ནས་ཨོ་ད་ལོ་ཁྱེད་རང་ལ་བལྟས་ཚེ་མོ་རྩུབ་ཅིག་འདུག་ད་བལྟས་ཚེ་རྐྱེན་ངན་ཆག་སྒོ་ཡོང་ས་རེད། ད་ཅིག་ཅིག་ཁྱེད་རང་ཞབས་བརྟན་འདི་སྒྲུབ་དགོས་འདི་དེ་སྒྲུབ་དགོས་དེ་སྒྲུབ་དགོས་འདུག་ཟེར་ན་ད་འབད་རྩོལ་བྱས་ནས་དཔེ་མི་ལ་གཡར་སོ་སོ་ལ་འགྲོ་སོང་བཏང་ཡ་མེད་པ་ཡིན་ན་མི་ལ་གཡར་ནས་ཡིན་ན་ཨ་འདྲ་མི་འདྲ་ལྟ་གི་རེད། གལ་སྲིད་ཉི་མས་སྒྲུབ་མ་ཐུབ་པ་ཡིན། ད་ང་དེ་སྒྲུབ་ཐུབ་མ་སོང་། ད་ལྟ་ང་ལ་ཕལ་ཆེར་ད་དེ་ད་ལོ་ད་ཡག་པོ་བྱུང་མ་སོང་ཟེར་དཔེ་སེམས་ལ་དངངས་སྐྲག་བྱེད་ཀྱི་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་འདིའི་ནང་ལ་ཡང་མ་དེ་ནི་འདོད་ཆགས་སྤང་མ་ཐུབ་ན་དཀའ་ངལ་ཡོང་། ཞེ་སྡང་སྤང་མ་ཐུབ་ན་ད་དེ་ཚོ་ཚང་མ་དེ་འདྲ་བྱས་ནས་རིམ་པས་བྱས་ནས་འགྲོ་ལུགས་འགྲོ་སྟངས་ཚང་མ་གསུངས་བཞག་ཁ་ལག་དང་མ་སོང་ན་ཟ་ཆོག་ཆོག་ཆོག་ད་ག་ནང་བཞིན་གྱི་སྐྱེས་ཆེན་དམ་པ་ཚོ་ང་ཚོ་ལ་བློ་སྦྱོང་དེ་ཚང་མ་དེ་མ་དཔེ་དངོས་གནས་དྲང་ནས་རྐྱེན་ངན་ཆག་སྒོ་གཙོ་བོ་དེ་ག་བ་ལ་བརྟེན་ནས་ཡོང་གི་ཡོད་པའི་ཚང་མ་རྒྱུ་དང་བཅས་པ་ཚང་མ་ང་ཚོ་ལ་གསལ་བོ་བྱས་ནས་མ་གསུངས་བཞག་ཡོད་རེད། དེ་ཚོ་ལ་ཁྱོན་ནས་ང་ཚོ་སྣང་མེད་བྱས་ནས་བཞག་ཡོད་རེད། ད་ལྟ་ག་རེ་སྐད་ཆ་བཤད་དགོས་རེད། ཨོ་ད་སངས་རྒྱས་དང་དངོས་གནས་བླ་མ་དེ་ཚོ་གིས་ད་དེ་ནས་གསུང་གི་ཡོད་རེད། ད་དེ་རིང་སང་ཉིན་གྱི་དུས་ཚོད་འདི་ནང་ལ་དེ་འདྲ་ད་ཁྱོན་ནས་ཡོང་གི་མ་རེད། ཨོ་དུས་ཚོད་ལ་ཁག་བཞག་ཡོང་གི་རེད། དེ་ལམ་རིམ་ཆེན་མོ་ནང་ལ་གསུངས་ཡོད་རེད། དེ་འདྲའི་རེད་འདུག་རེད་མི་འདུག་ང་ཚོ་བྱེད་སྟངས་དེ། ཨོ་དེ་ཡིན་དུས་ག་ཨོ་དུས་ཚོད་ཐོག་ལ་ངེས་པར་དུ་གཟབ་གཟབ་བྱེད་དགོས་རེད། ཨོ། ད་ག་ནང་བཞིན་གྱི་སོ་སོ་གི་འདི་གི་སེམས་རྒྱུད་ཀྱི་ནང་ལ་ཁོང་ཁྲོ་འདོད་ཆགས་དེ་ཚོ་ཚང་མ་ཕྲག་དོག་ང་རྒྱལ་དེ་ཚོ་རང་འཇགས་བཞག་དེ་ལ་དགེ་ཕྱོགས་སྐད་སྐུལ་ཚིག་མ་བཏང་ནས་ཕྱི་ལོགས་ལ་དར་ལྕོག་བཏང་ནས་དར་ལྕོག་རླུང་གིས་གཡུག་གཅིག་གཅིག་བསྡད་པ་ཡིན་ན་དེ་གི་སེམས་རྒྱུད་ལ་ག་རེ་ཕན་གྱི་འདུག་དེ། དངོས་གནས་དྲང་པོ་ཡིན་ཏེ། ཨོ། ཁོ་དེ་ནི་ཕར་ཞོག་ནི་དེ་ནི་ཕར་ཡང་དེ་ཚོ་ལ་དེ་ནི་ཕན་ཡོན་ཁྱོན་ནས་ཡོད་མ་རེད་ཟེར་ནི་ངས་ལབ་གི་མེད་ད། ཡང་ཁྱོད་རང་ཚོ་ཡང་སེམས་ཆུང་མ་ནོར་བ་ཡི་བྱེད་དགོས་གི་རེད། ཁྱད་མཚར་དགེ་བཤེས་དེ་གི་དེ་ཁྱད་མཚར་ཞེ་པོ་ཞིག་ཕལ་ཆེར་དེ་ཚོ་ལ་དེ་ནི་ཕན་ཐོགས་ཡོད་ས་མ་རེད་བསམ་པ་རེད། དེ་འདྲའི་ལབ་གི་མེད། ཡིན་ན་དེ་ཚོ་གཙོ་བོ་བྱས་བཞག་པ་ཡིན་ན་འགྲིག་གི་མི་འདུག་ང་ཚོ་གཙོ་བོ་དང་ཕལ་པ་གི་རྣམ་གཞག་དེ་ཡག་པོ་ཤེས་དགོས་འདུག་ཟེར། ད་ང་ཚོ་སྤྱི་ཚོགས་དེ་མ་ཤེས་པ་ཡིན་ན་དེ་འདྲའི་འདྲ་བོ་རྐྱང་རྐྱང་གི་སྟེང་ལ་མགོ་འཁོར། ཨ་ནི་དེ་དཔེ་ཅིག་ཡང་ང་ཚོ་དེ་ནི་ཆོས་པ་ཁ་ཤས་ཀྱིས་ཡ་དེ་འདྲའི་འདྲ་བོ་རྐྱང་རྐྱང་གི་ཐོག་ལ་ཡ་ཅིག་འབད་རྩོལ་བྱེད། ཁྱེད་རང་ཚོ་ཅིག་བྱེད་དགོས་རེད། ཡ་བྱེད་དགོས་རེད། མ་བྱེད་དགོས་རེད། བླ་མ་ཚོ་ཁ་ཤས་ཀྱིས་དེ་འདྲའི་ཐོག་ལ་ཡ་དཔེ་ཤུགས་དེ་རྒྱབ། དགོས་ཡ་གི་ནང་ཆོས་ངོ་སྤྲོད་དང་བདེན་བཞི་ངོ་སྤྲོད་དང་སྐྱབས་འགྲོ་ངོ་སྤྲོད་དང་མ་བྱེད་མི་མང་ལ། མ་དགོས་ཡ་གི་ད་མ་དགོས་ཡ་ད་ཟེར་རུང་གི་མ་རེད། ད་ཡིན་ན་དེ་འདྲའི་གི་ཡང་ལས་ཀ་ཙག་གི་ཙག་གི་དེ་ཚོ་དེ་འདྲའི་བྱེད་དགོས་གི་རེད་ཟེར་དེ་འདྲའི་རྐྱང་རྐྱང་གི་ཐོག་ལ་འདི་བྱེད་ཡོང་གི་འདུག་ཡ། འོ་དེ་འདྲའི་བྱེད་པ་ཡིན་ན་ད་ང་ཚོ་དོན་དག་ཡིན། གཙོ་བོ་དེ་ནང་གི་བསམ་བློ་ཡར་རྒྱས་འགྲོ་དགོས་རེད། བསམ་བློ་ལ་འགྱུར་བ་འགྲོ་དགོས་རེད། ད་དེ་འདྲའི་མང་པོ་ཅིག་བྱས་པ་ཡིན་ན། ཁོ་ཕན་ཐོགས་མེད་རེད་ནི་རྩ་བ་ཉིད་ནས་ཞུ་གི་མེད། ཕན་ཐོགས་ཡོང་གི་ཡོད་རེད། ཡིན་ན་ཡང་ཁོ་གཙོ་བོ་དང་ཕལ་པ་གཉིས་ཀྱི་ནང་ནས་དེ་ངོས་འཛིན་བྱེད་ཐུབ་དགོས་རེད། ང་ཚོ་བྱེད་ཐུབ་ཡ་ཅིག་ཡོད་རེད། དེ་རྒྱལ་བ་རིན་པོ་ཆེ་ཡིན་ན་ག་དེ་ཡིན་ན་ད་དེ་འདྲའི་གི་དཔེ་ཕལ་པ་ལ་མགོ་འཁོར་མ་བསྡད། ད་ངེས་པར་དུ་གཞུང་ཆེན་པོ་ཚོ་ལ་ང་ཚོ་སྐྱ་སེར་ཕོ་མོ་དབྱེ་བ་མེད་པའི་ཐོག་ནས་གོ་སྐབས་ནམ་ཡོད་ཀྱི་ཐོག་ལ་སློབ་སྦྱོང་བྱེད་ཤོག་ཟེར། ད་དངོས་གནས་དཔེ། ཁྱོད་ནི་ཁོང་རིག་གི་དཔེ་ཁ་ཐུག་ཡིན་ན་དཔེ་ནན་ཏན་བྱས་ནས་གསུང་གི་ཡོད་རེད་བ་ཡ། ང་ཚོ་ལ་ག་ཚོད་གསུངས་པ་ཡིན་ན་ཁ་ཐུག་དེ་ལ་ཨོ་སྐྱབས་སུ་མཆི། ད་ཡང་རུང་ཞིག་དེ་གསུང་གི་འདུག་ཟེར་ནས་ཅིག་ཁ་ཐུག་དེ་ལ་དཔེ་འདར་འདར་སིག་སིག་འགྲོ་བྱས། ད་ཕར་འགྲོ་ཚར་དུས་སྒང་ལ་སང་ཉིན་ནས་བརྗེད་ཚར་རེད་དེ། སང་ཉིན་ནས་དྲན་པ་བརྗེད་ཚར་རེད། འོ་དེ་འདྲ་ཅིག་བྱས་པ་ཡིན་ན་ད་ཕན་ཐོགས་ཡོད་མ་རེད། དེ་ནི་བླ་མས་གང་གསུངས་པ་དེ་ང་ཚོས་ལག་ལེན་སྒྲུབ་བསྡད་པ་ཡིན་ན་བླ་མ་རྒྱུན་རིང་པོ་ཞིག་གི་རེད། བླ་མས་གང་གསུངས་པ་དེ་ང་ཚོ་དེ་འདྲའི་དེ་འདྲའི་ད་ལྟ་ཡ་མུ་མཐུད་ནས་དེ་འདྲ་བྱས་བསྡད་པ། འདི་ནི་ངས་འདི་ཕྱོགས་ལ་ཕར་བཏང་གི་བཏང་གི་བྱས་བསྡད་པ་ཡིན་ན། དངོས་གནས་བར་རི་ཚེ་ཁོང་རིག་ན་ནིང་སྔོན་མ་ནས་སོང་ཚར་སོང་ཡ། བར་རི་བར་རི་ང་དཔེ་ཅིག་དེ་འདྲ་བྱས་ནས་ཅིག་སོ་སོ་གི་ཅིག་གང་ཐུབ་ཐུབ་བྱས་ནས་དེ་འདྲ་ཁྱེད་རང་ཚོ། ཨ་ནི་བོད་པ་དེ་ཚོ་ད་ང་ཚོ་བུ་གུ་ཆུང་ཆུང་ནང་བཞིན་ཨ་ནི་གཡས་ནས་སྐྱོར་གཡོན་ནས་སྐྱོར་དེ་འདྲ་བྱས་ནས་ངས་དངོས་གནས་དྲང་གནས་དཔེ་ང་རང་གི་དཔེ་གང་ཐུབ་ཐུབ་ཅིག་དེ་འདྲ་བྱས་ཡིན་ཟེར། ད་ལྟ་ཡང་དེ་འདྲ་ཅིག་ཡང་ཅིག་མ་འགྲིག་པ་འདྲ་བོ་དང་ཅིག་མ་འགྲིག་མདོག་མདོག་འདྲ་བོ་དང་དེ་འདྲ་མང་པོ་ཅིག་འདི་འདྲ་བྱས་ཡོང་དུས་གང་ད་ག་འདྲ་འདྲ་བོ་བྱེད་དགོས་ན་བསམ་པ་འདྲ་བོ་དེ་འདྲ་དྲན་གྱི་འདུག་གསུང་གི་འདུག་ཡ། དེ་སོང་དུས་གང་ལ་དོན་དག་ག་རེ་ད་ང་བསྡད་ན་ཕྱིར་ཕན་ཐོགས་ཡོད་ས་མ་རེད་གསུང་གི་ཡོད་རེད་ད། དེ་ནང་བཞིན་གྱི་ཁོང་གི་དེ་ནས་བཀའ་སློབ་གནང་ཡ་དེ་ཚོ་ཚང་མ་ང་ཚོ་དཔེ་གང་ཚོད་ཐུབ་ཐུབ་ཀྱི་ཐོག་ནས་དེའི་ཐོག་ལ་ཡ་སྒྲུབ་མ་ཐུབ་པ་ཡིན་ན་དངོས་གནས་དྲང་ནས། ཨོ་དེ་ནས་ང་ཚོ་ད་ལྟ་ཨོ་ཁོང་རང་གི་དགུང་ལོ་100བཞུགས་ཀྱི་ཡིན་ཟེར་གྱི་འདུག་ད་ལྟ་དཔེ་དེ་བཞུགས་ཀྱི་རེད་ཟེར་ཁ་ཅིག་ནས་བསྡད་དེ། ཁོང་གིས་གང་གསུངས་པ་དེ་ལ་ཉམས་ལེན་ཁྱོན་ནས་མ་བྱས། ཁྱོན་ནས་མ་ཉན་པ་བྱས་ནས་བསྡད་བསྡད་པ་ཡིན་ན་དེ་ཁྱོན་ནས་ཡག་པོ་ཆགས་ཡོད་མ་རེད། དེ་ཡིན་དུས་སྒང་ལ། ད་ལྟ་འདི་ཚོ་ལ་སློབ་སྦྱོང་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ། ཁོང་རང་གི་ཡ་དགོངས་གཞི་དགོངས་པ་གཙོ་བོ་དེ་གཅིག་དུས་རབས་21པའི་ནང་པ་བྱེད་དགོས་ཀྱི་རེད་མ་གཏོགས་ངའི་ཕ་མ་ནང་པ་ཡིན་ང་ནང་པ་རེད་དེ་ཡོང་གི་མ་རེད། ག་དུས་ན་གསུང་གི་འདུག་དུས་རབས་21པའི་ནང་པ་ཟེར་དུས་སྒང་ལ་ནང་པ་སངས་རྒྱས་པའི་གཞི་ལམ་འབྲས་གསུམ་གྱི་རྣམ་གཞག་ག་འདྲ་ག་འདྲ་ཡིན་པ་དེ་སོ་སོ་ཡ་དཔེ་ཉམས་ལེན་གྱི་ཐོག་ལ་ཡ་སྦྱར་ཐུབ་མཁན། མི་ལ་བཤད་དགོས་ན་འགྲེལ་བཤད་རྒྱབ་ཐུབ་མཁན་དེ་འདྲ་ཅིག་བྱེད་དགོས་ཀྱི་རེད་གསུང་གི་རེད། འོ་དེ་རེད། ཡ། ད་དེ་ཚོ་ང་ཚོ་ངེས་པར་དུ་སེམས་ལ་བཞག་དགོས་ཀྱི་འདུག་ཡ། བདག་མེད་མངོན་སུམ་རྟོགས་པའི་ཡེ་ཤེས་དང་ཨ་ནི། དེའི་གཞི་རྟེན་དེ་ག་རེ་རེད་ཟེར་དུས་སྒང་ལ། དེའི་གཞི་རྟེན་ཆོས་འདུལ་བའི་གཞུང་ནས། ད་ང་ཚོ་ཡང་འདུལ་བའི་གཞུང་གི་ནང་ལོགས་ལ། དེ་ནས་བསླབ་བྱ་ཇི་ལྟར་གསུངས་པ་འདི་དག་ལ། སྤྱོད་པ་ཉམས་ལེན་ཚུལ་བཞིན་དུ་བྱེད་པར། དེ་ནས་བྱེད་པར་འགྱུར་བ་དེ་དག་གིས་ནི། འོ་དེ་རེད་ད། འོ་དེ་ནི་ད་ཆོས་འདུལ་བའི་ནང་ལོགས་ལ་ཡིན་ན་ཡང་ཅིག་ཉམས་ལེན་ང་ཚོ་དེ་ནི་ག་ཚ་སྐྱ་སེར་ཐུན་མོང་གི་དེ་ནི་ཉམས་ལེན་བྱེད་དགོས་ཡ་མང་པོ་ཡོད་རེད། དཔེར་ན་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ནས་མཚོན་པའི་འོ་དེ་ནི་མང་པོ་ཡ་ཡོད་རེད། འོ་དེ་ནི་དཔེར་ན་ང་ཚོ་ད་དཔེར་ན་དབང་དེ་འདྲའི་ཞུ་ཚར་མཁན་དེ་འདྲ་ཡོད་པ་ཡིན་ན་བྱང་ཆུབ་སེམས་དཔའི་སྡོམ་པ་དང་གསང་སྔགས་ཀྱི་སྡོམ་པ་དེ་འདྲའི་ཞུ་ཚར་བ་ཡིན་ན་འོ་དེའི་ཁྲིམས་དེ་ཚོ་ཚང་མ་དེ་རང་རང་སོ་སོ་སྲུང་དགོས་ཀྱི་ཡོད་རེད་པ། འོ་དེ་རེད། ད་འདི་ནང་ལ་དེ་གསུང་ཡ་དེ་འདི་རེད། འོ་དེ་འདྲ་གི་ཉམས་ལེན་ཚང་མ་བྱེད་དགོས་རེད། དེ་དག་གིས་ནི། དེ་རང་དབང་མེད་པའི་སྐྱེ་འཆི་བརྒྱུད་པའི་འཁོར་བ་རབ་ཏུ་སྤངས་ནས། ད་ཡུལ་གྱི་སྐྱེ་བའི་འཁོར་བ་རབ་སྤངས་པས་ཟེར་བ་ཅིག་ཡོད། འོ་དེ་གི་ཚིག་འགྲེལ་དེ་རེད་འདུག་འོ་དེ་དེ་སོགས་ཀྱི་དེ་ནི་པ་ང་ཚོ་ལས་ཡུལ་དང་ཉོན་མོངས་པའི་དབང་གིས་ཡང་སྐྱེ་ཡང་ཤི་དེ་འདྲས་བྱས་ནས་པ་དེ་ནི་སྐོར་ར་བརྒྱབ་ནས་འགྲོ་དེ་ཡ། འོ་དེ་ཚོ་ཚང་མ་དེ་ཡ་དེ་ནི་རྒྱུན་ཆད་འགྲོ་གི་རེད། སྤངས་འགྲོ་གི་རེད། སྤངས་ནས། ཕྱིན་ཆད་སྡུག་བསྔལ་གཏན་ནས་མྱོང་མི་དགོས་པར་སྡུག་བསྔལ་གྱི་ཕུང་པོ་ཡི་མཐའ་མར་ངེས་པར་བཅད་ཐུབ་པར་འགྱུར་རོ། འོ་སྡུག་བསྔལ་མཐའ་མ་བཅད་པར་འགྱུར་རོ་ཟེར་ཡ་དེ་གི་འོ་ཚིག་འགྲེལ་དེ་དེ་རེད། འོ་ད་སྡུག་བསྔལ་གྱི་མཐའ་མ། ད་དེ་ནས་བཟུང་སྟེ་དེ་ནས་ཟག་བཅས་ཉེ་བར་ལེན་པའི་ཕུང་པོ་ལས་དང་ཉོན་མོངས་པའི་དབང་གིས་བྱུང་བའི་ཟག་བཅས་ཀྱི་ཕུང་པོ་ལེན་དགོས་མི་དགོས་པ་འོ་དེ་ནས་ཆགས་འགྲོ་གི་ཡོད་རེད། འོ་དེ། ཞེས་སོགས་དེ་ནས་བསྟན་ཏོ། ད་དེ་གི་ཚིག་དེ་གི་དེ་ནས་བསྟན་གི་རེད། ད་དེ་འོག་ཏུ་ག་རེ་འདུག་དེ་ལྟར་མྱང་འདས་ཀྱི་རྣམ་གཞག་མཚོན་བྱེད་དེ་དག་གིས། ད་མྱང་འདས་ཀྱི་རྣམ་གཞག་མཚོན་བྱེད་དེ་དག་གིས་རྣམ་བྱང་ཕྱོགས་ཀྱི་ཨ་ནི་བདེན་པ་བསྟན། རྣམ་བྱང་ཕྱོགས་ཀྱི་བདེན་པ་དེ་ལ་འགོག་བདེན་དང་ལམ་བདེན་གཉིས་ཡོད་པ། རྣམ་པར་བྱང་བ་ཟེར་དུས་སྒང་ལ་ལས་དང་ཉོན་མོངས་པ་དེ་ཚོ་ཚང་མ་དེ་དེ་ནི་སྤངས་པ། འོ་དེ་ནི་སྡུག་བསྔལ་ལ་སོགས་པ་དེ་ནི་ཟད་པ། དེ་སྤང་བྱེད་ཀྱི་ཐབས་ལམ་དེ་ཚོ་ལ་རྣམ་བྱང་། དེ་ལ་འགོག་བདེན་དང་ལམ་བདེན་གཉིས་ཡོད། རྣམ་བྱང་ཕྱོགས་ཀྱི་བདེན་པ་དེ་ལ་འགོག་བདེན་དང་ལམ་བདེན་གཉིས་ཡོད་རེད། འགོག་བདེན་ལ་ག་རེ་ཡོད་རེད་ཟེར། ད་ད་གི་གང་ལ་ཞུས་ཚར་སོང་། ད་དེ་ད་ག་རང་གི་མཐོང་སྤང་སྤངས་པའི་འགོག་བདེན་དང་སྒོམ་སྤང་སྤངས་པའི་འགོག་བདེན་གཉིས་ཡོད་ཅིང་དེ་གཉིས་ཡོད་རེད། དེ་ཡི་ཕྱི་མ་ལའང་ཟེར། ད་སྒོམ་སྤང་སྤངས་པའི་འགོག་བདེན་དེ་ལ་ཟེར། ད་སྒོམ་སྤང་ཟེར་དུས་སྒང་ལ་ཡང་རྣམ་པ་ཚོས་ས་ལམ་གྱི་རི་མོ་དེ་ལ་བལྟས་ཚེ་གཟིགས་པ་ཡིན་ན། ས་ལམ་གྱི་རི་མོ་དེ་ག་འདུག་འོ་འདི། འདི་ལ་གཟིགས་པ་ན་ད་སྒོམ་སྤང་ཟེར་ཡ་དེ་སྒོམ་ལམ་ཟེར་ཡ་དེ་འདི་ནས་ཐོབ་འགྲོ་གི་རེད་དེ། འདི་ནས་འདི་བར་དུ་སྒོམ་ལམ་རེད། སྒོམ་ལམ་ལ་སྐོར་དགུ་ཡོད་རེད། འོ་སྒོམ་སྤང་གི་དེ་ནས་རིགས་དེ་ཚོ་འདི་ནས་ཡ་དེ་ནས་རིམ་པས་བྱས་ནས་སྤང་གི་རེད། འདི་མཐོང་ལམ་ཐོབ་ཟེར་ཡ་དེ་འདི་ནས་ཁོ་བདག་མེད་མངོན་སུམ་དུ་རྟོགས་པ་ནས་མཐོང་ལམ་ཟེར་ཡ་དེ་ཐོབ་འགྲོ་གི་རེད། འཇིག་རྟེན་ལས་འདས་པ་འཕགས་པ་ཟེར་ཡ་དེ་ཆགས་འགྲོ་གི་རེད། འོ་དེ་ནས་སྒོམ་ལམ་ཟེར་ཡ་དེ་འདི་སྒོམ་སྤང་སྤང་བྱེད་ཀྱི་ལམ་དེ་འདི་སྐོར་དགུ་དེ་གསུང་གི་ཡོད་རེད། འོ་དེ། ཨ་ནི་གང་འགྲོ་སོང་། འོ་དེ། དེ་ནི་འདི། དེ་ནི། འགོག་བདེན་སྒོམ་སྤང་སྤངས་པའི་ག་རེ་ཟེར། མཐོང་སྤང་སྤངས་པའི་འགོག་བདེན། མཐོང་སྤང་ཟེར་དེ་དེ་མཐོང་ལམ་ཐོབ་པ་ནས་ཁོ་སྤང་ཐུབ་ཡ་དེ་ལ་མཐོང་སྤང་། སྒོམ་ལམ་ཐོབ་ནས་མ་གཏོགས་སྤང་མི་ཐུབ་ཡ་དེ་ལ་དེ་ནི་སྒོམ་སྤང་ཟེར། སྒོམ་སྤང་སྤངས་པའི་འགོག་བདེན་གཉིས་ཡོད་རེད། འོ་དེ་སྤང་བྱ་དེ་སྤངས་སོང་སྟེ་དཔེར་ན་ང་ཚོ་གོས་ལོག་འགྲོ་ཡིན་པ་ཡིན་ན། ཁོ་དྲེག་པ་འགྲོ་འགོས་ཡོད་པ་ཡིན་ན་དེ་ཆུ་ལོག་ཆུ་གི་ནང་ལ་ཡག་པོ་འཁྲུད་ནས་དག་རྫས་བརྒྱབ། དེ་འདྲ་བྱས་ནས་ཆུ་གི་ནང་ལ་ཡག་པོ་ཅིག་འཁྲུད་བཞག་པ་ཡིན་ན་ད་མཐའ་མ་དེ་ལ་དུག་དྲེག་པ་ཚང་མ་དེ་དཔེ་གཙང་མ་གཙང་རྐྱང་བཏགས་ནས་གོས་ལོག་དེ་གཙང་མ་གཙང་རྐྱང་ཆགས་འགྲོ་གི་རེད་བ། འོ་དེ་ནང་བཞིན་ང་ཚོ་གི་སེམས་བསྐྱེད་ཀྱི་ཨ་ནི་ད་གི་སྤང་བྱ་ཉོན་མོངས་དེ་ཚོ་ཡ་འོ་དེ་འདྲ་བྱས་ནས་གཉེན་པོ་བསྟེན་སྒོམ་ཉམས་ལེན་བྱས་ནས་ཡ་དེ་འདྲ་འགྲོ་བ་ཡིན་ན་སེམས་བསྐྱེད་ཀྱི་དྲི་མ་དེ་ཚོ་དག་རེ་དག་རེ་འགྲོ། མཐའ་མ་ལ་སེམས་གཙང་མ་གཙང་རྐྱང་འོ་དེ་འདྲ་ཅིག་ཆགས་འགྲོ་གི་ཡོད་རེད། འོ་དེ་དང་མཉམ་དུ་དེ་ནི་ཉོན་མོངས་བྲལ་བའི་བྲལ་ཆ། ཉོན་མོངས་པའི་དག་པའི་དག་ཆ་འོ་དེ་འདྲ་ཅིག་སླེབས་དགོས་རེད། དེ་ལ་ཡང་འགོག་བདེན་ཟེར་དགོས་རེད། འོ་ད་དེའི་ཕྱི་མ་ལའང་ཨ་ནི། ཨ་ལས་ཉོན་སྒྲིབ་སྤངས་པའི་འགོག་བདེན་དང་ཤེས་སྒྲིབ་སྤངས་པའི་འགོག་བདེན་གཉིས་ཡོད་པ་ལས། དང་པོ་དེ་ཐོབ་པ་ན་ཟེར། ད་དང་པོ་དེ་ཐོབ་པ་ན་ག་རེ་ཟེར། དགྲ་བཅོམ་པར་འགྱུར་བ་དང་ཟེར། འོ་དེ་ད་དང་པོ་དེ་ཐོབ་ནི། ག་རེ་རེད། ཉོན་སྒྲིབ་རེད། ཉོན་སྒྲིབ་སྤངས་པའི་འགོག་བདེན། དེ་ཤེས་སྒྲིབ་སྤངས་པའི་འགོག་བདེན་དེ་རེད། ཨ་ལས་དེ་རེད། ཉོན་སྒྲིབ་སྤངས་པའི་འགོག་བདེན་དང་ཤེས་སྒྲིབ་སྤངས་པའི་འགོག་བདེན་གཉིས། ད་གི་སྒོམ་སྤང་སྤངས་པའི་འགོག་བདེན་གཉིས་ཡོད་ཅིང་དེའི་ཕྱི་མ་ལའང་ཏག་ཏག་རེད། ད་ཕྱི་མ་ལ་དེ་ཕྱི་མ་དེ་ལ་ག་རེ། སྒོམ་སྤང་སྤངས་པའི་འགོག་བདེན་དེ་ལ་ག་རེ་རེད་ཟེར། འདི་ནི་ཉོན་སྒྲིབ་སྤངས་པའི་འགོག་བདེན་བྱས་ནས་ཤེས་སྒྲིབ་སྤངས་པའི་འགོག་བདེན་བྱས་གཉིས་ཡོང་གི་རེད། དེའི་དང་པོ་དེ་ཐོབ་པ་ལ་ཟེར་ཏེ་ཉོན་སྒྲིབ་སྤངས་པའི་འགོག་བདེན་དེ་ཐོབ་འོང་དུས་སྒང་ལ་དགྲ་བཅོམ་པ་ད་གིན་ཉན་ཐོས་དགྲ་བཅོམ་དང་རང་རྒྱལ་དགྲ་བཅོམ་དེ་ཆགས་འགྲོ་གི་རེད། གཉིས་པ་དེ་ཐོབ་འོང་དུས་སྒང་ལ་དེ་ནི་ཤེས་སྒྲིབ་སྤངས་པའི་འགོག་བདེན་ཐོབ་འོང་དུས་སྒང་ལ་དེ་ནི་སངས་རྒྱས་པ་ཡིན་ལ་དེ་བ་སངས་རྒྱས་ཆགས་འགྲོ་གི་རེད། འགོག་བདེན་དེ་དག་ནི་ཆོས་དཀོན་མཆོག་གསུམ་ཀ་དཀོན་མཆོག་གསུམ་གྱི་ནང་ནས། ཆོས་དཀོན་མཆོག་དངོས་ཡིན་ནོ། ཆོས་དཀོན་མཆོག་དངོས་ནི་ད་ང་ཚོ་སངས་རྒྱས་ཆོས་ཟེར་དུས་ཆོས་དཀོན་མཆོག་དེ་ལ་འགོག་བདེན་གྱི་ཆ་གཅིག་དང་ལམ་བདེན་གྱི་ཆ་གཉིས་ཡོད་བསམ་པ་འགྲོ། འགོག་བདེན་གྱི་ཆ་དེ་ལ་ཨ་ནི་དེ་ནི་དེ་ཉོན་སྒྲིབ་སྤངས་པའི་འགོག་བདེན་ཤེས་སྒྲིབ་སྤངས་པའི་འགོག་བདེན་འོ་དེ་ནི་ཚོ་ཚང་མ་ཡོད་བསམ་པ་འགྲོ། འོ་དེ་ནི་བསམ་བློ་བཏང་བ་ཡིན་ན་དེ་ཡག་པོ་རེད་བ། དངོས་ཡིན་ནོ། ད་དོན་དག་ག་རེ་རེད་ཟེར་དུས་སྒང་ལ་འོ་ད་འགྲིག་གི་འདུག་ད་མ་འོག་ལ་ང་ཚོ་དེ་བཞིན་དེ་ཡང་ཐར་ལམ་ལ་ཟེར། ད་ཐར་པ་ཐོབ་པའི་ལམ་དེ་ལ་ཡང་ཟེར། དེ་ཐེག་པ་ཆེ་ཆུང་གཉིས་ཀྱི་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་མི་སློབ་ལམ་ལྔ་རེ་ཡོད་ཟེར། ད་འདི་ད་གི་འདི་ལ་རྣམ་པ་ཚོ་ད་འདི་ངའི་རི་མོ་དེ་ཁྱོད་ཚོ་ལ་ཕུལ་དགོས་ཡ་དེ་དེ་རེད། འོ་དེ་ནི་ཐར་ལམ་ལ་ཡང་དེ་ནི་དཔེར་ན་ཉན་ཐོས་དང་རང་རྒྱལ་བྱང་སེམས་གསུམ་ཀ་ལ། ཨ་ནི་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་འདི་ཤོག་གུ་ཐ་སྙད་དེ་འདི་ལ་ཡག་ཡོད་རེད། ཁྱོད་ཚོ་དེ་ནི་ལྟ་གི་ལྟ་གི་ཅི་ལྟར་བ། འོ་དེ་ཐ་སྙད་དེ་ཚོ་དེ་འོ་དེ་ཚོ་ཚང་མ་ལྔ་རེ་ལྔ་རེ་ཡོད་རེད། ད་ཐར་ལམ་འདི་ལ། འོ་དེ་ཐར་པའི་ལམ་འདི་ལ་དེ་ཚོ་ལྔ་རེ་ལྔ་རེ་ཡོད་རེད། དེ་ལས་ད་དེ་ལྔ་པོ་ནང་ནས་ཚོགས་སྦྱོར་ལ་སོགས་པ་དེ་ཚོ་ཡོད་པའི་ནང་ནས་དེ་ལས་ཚོགས་སྦྱོར་གྱི་ལམ་གཉིས་ནི་ད། ཚོགས་སྦྱོར་གྱི་ལམ་གཉིས་པོ་དེ་ག་རེ་རེད། ལམ་བདེན་གྱི་སྔོན་འགྲོ་དང་ལམ་བདེན་དངོས་གནས་མ་རེད། ད་ལྟ་ལམ་བདེན་དང་རྗེས་སུ་མཐུན་པ་རེད་མ་གཏོགས་ལམ་བདེན་དངོས་གནས་མ་རེད། ག་རེ་རེད། ད་ལྟ་མུ་གེ་ཚོགས་སྦྱོར་གྱི་སྐབས་སུ་བདག་མེད་མངོན་སུམ་དུ་རྟོགས་མེད་སོང་ཙང་ཁོ་ལམ་གྱི་བདེན་པ་དངོས་གནས་དེ་མ་རེད། ལམ་བདེན་གྱི་སྔོན་འགྲོ་ལྟ་བུ་རེད། འདི་དེའི་འོག་ཏུ་ལ་བདག་མེད་མངོན་སུམ་དུ་རྟོགས་པའི་མཐོང་ལམ་ཐོབ་པ་ནས་བཟུང་། དེ་ནས་ལམ་བདེན་དང་ཆོས་དཀོན་མཆོག་དངོས་ཐོབ་ཅིང་། འོ་ད་དེ་རེད། བདག་མེད་མངོན་སུམ་དུ་རྟོགས་པའི་བློ་རང་རྒྱུད་ལ་ཐོབ་པ་ནས་དེ་ནས་ལམ་གྱི་བདེན་པ་དངོས་གནས་པ་དང་ཆོས་དཀོན་མཆོག་ལམ་གྱི་ཆ་གི་ཆོས་དཀོན་མཆོག་དེ་དེ་ནས་སོ་སོ་གི་རྒྱུད་ལ་ཐོབ་འགྲོ་གི་རེད། དེ་ཐོབ་འོང་དུས་སྒང་ལ་འཕགས་པའི་གང་ཟག་དང་དེ་འདྲའི་གི་བདག་མེད་མངོན་སུམ་དུ་རྟོགས་པའི་རྒྱུད་ལ་ལྡན་པའི་གང་ཟག་དེ། འོ་དེ་ནི་འཕགས་པའི་གང་ཟག་དང་དགེ་འདུན་དཀོན་མཆོག་ཆགས་འགྲོ་གི་རེད། དགེ་འདུན་དཀོན་མཆོག་དངོས་གནས་པ་ཆགས་འགྲོ་གི་རེད། དངོས་གནས་པར་འགྱུར་བ་དང་། མི་སློབ་ལམ་ཐོབ་པ་ནས། ད་མི་སློབ་ལམ་ཡོང་དུས་སྒང་ལ་ཉན་ཐོས་ཀྱི་མི་སློབ་ལམ་རང་རྒྱལ་གྱི་མི་སློབ་ལམ་བྱང་སེམས་ཀྱི་མི་སློབ་ལམ་གསུམ་འདུག་ཨ། མི་སློབ་ལམ་དང་གསུམ་འདུག་ཨ། འོ་དེ་ཐོབ་པ་ནི་དགྲ་བཅོམ་པར་འགྱུར་བ། འོ་དེ་ཡང་དགྲ་བཅོམ་པ་ཆགས་འགྲོ་གི་རེད། འདི་སྐབས་ཀྱི་དགྲ་བཅོམ་པ་ཟེར་དུས་སྒང་ལ། ཉོན་སྒྲིབ་ཙམ་སྤང་ཐུབ་པའི་ཆ་ནས་དགྲ་ཉོན་མོངས་ལ་བཞག་ནས་དེ་སྤངས་པའི་གང་ཟག་ཡིན་པའི་ཆ་ནས་དགྲ་བཅོམ་པ་ཟེར། འོ་དེ། དེ་ཡང་ཐེག་ཆེན་གྱི་མི་སློབ་ལམ་ཐོབ་པ་ནི། ད་ཐེག་ཆེན་གྱི་མི་སློབ་ལམ་བྱང་སེམས་ཀྱི་མི་སློབ་ལམ་གཅིག་པ་རེད་ད། ཐེག་ཆེན་གྱི་མི་སློབ་ལམ་བྱང་སེམས་ཀྱི་མི་སློབ་ལམ་གཅིག་པ་རེད། འོ་དེ་ཐོབ་པ་ནི་ད་ག་རེ་རེད་ཟེར་དུས་སྒང་ལ། མི་སློབ་ལམ་ཐོབ་པ་ནི་ཐེག་ཆེན་དགྲ་བཅོམ་དང་སངས་རྒྱས་དཀོན་མཆོག་ཏུ་འགྱུར་བ་ཡིན་ནོ། འོ་ད། དེ་ནི་ཐེག་ཆེན་གྱི་མི་སློབ་ལམ་ཐོབ་པ་ནི་དེ་ནི་སངས་རྒྱས་དཀོན་མཆོག་དངོས་ཆགས་འགྲོ་གི་ཡོད་རེད། ད་ང་ཚོ་ལ་སྐྱབས་གསུམ་གྱི་ངོ་སྤྲོད་དེ་ཏག་ཏག་སླེབས་སོང་ཨ། དེ་ནི་སངས་རྒྱས་དཀོན་མཆོག་ག་བ་ས་མཚམས་ནས་བཞག་དགོས། ཐེག་ཆེན་མི་སློབ་ལམ་ནས་བཞག་དགོས་འདུག་ཨ་ནི་ཆོས་དཀོན་མཆོག་ག་བ་ནས་བཞག་དགོས་འདུག་མཐོང་ལམ་གསུམ་པོ་གང་རུང་ཡན་ཆོད་ཐོབ་པའི་ལམ་བདེན་དང་སྤང་བྱ་སྤངས་པའི་བྲལ་བའམ་འགོག་བདེན་ཚང་མ་ཆོས་དཀོན་མཆོག་དངོས་ནས་བཞག་དགོས་འདུག་ཨ་ནི་འཕགས་པའི་དགེ་འདུན་དཀོན་མཆོག་ག་བ་ནས་བཞག་དགོས་འདུག་དེ་འདྲ་གི་མཐོང་ལམ་ཡན་ཆོད་ཀྱི་ལམ། དེ་ནི་ལམ་དགུ་པོ་གང་རུང་ལ་གནས་པའི་གང་ཟག་དེ་འཕགས་པའི་དགེ་འདུན་དཀོན་མཆོག་ཆགས་འགྲོ་གི་ཡོད་རེད། རེད་སོང་། འོ་ད་དེ་ཡག་པོ་འདུག་ཨ། ད་འོ་དེ་ནི་དཀོན་མཆོག་ཏུ་འགྱུར་བ་ཡིན་ནོ། ཡ་ད་དེ་ཡན་ཆོད་དེ་གི་ང་ཚོ་བདེན་པ་བཞི་ཡང་ད་ནི་འཁོར་བ་འཁོར་ཚུལ་གྱི་རིམ་པ་བྱས་ནས་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པའི་ངོ་སྤྲོད་དེ་བྱས། འཁོར་བ་ལས་གྲོལ་བའི་ཐར་པ་མྱ་ངན་ལས་འདས་པ་དང་དེ་ཐོབ་བྱེད་ཀྱི་ཐབས་ལམ་ལམ་གྱི་བདེན་པ་གཉིས་པོ་དེ་འོ་དེ་འདི་འཁོར་བ་ལས་གྲོལ་བའི་རིམ་པ་དེ་གི་ང་ཚོ་ལ་ངོ་སྤྲོད་བྱས་ཚར་རེད། བདེན་བཞི་གི་ངོ་སྤྲོད་དེ་འོ་འདི་ནང་ལ་ཡག་པོ་ཡོང་དགོས་ཡ་དེ་དེ་རེད། ད་དེ་ལྟར་འཁོར་འདས་ཀྱི་རྣམ་གཞག་འཁོར་ཟེར་དུས་འཁོར་བ་ལ་འཁོར་ཚུལ་གྱི་རྣམ་གཞག་དེ་དང་འདས་ཟེར་དུས་འཁོར་བ་ལས་ཐར་ཚུལ་གྱི་རྣམ་གཞག་འཁོར་བ་ལས་འདས་པའི་མྱ་ངན་ལས་འདས་པའི་རྣམ་གཞག་འོ་དེ། ལས་དང་ཉོན་མོངས་གཉིས་ལས་ཐར་བའི་རྣམ་གཞག་དེ་ལ་འདས་པ་ཟེར། འདས་ཀྱི་རྣམ་གཞག་འཁོར་འདས་ཀྱི་རྣམ་གཞག་མཚོན་པ་འདིས། ད་འདི་གི་རི་མོ་འདི་གི་གདམས་ངག་གནད་བསྡུས་ནས་འདི་ལྟར་ཡིན་པར་སྣང་སྟེ། ད་དེ་གདམས་ངག་དེ་མ་གནད་འགག་མ་བསྡུས་བཞག་ན་འདི་འདྲའི་འདྲ་བོ་ཅིག་གོ་དགོས་འདུག་དེ་ཡང་གང་དུ་འཁོར་བའི་གནས་དང་། གང་དུ་འཁོར་བའི་གནས་འགྲོ་བ་རིགས་ལྔ། ཇི་ལྟར་འཁོར་བའི་ཚུལ་མཚོན་པ་དེ་དག་གིས། ཇི་ལྟར་འཁོར་བའི་ཚུལ་རྟེན་འབྲེལ་ཡན་ལག་12། འོ་དེ་དག་གིས་ག་རེ་བསྟན་གྱི་རེད། སྡུག་བསྔལ་བདེན་པའི་ཉེས་དམིགས་ཤེས་ནས། འོ་དེ་ནི་དེ་གི་སྡུག་བསྔལ་བདེན་པའི་ཉེས་དམིགས་དེ་བསྟན་གྱི་འདུག་སྡུག་བསྔལ་བདེན་པའི་སྡུག་བདེན་གྱི་ཉེས་དམིགས་ཤེས་ནས། དེ་ལས་ཐར་འདོད་ཀྱི་བློ་དང་། འོ་ད་སྡུག་བསྔལ་གྱི་རྣམ་གཞག་དེ་ཚོ་ཚང་མ་དེ་འགྲོ་བ་རིགས་ལྔ་དང་རྟེན་འབྲེལ་ཡན་ལག་12ཀྱི་འོ་དེ་རིམ་པ་དེ་ཚོ་ལ་བརྟེན་ནས་སྡུག་བསྔལ་མྱོང་ལུགས་མྱོང་སྟངས། སྡུག་བསྔལ་བྱུང་སྟངས་ཀྱི་རིམ་པ། སྡུག་བསྔལ་དེ་འོ་ག་རེ་ཡིན་མིན་དེ་སྡུག་བསྔལ་དེ་ངོས་འཛིན་བྱེད་པའི་ཐོག་ནས་སྡུག་བསྔལ་ལ་ཡང་ཐར་འདོད་ཀྱི་བློ་ཤུགས་ཆེན་པོ་དེ་ནས་སྐྱེ་ཐུབ་ཀྱི་ཡོད་རེད། འོ་དེ་ཡིན་དུས་སྒང་ལ་སྡུག་བསྔལ་ སྡུག་བསྔལ་བདེན་པ་དེ་བྱས། གང་གིས་འཁོར་བའི་རྒྱུ། ད་གང་གིས་འཁོར་བའི་རྒྱུ་དེ་ལས་དང་ཉོན་མོངས་གཉིས་པོ་དེ་ང་ཚོ་སྐོར་ཐིག་དང་པོ་དེ་ནི་ཉོན་མོངས་དུག་གསུམ་དང་དེའི་མཐའ་ལ་ཡོད་པའི་ལས་དཀར་ནག་གཉིས་པོ་དེ། འོ་དེ་གང་གིས་འཁོར་བའི་རྒྱུ་དེ་རེད། གང་གིས་འཁོར་བའི་རྒྱུ་ལས་དང་ཉོན་མོངས་བཅས་མཚོན་པ་དེས། ལས་དང་ཉོན་མོངས་གཉིས་མཚོན་པ་དེ་གིས། ཀུན་འབྱུང་བདེན་པའི་གནས་ཚུལ་ཤེས་ཏེ། འོ་དེ་ནི་སྡུག་བསྔལ་གྱི་རྒྱུ་ཀུན་འབྱུང་བདེན་པ་གི་གནས་སྟངས་དེ་ཤེས་པའི་ཐོག་ནས། ཨ་ནི་དེ་སྤོང་འདོད་ཀྱི་བློ་བཅས་སྐྱེ་དགོས་པ་དང་། འོ་ད་དེ་ངེས་པར་དུ་ད་སྡུག་བསྔལ་དེ་ངོས་ཟིན་ཚར་དུས་སྒང་ལ་སྡུག་བསྔལ་གྱི་རྒྱུ་ཀུན་འབྱུང་ལས་དང་ཉོན་མོངས་གཉིས་དེ་ཡག་པོ་ངོས་ཟིན་པའི་ཐོག་ནས་ད་ངེས་པར་དུ་ལས་ཉོན་གཉིས་དེ་དེ་ནི་སྤང་ཐབས་ཀྱི་བློ་སྐྱེ་དགོས་ཀྱི་ཡོད་རེད། བློ་སྐྱེ་དགོས་པ་དང་དེ་ལ་ཀུན་འབྱུང་སྤང་བར་བྱ་ཟེར་གྱི་རེད། སྡུག་བསྔལ་ཤེས་པར་བྱ། ཀུན་འབྱུང་སྤང་བར་བྱ་ཟེར། དེ་ལ་འཁོར་བའི་རྩ་བ་གཏི་མུག་ད་འཁོར་བའི་རྩ་བ་ག་རེ། གཏི་མུག་ཕག་གམ། ཡང་ན་མ་རིག་པ་ལོང་བ་ལྟ་བུ། ཡན་ལག་12ནང་ཚན་ན་མ་རིག་པ་ལོང་བ་དཔེ་བཞག་ཡོད། ལོང་བ་ལྟ་བུའི་ཟེར། དེ་ལ་བྱེད་སྒྲ་བརྒྱབ་ནས། ཇི་ལྟར་བཟུང་བ་ལྟར་གྱིས། དེ་ནི་མ་རིག་པ་དེ་གིས་ག་རེ་བཟུང་བ་ལྟར་གྱིས་ཟེར་ན། བདག་དེ་ཡོད་མེད་ལེགས་པར། ཁོ་གི་མ་རིག་པ་བདག་འཛིན་མ་རིག་པ་དེ་གིས་འཛིན་པ་ནང་བཞིན་དུ་བདག་ཁོ་གིས་གང་བཟུང་བའི་བདག་དེ་དོན་དངོས་པོ་གནས་སྟངས་ཀྱི་ཐོག་ལ་ཡོད་རེད་མེད་རེད་ཟེར་དེ་བརྟག་དཔྱད་བྱེད་དགོས་ཀྱི་རེད། འདི་ཡོད་མེད་ལེགས་པར་དཔྱད་ནས། དེ་བཞིན་དུ་མེད་པར་རྟོགས་པ་ན་དེ་ཚུལ་བཞིན་དུ་བསྒོམས་པས། འོ་དེ་ལ་བརྟག་དཔྱད་བྱེད་པའི་ཐོག་ནས། ད་དེ་མེད་པ་ཧ་གོ་འོང་དུས་སྒང་ལ་དེ་འདི་ནས་ཁོ་དེ་ཚུལ་བཞིན་དུ་སྒོམ་དགོས་ཀྱི་ཡོད་རེད། བྱས་ཙང་ང་ཚོ་འདི་ལས་བརྟག་དཔྱད་བྱས་ཟེར་དུས་སྒང་ལ་ད་རྒྱལ་བ་རིན་པོ་ཆེ་ཡང་ཕྱོགས་གཅིག་ནས་ང་ཚོ་རིགས་པའི་ལམ་ཟེར། རིགས་ལམ། འོ་བསྡུས་གྲྭ་ནས་འགོ་བརྩམས་ཏེ་དེ་ནས་རིགས་ལམ་སྦྱང་དགོས་ཀྱི་འདུག་ད་ང་ཚོ་ཅིག་ཆོས་པ་ཚོ་ཙམ་མ་ཟད་པའི་དེ་ནས་སློབ་གྲྭ་ཁག་དང་དེ་འདྲ་ལ་ཡིན་ན་ཡང་ངེས་པར་དུ་རིགས་ལམ་སྦྱང་དགོས་འདུག་སྤྱིར་བཏང་གི་ཆ་ནས་རིགས་ལམ་སྦྱང་ཡ་དེ་ཡིན་ཚིག་མིན་ཚིག་རིགས་ལམ་སྦྱང་ཡ་དེ་ཆོས་སྒྲུབ་པ་ཅིག་ཆོས་སྒྲུབ་པའི་ཐབས་ག་རེ་ཟ། ཆོས་སྒྲུབ་པ་རྐྱང་རྐྱང་ཆོས་པ་རྐྱང་རྐྱང་གིས་མ་གཏོགས་རིགས་ལམ་སྦྱང་མི་ཆོག་པ་དེ་འདྲ་མ་རེད། ཚོང་རྒྱབ་མཁན་དང་ཅིག་ད་ང་ཚོ་ཅིག་ཁྲིམས་རྩོད་པ་དང་ད་དེ་ལ་སོགས་པའི་ཨ་ནི་ཅིག་རིག་གནས་གཞན་དག་གཞན་དག་རིག་གཞུང་གཞན་དག་གཞན་དག་གི་ཐོག་ལ་ཡང་སློབ་སྦྱོང་བྱེད་མཁན་ཡིན་པ་ཡིན་ན་ཡང་དེ་ནས་རིགས་ལམ་དེ་དཔེ་མི་སྲིད་ཉིད་ཀྱི་ཡག་པོ་ཡོད་རེད། རིགས་ལམ་ཟེར་ཡ་དེ་ཁོ་ཤེས་རབ་ཡར་རྒྱས་བཏང་ཡག་གི་ཐབས་ལམ་ཅིག་རེད་བ། རང་རང་སོ་སོ་གི་ཤེས་རབ་ཡར་རྒྱས་བཏང་ཡག་གི་ཐབས་ལམ་དཔེ་མི་སྲིད་ཉིད་ཀྱི་བླ་ན་མེད་པ་ཅིག་རེད། འོ་དེ་ཡིན་དུས་སྒང་ལ་ངེས་པར་དུ་དེ་སྦྱང་དགོས་ཀྱི་རེད། ད་དེ་མ་སྦྱང་བ་ཡིན་ན་དེ་དཔེར་ན་ད་ལྟ་བདག་འཛིན་གྱི་འཛིན་པ་ནང་བཞིན་དུ་དེ་ཡོད་མེད་དཔྱད་པ་ག་ནས་བྱེད་ཀྱི་རེད། རེད་བ། དཔྱད་པ་བྱེད་ཚུལ་ཤེས་ཀྱི་མ་རེད་བ། ཨོ་བདག་མེད་པ་ཟེར་དེ་ཡོད་མ་རེད་གསུང་གི་འདུག་བླ་མ་གིས་དེ་འདྲ་གསུང་གི་འདུག་ད་དེ་ཡོད་ས་མ་རེད་བསམ་ནས་བསྡད་བསྡད་པ་ཡིན་ན། ཀྱེ་གུ་ཅིག་ངོས་ཟིན་ཐུབ་ཀྱི་མ་རེད་བ། རེད་བ། འོ་དེ་ཡིན་དུས་སྒང་ལ་ངེས་པར་དུ་དེ་ཡོད་མེད་དཔྱད་པ་བྱེད་པ་ལ་དེ་ནི་ངེས་པར་དུ་ཚུལ་གསུམ་གྱི་རྣམ་གཞག་འོ་དེ་འདྲ་གི་རིགས་ལམ་གྱི་ཐོག་ནས་སོ་སོ་གི་དེ་ནི་ཡག་པོ་ཅིག་དེ་ནི་བརྟག་དཔྱད་བྱེད་ཐུབ་པ་ཡིན་ན་དངོས་གནས་དྲང་གནས་དེ་ནི་ཡག་པོ་ཡོད། ཆོས་འཇིག་རྟེན་ག་རེ་ལ་ཡིན་ན་རིགས་ལམ་དེ་དཔེ་གལ་ཆེན་པོ་ཡིན་སོང་ཙང་ད་རྒྱལ་བ་རིན་པོ་ཆེ་དངོས་གནས་དྲང་གནས་ག་དུས་ཡིན་ན་དེ་གསུང་གི་འདུག་འོ་དེ་ལ་ཡང་ང་ཚོ་ཡང་ད་ག་ཚོད་ཐུབ་ཐུབ་ཀྱི་ཐོག་ནས་ད་ཅིག་རྒྱབ་སྐྱོར་དུ་མ་སོང་ན་ངེས་པར་དུ་བྱེད་ཐུབ་པ་ཡིན་ན་ད་ང་ཚོ་ལ་དེ་ནི་ཕན་པ་སོང་བསྡད་ཀྱི་ཡོད་མ་གཏོགས་ང་ཚོ་རིགས་ལམ་སྦྱངས་པ་ཡིན་ན་རྒྱལ་བ་རིན་པོ་ཆེ་ལ་ཡང་དཔེ་ཁེ་བཟང་ཆེན་པོ་ཐོབ་འགྲོ་ཡ། ང་ཚོ་མ་སྦྱངས་པ་ཡིན་ན་རྒྱལ་བ་རིན་པོ་ཆེ་ལ་ཁེ་བཟང་ཐོབ་མི་ཐུབ་པ་མ་ཐོབ་པ་དེ་ནི་མ་རེད་བ། ང་ཚོ་སུ་དང་སུ་ཡིན་ན་རིགས་ལམ་སྦྱངས་པ་ཡིན་ན། ཨ་ནི་དེ་དང་དེ་ལ་ཕན་འགྲོ་གི་རེད། ཁ་སང་སྔོན་མ་དེ་ད་ལྔ་དང་50གི་ཚོགས་འདུ་ཟེར་ཡ་ཅིག་འདུག་དེ་གི་ཐོག་ལ་རྒྱལ་བ་རིན་པོ་ཆེ་གདན་འདྲེན་ཞུས། དེའི་སྐབས་ལ་རྒྱལ་བ་རིན་པོ་ཆེ་ག་རེ་གསུངས་རེད་ཟེར་ཏེ། ཁྱེད་རང་ཚོ་གཞོན་སྐྱེས་ཁྱེད་རང་ཚོ་ལོ་5ལ་ཡ་རིགས་ལམ་སྦྱངས་ད་ཟེར། ད་ལྔ་དང་50ཟེར་ཡ་དེ་རྒྱལ་བ་རིན་པོ་ཆེ་དཔེ་ཡག་པོ་གསུངས། ལོ་5ལ་ཁྱེད་རང་ཚོ་གི་རིགས་ལམ་དེ་ཡག་པོ་ཅིག་སྦྱངས་ད་ཟེར། དེའི་གི་དཔེ་ག་རེ་ཟེར་དེ་ནི་ཁོ་ཕན་ཐོགས་དེ་ཁྱེད་རང་ལོ་50གི་རིང་ལ་བེད་སྤྱོད་བཏང་ཆོག་གི་རེད་ད། དེ་གསུངས་སོང་ཡ། ཁྱེད་རང་ཚོ་དེ་གོ་སོང་ཨེ། ལྔ་དང་50ཟེར་བའི་ཚོགས་འདུ་དེའི་ནང་རྒྱལ་བ་རིན་པོ་ཆེ་གདན་འདྲེན་ཞུས་སོང་། དེའི་སྐབས་ལ་རིགས་ལམ་དཔེ་གལ་ཆེན་པོ་རེད། ཁྱེད་རང་ཚོ་གཞོན་སྐྱེས་ཚོ་ངེས་པར་དེ་ལ་དོ་སྣང་བྱེད་ཤོག་ཁོང་རང་གིས་བལྟས་སོང་རེད་སོང་། རིགས་ལམ་ལོ་5ལ་ཁྱེད་རང་ཚོ་སྦྱངས་ད། དེ་བེད་སྤྱོད་དེ་ལོ་50ལ་ཡང་བྱེད་ཆོག་གི་རེད། འོ་དེ་གསུངས་སོང་། ཧ་གོ་སོང་། ཡ་ད་དེ། འོ་དེ་ཡིན་དུས་སྒང་ལ་དེ་ཚོ་གལ་ཆེན་པོ་ཡིན་སོང་ཙང་དེ་ཚོ་ཚང་མ་ང་ཚོ་སེམས་ལ་བཞག་དགོས་ཡ། ད་གཏི་མུག་མ་རིག་པ། དེ་གཏི་མུག་མ་རིག་པ་དེ་བློ་ཕྱིན་ཅི་ལོག་བློ་ཕྱིན་ཅི་ལོག་ཟེར་དུས་བློ་ལོག་ཤེས་ཅིག་རེད། བློ་བདེན་པ་ཅིག་མ་རེད། དེའི་འབྲས་བུ་དང་བཅས་པ། དེའི་འབྲས་བུ་ག་རེ་རེད་ཟེར་ན་འདོད་ཆགས་ཞེ་སྡང་ལ་སོགས་པ་དང་ད་སྐྱེ་རྒ་ན་འཆི་ལ་སོགས་པའི་སྡུག་བསྔལ་ཚང་མ་དེ་དེའི་འབྲས་བུ་རེད། དེའི་འབྲས་བུ་དང་བཅས་པ་ཇི་ལྟར། འོ། ད་དེ་ཇི་ལྟར་དེ་དཔེར་ན། ཟླ་བའི་ནག་ཆ་ཟད་པ་ལྟར། འོ་ཟླ་བ་ཚེས་པ་1ནས་ཡར་ཡར་ཆེ་རུ་ཆེ་རུ་འགྲོ་དུས་ནག་ཆ་དེ་ཟད་རུ་ཟད་རུ་འགྲོ་གི་རེད། འོ་དེ་ནང་བཞིན་ང་ཚོ་བདག་མེད་རྟོགས་པའི་ཤེས་རབ་ལམ་གྱི་བདེན་པ་ལ་བློ་སྦྱོང་བྱེད་ཡོང་དུས་སྒང་ལ། འོ་དེ་གི་སྐྱོན་ཆ་དེ་ཚོ་ཚང་མ་ཟད་འགྲོ་གི་རེད། རིམ་གྱིས་ཟད་ཅིང་སྐྱོན་ཆ་དེ་ཚོ་རིམ་པས་རིམ་པས་བྱས་ནས་ཟད་ནས། ཨ་ནི། ད་དེ་འདྲ་གི་དེ་ནི་བདག་འཛིན་མ་རིག་པ་སྤངས་པའི་འགོག་བདེན་ཐོབ་ཅིང་། འོ་དེ། ད་ ད་དེ་འགོག་བདེན་ཟེར་དེ་ཐོབ་འགྲོ་གི་རེད། འགོག་བདེན་ཐོབ་ཅིང་མངོན་དུ་བྱ་ཐུབ་པ་དང་། འགོག་པ་མངོན་དུ་བྱ་ཟེར་དེ། འོ་དེ་མངོན་དུ་དེ་འདྲའི་གི་འགོག་པ་མངོན་དུ་བྱ་ཐུབ་གི་རེད། ང་ཚོ་ལ་ཐོབ་ཐུབ་གི་རེད། མངོན་དུ་བྱ་ཟེར་ན་ཐོབ་ཐུབ་གི་རེད་ལབ་དགོས་རེད་ད། ཐོབ། རང་རང་སོ་སོ་གི་དེ་འདྲའི་དཀའ་ལས་བརྒྱབ་པ་ཡིན་ན་གང་ཟག་སུས་དཀའ་ལས་བརྒྱབ་ན་དེ་ཐོབ་གི་རེད་ཟེར་བ་རེད། དེ་ཡང་ཆོས་འདུལ་བ་ལས་གསུངས་པའི་ཚུལ་ཁྲིམས་ཀྱི་སྤྱོད་པ་གཞིར་བཟུང་། ཆོས་འདུལ་བ་ནང་ལ་དེ་ནས་གསུངས་པའི་དེ་ནས་འདུལ་བའི་བཅས་ཁྲིམས་ད་འདུལ་བ་གི་དེ་འོ་ཁྲིམས་དེ་ཚོ་ང་ཚོ་ཚུལ་ཁྲིམས་ཀྱི་སྤྱོད་པ་དེ་ཚོ་གཞིར་བྱས། བདག་འཛིན་མ་རིག་པའི་དངོས་ཀྱི་གཉེན་པོ་བདག་མེད་མངོན་སུམ་དུ་རྟོགས་པའི་ལམ་བདེན་བསྒོམ་པ་ལ་ལེགས་པར་དེ་ནས་བརྩོན་དགོས་པ་བཅས་བསྟན། འོ་ད་དེ་རེད་ད། བདག་མེད་མངོན་སུམ་དུ་རྟོགས་པའི་ལམ་གྱི་བདེན་པ་དེ་ངེས་པར་དུ་སྒོམ་དགོས་ཀྱི་རེད་ཟེར། འོ་ད་དེ་བསྟན་ཡོད་རེད། ད་ད་ལྟ་དེ་འཁོར་ལོ་སྲིད་པ་འཁོར་ལོ་གི་རི་མོ་དེ་གི་ད་ང་ཚོ་ལ་བསླབ་བྱ་མ་བསྡུས་བཞག་པ་ཡིན་ན་འདི་བསྟན་གྱི་ཡོད་རེད། ཚུལ་དེ་བཞིན་ད་དེ་འདྲའི་གི་སོ་སོ་གང་ལ་ཡང་དེ་འདྲའི་ཡག་པོ་ཅིག་བསམ་ཐུབ་ས་དེ་གང་ལ། སོ་སོ་གང་ལ་ཚོར་བ་སླེབས་པ་ཅིག་དེ་འདྲའི་བྱུང་བ་ཡིན་ན། ད་དེ་ནས་གཞི་ནས་རིམ་པ་གཉིས་པ་དེ་ག་རེ་བྱེད་དགོས་རེད་ཟེར་ན། དེ་འདྲའི་གི་གནས་ཚུལ་གནས་སྟངས་ཟེར་ན་འགྲིག་གི་འདུག་དེ་འདྲའི་གི་བསམ་བློ་གི་དེ་ནས་གནས་ཚུལ་དེ། དེ་བཞིན་མར་གྱུར་སེམས་ཅན་ཐམས་ཅད་ལའང་སྦྱར་ཏེ་དྲན་དགོས་ཀྱི་རེད། འོ་དེ་སེམས་ཅན་ཚང་མ་ལ་དེ་བསམ་བློ་བཏང་བའི་ཐོག་ནས་དྲན་དགོས་ཀྱི་རེད། དེ་ལ་དེ་ནས་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་ཡོང་གི་ཡོད་རེད་བ། བྱས་ཙང་ཁ་སང་ངས་རྣམ་པ་ཚོ་ལ་དང་པོ་ནས་ཞུས་ཡིན་པ། བདེན་པ་བཞི་ལ་བློ་སྦྱོང་བྱས་པ་ཡིན་ན། སྙིང་རྗེ་སྒོམ་བསྡད་མཁན་ཅིག་ཡིན་པ་ཡིན་ན་དེ་ལ་བརྟེན་ནས་སྒོམ་ཚུལ་དེ་ཤེས་ཀྱི་རེད། སྐྱབས་འགྲོ་བྱེད་སྟངས་ཡིན་ན་ཡང་དེ་ལ་བརྟེན་ནས་ཤེས་ཡོང་གི་རེད། བྱང་ཆུབ་ཀྱི་སེམས་སྒོམ་སྟངས་བྱས་ན་དེ་ལ་བརྟེན་ནས་ཤེས་ཡོང་གི་རེད། བདག་མེད་སྒོམ་སྟངས་བྱས་ན་དེ་ལ་བརྟེན་ནས་ཤེས་ཡོང་གི་རེད། མདོ་སྔགས་ཡོངས་རྫོགས་ཀྱི་ཉམས་ལེན་ག་རེ་བྱེད་དགོས་ཀྱི་ཡོད་པ་ཡིན་ན་དེ་ལ་བརྟེན་ནས་ཤེས་ཡོང་གི་རེད། ལབ་དགོས་ཡ་དེ་ད་འདི་ནང་ལ་གསུངས་འདུག་རེད་བ། འོ་དེ་དྲན་ཏེ། དེ་ཐམས་ཅད་ད་དེ་ཚོ་ཐམས་ཅད་བདེ་བ་རྒྱུ་དང་བཅས་པ་གཏན་དུ་བདེ་འདོད་ཀྱི་བྱམས་པ། འོ་ནམ་རྒྱུན་ང་ཚོ་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་ཤོག་ཟེར་དེ་བྱམས་པ་ཡིན་པ། འོ་བདེ་བ་ལྡན་འདོད་བྱམས་པ་ཅིག་སེམས་ཅན་ཐམས་ཅད་ལ་བདེ་བ་ལྡན་པར་འདོད་པ། འོ་དེ་འདྲའི་བསམ་བློ་བཏང་དུས་གང་ལ་དེ་བྱམས་པ་སྒོམ་ཟེར་དེ་རེད། བྱམས་པ་དང་། སྡུག་བསྔལ་རྒྱུ་དང་བཅས་པ་ལས་གཏན་ནས་བྲལ་འདོད་ཀྱི་སྙིང་རྗེ་ཆེན་པོ་ཡིས་དྲངས་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་འདོད་པའི་བྱང་ཆུབ་ཀྱི་སེམས་བསྐྱེད་དེ། འོ་དེ་རེད། ད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་མཐའ་དག་དང་བྲལ་བར་ཤོག་དེ་ནས་བྲལ་བར་གྱུར་ཅིག་བྲལ་ཐུབ་པ་དེ་བྲལ་ན་ཅི་མ་རུང་། བྲལ་ཐུབ་པ་དེ་བདག་གིས་བྱའོ་སྙམ་འོང་དུས་གང་ལ་དེ་ནས་སྙིང་རྗེ་ཆེན་པོ་ཟེར་ཡ་དེ་ཆགས་འགྲོ། སྙིང་རྗེ་ལ་བློ་སྦྱངས་པ་རེད་སོང་། ང་ཚོ་སྙིང་རྗེ་སྒོམ་ཐུབ་ཀྱི་མི་འདུག་ཟེར། ད་འདི་འདྲའི་གི་སོ་སོ་ཚིག་ཙམ་གྱི་ཐོག་ནས་ཡིན་ན་དེ་འདྲའི་གི་ཁོ་ལབ། དེ་ནང་བཞིན་གྱི་སེམས་ལ་ཡང་ག་ཚོད་ཐུབ་ཐུབ་ཀྱི་དེ་སྡུག་བསྔལ་དེ་ཚོ་ངོས་འཛིན་པའི་ཐོག་ནས་ད་དེ་བྲལ་འདོད་དང་པོ་སོ་སོ་སྒང་ལ་སྒོམ། དེ་ནས་སོ་སོ་ཕ་མ་སྒང་ལ་སྒོམ། དེ་ནས་དེ་འདྲ་བྱས་ནས་ཁ་སང་ནས་ཞུས་ཚར་ཡིན་པ། འོ་དེ་འདྲ་བྱས་ནས་སྒོམ་དགོས། དེ་ནས་སྒོམ་པའི་ཐོག་ནས་དེ་འདྲའི་གི་སྙིང་རྗེ་གི་རྩ་བ་བྱས་པའི་ཐོག་ནས་ད་དེ་ནས་སེམས་ཅན་ཐམས་ཅད་ཀྱི་ལ་ཕན་པ་སྒྲུབ་ཐུབ་པའི་ཆེད་དུ་ནུས་པ་དང་ལྡན་པའི་སངས་རྒྱས་ཀྱི་གོ་འཕང་། ང་ངེས་པར་དུ་སངས་རྒྱས་ཀྱི་གོ་འཕང་ཟེར་ཡ་དེ་ཐོབ་དགོས་ཀྱི་འདུག་དེ་ཐོབ་འདོད་ཀྱི་བློ་བཅོས་མ་མ་ཡིན་པ་སོ་སོ་གི་རྒྱུད་ལ་སྐྱེ་ཡོང་དུས་དེ་ལ་ཡང་བྱང་ཆུབ་ཀྱི་སེམས། ཐེག་ཆེན་སེམས་བསྐྱེད། ད་རྒྱལ་བ་རིན་པོ་ཆེ་ག་དུས་ཡིན་ན་ཁྱེད་རང་ཚོ་སྐྱིད་པོ་བྱུང་ན་བྱང་ཆུབ་ཀྱི་སེམས་སྒོམ་དགོས་རེད། སྡུག་པོ་བྱུང་ན་བྱང་ཆུབ་ཀྱི་སེམས་སྒོམ་དགོས་རེད། འོ། ག་དུས་ཡིན་ན་དེ་གསུང་གི་འདུག་འོ་ད་འདི་འདི་གསུང་གི་རེད། ད་དེ་ལ་བརྟེན་ནས་ང་ཚོ་ལ་བདེ་བ་ཚང་མ་དེ་དེ་ལ་བརྟེན་ནས་ཡོང་ཐུབ་ཀྱི་རེད། སྡུག་བསྔལ་ཚང་མ་དེ་བཀག་ཐུབ་ཀྱི་རེད། འོ་དེ་གཅིག་དཔེར་ན་སྡིག་སྒྲིབ་ཡང་མང་པོ་དག་ཐུབ་ཀྱི་རེད། བྱང་ཆུབ་ཀྱི་སེམས་བསྒོམས་པ་ཡིན་ན་སེམས་ཅན་ཐམས་ཅད་ཀྱི་དོན་དུ་དངོས་གནས་དྲང་གནས་ང་ནུས་པ་ཆེན་པོ་ཡོད་དེ་ཉིད་ཀྱི་དེ་འདྲའི་གི་སྐྱོན་གྱི་ཟིན་ཡོད་དེ་ཀྱི་འདི་སངས་རྒྱས་ཀྱི་གོ་འཕང་ངེས་པར་དུ་ཐོབ་པར་ཤོག་བསམ་པ་འདྲ་བོ་དེ་འདྲའི་གི་སོ་སོ་གི་སེམས་ཅིག་སྐྱེ་ཐུབ་པ་ཡིན་ན་ཡང་དེ་ལ་བརྟེན་ནས་སོ་སོ་གི་སྡིག་སྒྲིབ་མང་པོ་དག་འགྲོ་གི་རེད། སྡིག་པ་སྟོབས་ཆེ་ཤིན་ཏུ་མི་བཟད་པ། སྡིག་པ་སྟོབས་ཆེ་ཤིན་ཏུ་མི་བཟད་པ། དེ་ནི་ག་རེ་ད་ཡང་འགྲོ་མ་སོང་བ་དང་། སྡིག་པ་སྟོབས་ཆེ་ཤིན་ཏུ་མི་བཟད་པ། དེ་ནི་རྫོགས་པའི་བྱང་ཆུབ་སེམས་མིན་པ། དགེ་གཞན་གང་གིས་དེ་ནི་གནོད་པར་དཀའ་ཟེར། ད་དེ་ཡག་པོ་འགྲོ་མ་སོང་། དོན་དག་སྡིག་པ་སྟོབས་ཆེན་པོ་དེ་འདྲ་ཡིན་པ་ཡིན་ན་དེ་དག་པའི་ཐབས་ལམ་དུ་དེ་ནི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་འདི་ཉིད་སོ་སོ་གིས་བསྒོམས་པ་ཡིན་ན་སྡིག་པ་དེ་ཚོ་དག་འགྲོ་གི་རེད། རེད་སོང་། དེ་ནི་རྫོགས་པའི་བྱང་ཆུབ་སེམས་མིན་པ། དགེ་གཞན་གང་གིས་ཟིལ་གྱིས་གནོན་པར་འགྱུར། འོ་དེ་རེད་དེ། འོ་བྱང་ཆུབ་ཀྱི་སེམས་བསྒོམས་པ་ཡིན་ན་སྡིག་སྒྲིབ་མང་པོ་དག་འགྲོ་གི། སྡིག་སྒྲིབ་སྟོབས་ཆེན་པོ་དེ་ཚོ་དག་ཐུབ་ཀྱི་རེད། དེ་ལས་གཞན་པ་གི་དགེ་བ་དེ་ཚོ་དེ་ནི་བྱང་ཆུབ་ཀྱི་སེམས་བསྒོམས་པ་ནང་བཞིན་གྱིས་དག་ཐུབ་ཀྱི་མ་རེད་གསུངས། སྤྱོད་འཇུག་ཆེན་མོ་ནང་ལ་དེ་འདྲ་ཡོད་རེད། ད་དེ། ད་རྒྱལ་སྲས་ཀྱི་སྤྱོད་པ། རྒྱལ་སྲས་བྱང་ཆུབ་སེམས་དཔའ་གི་སྤྱོད་པ། སྦྱིན་པ་དང་ཚུལ་ཁྲིམས། ད་སྦྱིན་པའི་ཕར་ཕྱིན་དང་ཚུལ་ཁྲིམས་ཕར་ཕྱིན་ལ་སོགས་པའི་ཕར་ཕྱིན་དྲུག་འོ་སྦྱིན་སོགས་ཕར་ཕྱིན་དྲུག་གི་ཉམས་ལེན་ལ་སྦྱོར་བ་གཉིས་ལྡན་གྱི་སྒོ་ནས། ད་སྦྱོར་བ་གཉིས་ལྡན་ཟེར་དུས་གུས་སྦྱོར་བརྩོན་འགྲུས་དང་རྟག་སྦྱོར་བརྩོན་འགྲུས། འོ་དེ་ནས་སྦྱོར་བ་གཉིས་ལྡན་གྱི་སྒོ་ནས་ལེགས་པར་བརྩོན་ནས། ད་བརྩོན་འགྲུས་ཡག་པོ་བྱས་ནས། ས་ལམ་གྱི་རིམ་པ། ད་ས་དང་ལམ་གྱི་རིམ་པ་ཟེར་དུས་འདི་དཔེ་རིས་ཐོག་ལ་ལྟ་བ་ཡིན་ན་ད་དེ། འོ་ས་ལམ་གྱི་རིམ་པ་བགྲོད་སྟངས་དེ། བགྲོད་ཟེར་ན་དེ་ལ་འགྲོ་བ། འོ་དེ་ནི་བགྲོད་དེ། དོན་ནི་གཉིས་ཟེར་ན་རང་དོན་གཞན་དོན་གཉིས་ཀ་མཐར་ཕྱིན་པ། ད་རང་དོན་གཞན་དོན་གཉིས་ཀ་མཐར་ཕྱིན་པའི་དེ་ནི་གོ་འཕང་དེ་ག་རེ་རེད། སངས་རྒྱས་ཀྱི་གོ་འཕང་དེ་རེད། དེ་མཐར་ཕྱིན་པ། རྒྱལ་བའི་གོ་འཕང་། རྒྱལ་བ་སངས་རྒྱས་རེད། སངས་རྒྱས་ཀྱི་གོ་འཕང་བདེ་བླག་ཏུ་ཐོབ་ཐུབ་པ། ཐོབ་ཐུབ་པ། ཐོབ་ཐུབ་པ་དང་། ད་དེ་ཐོབ་ཐུབ་ཀྱི་རེད། འོ་དེ་ནས་ནང་བཞིན་བྱས་ནས་སངས་རྒྱས་ཀྱིས་དེ་ནས་གསུངས་པ་ནང་བཞིན་ང་ཚོ་ཉམས་ལེན་བྱས། ལག་ལེན་བྱས། བློ་སྦྱོང་བྱས་པ་ཡིན་ན་ཐོབ་ཐུབ་ཀྱི་རེད། དེ་ཡང་རྒྱུན་དུ། དེའི་རྒྱུན་དུ། ད་སོ་སོ་འགྲོ་འཆག་ཉལ་འདུག་མིག་གིས་མཐོང་ན་མ་མཐོང་ན། དོན་དག་དེ་ནི་མངོན་ལྐོག་རྒྱབ་མདུན་མེད་པ་གི་ཐོག་ནས་སོ་སོ་གི་སྒོ་གསུམ་དེ། དེ་ཡང་རྒྱུན་དུ། དེའི་རྒྱུན་དུ། སྒོ་གསུམ་གྱིས་ལེགས་པར་སྤྱད་པ་གང་ཡིན། འོ་དེ་ནི་ལེགས་པར་སྤྱད་པ། ད་སོ་སོ་གི་སྒོ་གསུམ་གྱི་ཐོག་ནས་བྱ་བ་བཟང་པོ་བྱེད་པ་གང་ཡིན་པ་དེ་ཡིས། མ་རེད། གང་ཡིན་པ་དེའི་དོན་དུ་བྱ་བ་དང་། འོ་དེ་སོ་དེའི་རྒྱུན་དུ་སོ་སོ་སྒོ་གསུམ་གྱི་དེ་ནི་ལུས་ངག་ཡིད་གསུམ་གྱི་བྱ་བ་བཟང་པོ་ག་རེ་ཟིག་བྱེད་པ་ཡིན་ན་ཡང་རྒྱལ་བ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ་བསམ་བློ་བཏང་དགོས་ཀྱི་རེད། དེ་ཡང་ཆེད་དུ་བྱ་བ་སེམས་ཅན་གྱི་དོན་བཞག་ད་སེམས་ཅན་གྱི་དོན་ལ་ཡང་ཕན་པ་སྒྲུབ་ཐུབ་པའི་ཆེད་དུ། ཕན་པ་སྒྲུབ་པའི་ནུས་པ་དང་ལྡན་པའི་གང་ཟག་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་ཀྱི་རེད། འོ་དེའི་ཆེད་དུ་སོ་སོ་གི་ལུས་ངག་ཡིད་གསུམ་གྱི་བྱ་སྤྱོད་བཟང་ཕྱོགས་ག་འདྲ་ཞིག་བྱེད་པ་ཡིན་ན་ཡང་དེ་འདྲ་ཅིག་ངེས་པར་ཡོང་བ་ཤོག་བསམ་བློ་དེ་བཏང་དགོས་ཀྱི་རེད། དོན་དུ་བྱ་བ་དང་། དགེ་བ་གང་བྱས་དེའི་རྒྱུར། དགེ་བ་ག་རེ་སོ་སོ་གི་དགེ་བ་ཆེ་ཆུང་ག་འདྲ་ཞིག་བྱེད་པ་ཡིན་ན་ཡང་རྫོགས་པའི་བྱང་ཆུབ་ཐོབ་པའི་སེམས་ཅན་ཐམས་ཅད་ལ་ཕན་པ་སྒྲུབ་ཐུབ་པའི་ཆེད་དུ། ང་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ངེས་པར་དུ་ཐོབ་པར་ཤོག་ཐོབ་པའི་རྒྱུར་འགྲོ་བར་ཤོག་བསམ་པའི་སོ་སོ་གི་དེ་བསྔོ་བ་ཡི་སྨོན་ལམ་བྱེད་དགོས་ཀྱི་རེད། ད་རྒན་གྱིས་འདི་ནང་ལ་ཡང་བསྔོ་བ་སྨོན་ལམ་གནང་བ་ནང་བཞིན་ང་རང་ཚོ་ཡིན་ན་ཡང་དེ་ནང་བཞིན་བྱས་ནས་བསམ་བློ་བཏང་དགོས་རེད་ད། དགེ་བ་གང་བྱས་དེའི་རྒྱུར་ལེགས་པར་བསྔོ་དགོས་པ་ཅེས་གདམས་པར་འཁུམས་ལགས་སོ། འོ་ད་དེ་འདྲའི་ཅིག་ང་ཚོ་ལ་ཡང་མ་གདམས་ངག་དང་གནང་གི་ཡོད་རེད། བསླབ་བྱ་དང་གནང་གི་ཡོད་རེད། ད་དེ་ཡན་ཆོད་དེ་གི་སྲིད་པ་འཁོར་ལོ་དང་འབྲེལ་བའི་བདེན་བཞི་ངོ་སྤྲོད་ཟེར་ཡ་དེ་གྲུབ་ཚར་བ་རེད། ད་ང་ཚོ་ངས་དེའི་འོག་ཏུ་ལ་རྗེ་བཙུན་བྱམས་པ་མགོན་པོ་གི་ཨ་ནི་བདེན་བཞི་ངོ་སྤྲོད་པའི་ཚིག་ཤོ་ལོ་ཀ་གཅིག་གི་ནང་ལོགས་ལ་ཡང་བདེན་བཞི་ངོ་སྤྲོད་ཡག་པོ་ཅིག་ཡོད་རེད། འདི་ལྟར་རྣམ་པ་ཚོ་ངས་དངོས་གནས་དྲང་གནས་རྣམ་པ་ཚོ་ལ་ཡང་དཔེ་རེ་སྐུལ་ཆེན་པོ་ཞིག་ཐུགས་རྗེ་ཆེ། ཁྱེད་རང་ཚོ་ངེས་པར་དུ་འདི་ཚིག་ཤོ་ལོ་ཀ་གཅིག་ཏུ་ངེས་པར་དུ་བློ་འཛིན་བྱེད། རེད་སོང་། ད་ལྟ་ངས་འདི་འགྲེལ་བཤད་ཅིག་རྒྱག་གི་རེད། ཁྱེད་རང་ཚོ་འདི་ངེས་པར་དུ་བློ་འཛིན་བྱེད། བློ་འཛིན་བྱེད་པ་ཙམ་དུ་མ་ཟད་པའི་ཉི་མ་རེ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 ་ལ་སོ་སོ་གི་སྐྱོར་དེ་འདྲ་བྱེད་ད་ཕན་ཐོགས་ཆེན་པོ། ཧ་གོ་སོང་། འོ་དེ། ངས་འདི་ལ་བྲིས་དགོས་ཡ་དེ་ཡ་ད་དེ་དེ་འདྲ་ནོ་ཡིན། རྗེ་བཙུན་བྱམས་པ་མགོན་པོ་ཡི་རྒྱུད་བླ་མ་ལས། རྗེ་བཙུན་བྱམས་པ་མགོན་པོ་ཟེར་དེ་ད་སངས་རྒྱས་བཅོམ་ལྡན་འདས་ཀྱི་ད་ལྟ་བསྟན་པ་དེ་ཉམས་ནས་དེའི་ཕྱིས་སུ་ཨ་ནི་སངས་རྒྱས་ལྔ་པ་ད་ལྟ་རྣམ་འདྲེན་བཞི་པ་རེད། ད་ཕྱིས་སུ་རྣམ་འདྲེན་ལྔ་པ་དེ་ལ་ཡ་ད་འདི་འཛམ་བུ་གླིང་ལ་ཆོས་འཁོར་བསྐོར་དེ་ཉིད་སངས་རྒྱས་བཅོམ་ལྡན་འདས་ནང་བཞིན་གྱི་ཆོས་འཁོར་བསྐོར་དེ་ཉིད་རྗེ་བཙུན་བྱམས་པ་མགོན་པོ་རེད། ཁོང་གིས་གསུངས་པའི་རྒྱུད་བླ་མ་ཟེར་ཡ་དེའི་ནང་ལོགས་ལ་ག་རེ་ཡོད་རེད། ད། ནད་ནི་ཤེས་བྱ། ནད་ཀྱི་རྒྱུ་ནི་སྤང་བྱ་ལ། དེ་ངས་ལ་དེ་ལ་ཨང་གྲངས་བྲིས་འདུག་རྣམ་པ་ཚོ་དེ་ཨང་གྲངས་དེ་ལ་ཡང་དོན་དག་ཡོད་རེད། བདེ་གནས་ཐོབ་བྱ་སྨན་ནི་བསྟེན་པར་བྱ་བ་ལྟར་ཟེར་ཏེ་དེ་དཔེ་བཞག་དགོས་རེད། དཔེ། བདེན་བཞི་ངོ་སྤྲོད་བྱེད་པ་གང་ཞིག་ལ་དཔེའི་སྒོ་ནས་ད་ང་ཚོ་ལ་མར་གསུང་གི་ཡོད་རེད། ད་དཔེར་ན། ང་རང་ཚོ་ལ་ན་ཚ་གཅིག་ན་ཡ་འདུག་ཨ། ད་ན་ཚ་ན་ཡོང་དུས་སྒང་ལ་ན་ཚ་དེ་ཡག་པོ་ཅིག་སུ་ན་ཚ་ག་རེ་ཡིན་མིན་དེ་ངོས་འཛིན་ཡག་པོ་ཅིག་ཤེས་དགོས་ཀྱི་རེད། ནད་ནི་ཤེས་བྱ་གསུངས་འདུག་ན་ཚ་ག་རེ་ཡིན་མིན་དེ་ན་ཚ་དེ་ཡག་པོ་ཅིག་ངོས་འཛིན་བྱེད་ཐུབ་དགོས་ཀྱི་རེད། ན་ཚ་དེ་ཡག་པོ་ཅིག་ཤེས་དགོས་ཀྱི་རེད། འོང་དེ། ད་ན་ཚ་ཡག་པོ་ཅིག་ཤེས་པ་ཙམ་གྱིས་ཕན་གྱི་རེད་པས་ཟེར་ན་ཕན་གྱི་མ་རེད། ན་ཚ་དེ་ག་རེ་ལ་བརྟེན་ནས་བྱུང་འདུག་ཁོ། ན་ཚ་འབྱུང་ཡག་གི་རྒྱུ་རྐྱེན་དེ་ཡག་པོ་ཅིག་རྩད་གཅོད་བཏང་བའི་ཐོག་ནས་ད་ན་ཚ་གི་རྒྱུ་རྐྱེན་དེ་མེད་པ་བཟོ་དགོས་ཀྱི་རེད། ནད་ཀྱི་རྒྱུ་ནི་སྤང་བྱ་ལ། འོ་ནད་ཀྱི་རྒྱུ། ན་ཚ་བྱུང་བའི་རྒྱུ་རྐྱེན་དེ་མེད་པ་བཟོ་དགོས་ཀྱི་རེད། སྤང་དགོས་ཀྱི་རེད། དེ་གཉིས་རེད་སོང་། ན་ཚ་དང་ན་ཚ་གི་རྒྱུ་གཉིས་རེད་སོང་། གཉིས་ཀྱི། དེ་དཔེ་རེད་ད་དཔེ། ད་དཔེར་ན་ན་ཚ་ངོས་ཟིན་པའི་ཐོག་ནས་ན་ཚ་གི་རྒྱུ་རྐྱེན་ཚང་མ་མེད་པ་བཟོ་བཞག་པ་ཡིན་ན། དེ་ནི་ན་ཚ་ལས་དྲག་པའི་བདེ་བ་ཟེར་ཡ་ཐོབ་ཀྱི་འདུག་ཨ། ང་ཚོ་དང་པོ་ན་ཚ་ཤུགས་ཆེན་པོ་ན་བསྡད་མཁན་ཅིག་ཡིན་པ། ཕྱིས་སུ་སྨན་བཅོས་བྱས་ན་ཚ་གི་རྒྱུ་ཚང་མ་མེད་པ་བཟོས། ན་ཚ་ལས་དྲག་འདུག་ག་ན་ཐུན་མོང་མ་ཡིན་པའི་བདེ་བ་ཅིག་ཡོང་གི་འདུག་འོ་དེ་ན་ཚ་ལས་དྲག་པའི་བདེ་བ་དེ་དཔེ་བཞག་བདེ་གནས་ཐོབ་བྱ་དེ་ན་ཚ་ལས་དྲག་པའི་བདེ་བ་དེ་ང་ཚོ་ལ་དགོས་ཀྱི་རེད། ང་ཚོ་ལ་ཐོབ་དགོས་ཀྱི་ཡོད་རེད། དེ་ང་ཚོ་ཐོབ་བྱ་རེད། འོ་བདེ་གནས་ཐོབ་བྱ། འོ་ན་ན་ཚ་ལས་དྲག་པའི་བདེ་བ་དེ་ང་ཚོ་ལ་ཐོབ་དགོས་ཀྱི་ཡོད་པ་ཡིན་ན་ཐབས་ལམ་ག་རེ་ལ་བརྟེན་དགོས་ཀྱི་རེད་ཟེར་ན་ངེས་པར་དུ་སྨན་བསྟེན་དགོས་ཀྱི་རེད། རེད་བ། དཔེར་ན་ང་ཚོ་ན་ཚ་དྲག་པའི་ཐབས་ལམ་ལ་ག་རེ་རེད། སྨན་པ་ཡོད་རེད། ནད་གཡོག་ཡོད་རེད། སྨན་ཡོད་རེད། དེ་གསུམ་གྱི་ནང་ནས་ན་ཚ་དངོས་སུ་དྲག་པར་བྱེད་མཁན་དེ་སུ་རེད་ཟེར་ན་སྨན་འདི་རེད། སྨན་པ་ས་ནས་སྨན་པ་ཡག་པོ་ཞིག་ལ་ཐུག་པ་ཡིན་ན་ཡང་སྨན་པ་དེ་ལ་སོ་སོ་ན་ཚ་ལ་ཕན་པའི་སྨན་སྤྲད་ཡ་མེད་པ་ཡིན་ན། ཁྱེད་རང་གི་ན་ཚ་འདི་རེད་འདི་རེད་འདི་འཕྲོད་བསྟེན་འདི་རེད་ད་འཕྲོད་བསྟེན་བྱེད་སྟངས་འདྲ་བོ་ཅིག་སོ་སོ་ལ་ལབ་དགོས་རེད་མ་གཏོགས་ཁོ་ལ་སྨན་མེད་སོང་ཙང་ན་ཚ་དངོས་སུ་དྲག་ཐུབ་མ་རེད་བ། འོ་བྱས་ཙང་སྨན་པ་མཁས་པ་དེ་ལ་ཨ་ནི་སྨན་འདི་ཡོད་དགོས་རེད། དེ་ནི་ན་ཚ་དངོས་སུ་དྲག་བྱེད་དེ་སྨན་རེད། འོ་དེ་ནི་གང་ལ། ན་ཚ་ལས་དྲག་པའི་བདེ་བ་ཐོབ་པ་ལ་དེ་གི་ཐབས་ལམ་དུ་ངེས་པར་དུ་སྨན་ལ་བརྟེན་དགོས་ཀྱི་འདུག་སྨན་ཟ་དགོས་ཀྱི་འདུག་ཡང་ངས་ནམ་རྒྱུན་འདི་ངོ་སྤྲོད་བྱས་ཏེ་ང་པར་པར་ངོ་འགྲོ་ཚར་གི་འདུག་རེད་བ་ཡ། ང་ཅི་ལྟ་གི་བྱས་ནས་ནད་པ་རེད། དེ་ཡིན་དུས་གང་ལ། ཡང་སྨན་ད་ཅིག་སྨན་པ་སར་འགྲོ་ནས་སྨན་འདི་ཁྱེར་ཡོང་དེ་འདྲ་བྱས་ཏེ། ད་པར་པར་དེ་ནས་དྲན་པ་བརྗེད་ནས་ཞོགས་ཀས་ཟ་ཡ་དང་ཉིན་གུང་ཟ་ཡ་ཚང་མ་དྲན་པ་བརྗེད་འགྲོ་གི་འདུག་ད་དེ་འདྲ་བྱས་དུས་གང་ལ་ཡང་པར་པར་ཞོགས་ཀས་ཟ་ཡ་དང་ཡང་ཉིན་གུང་ཟ། དེ་ཉིན་གུང་ཟ་དགོས་ཡ་དང་དེ་ནས་ཡང་དེ་ཚེ་ཡང་དགོང་དག་ཟ་དགོས་ཡ་དེ་འདྲ་བྱས་ནས་ཡང་པར་པར་དེ་འདྲ་ཟ་ཡ། ཡང་པར་པར་ནས་ཉི་མ་གཉིས་གསུམ་རེ་ལྷག་འགྲོ་གི་འདུག་ད་དཔེ་སྡུག་ཅག་རེད་ཤག་དེ་དེ་འདྲ་བྱས་དུས་གང་ལ་ན་ཚ་དྲག་ཡོད་མ་རེད། ང་རང་ཚོ་ཡིན་ན་དེ་འདྲ་འོ་དེ་སྨན་ཡག་པོ་མ་ཟ། སྨན་ཡག་པོ་མ་ཟ་དེ་ན་ཚ་མ་དྲག་དེ་སྨན་པ་དེ་ད་ཡག་པོ་མི་འདུག་སོ་སོ་གི་སྨན་འཐུང་སྟངས་ཡག་པོ་མ་བྱས། སྨན་པ་གིས་གསུངས་པ་ནང་བཞིན་སྨན་མ་འཐུང་ནས་སྨན་པ་ལ་ཕར་སྐྱོན་དུ་སྨན་པ་ལ་འཛུགས་བཙུགས་འདུག་དེ་ཡག་པོ་མི་འདུག་ཨ་ཡ། སྨན་པ་གིས་གང་གསུངས་པ་ནང་ཟས་དང་སྤྱོད་ལམ་དང་གང་གི་ཆ་ནས་སྨན་པ་གིས་ལབ་པ་ནང་བཞིན་སོ་སོ་གིས་བསྒྲུབས་ནས་དེ་ནས་དེ་ཟླ་བ་གཅིག་ཟ་གཉིས་ཟ་ནས་དེ་ནས་མ་དྲག་པ་ཡིན་ན་དེ་ནས་ཅིག་ལྟ་ཡ་ཡོད་རེད་མ་གཏོགས། ང་ནང་བཞིན་གྱི་སྨན་ཟ་སྟངས་དེ་འདྲ་བྱས་ནས་སྨན་པ་ལ་ད་ལྟ་ཕར་མ་འགྲིག་མདོག་མདོག་བྱས་ན་དེ་དྲང་པོ་མི་འདུག་ཨ། རེད་བ། ད་ང་ཚོ་མང་པོ་ཅིག་དེ་འདྲ་ཡོང་གི་རེད་ད། ཡ་ད་དེ་དཔེ་རེད། དཔེ་བཞི་ཧ་གོ་སོང་ཨ། ན་ཚ་ཤེས་དགོས་ཀྱི་རེད། ན་ཚ་གི་རྒྱུ་ག་རེ་ཡིན་མིན་དེ་རྩད་གཅོད་བཏང་ནས་དེ་སྤང་དགོས་ཀྱི་རེད། ན་ཚ་ལས་དྲག་པའི་བདེ་བ་དེ་ང་ཚོ་ལ་ཐོབ་དགོས་ཀྱི་ཡོད་རེད། དེ་ང་ཚོ་ལ་དགོས་ཀྱི་ཡོད་རེད། དེ་ན་ཚ་ལས་དྲག་པའི་བདེ་བ་ཐོབ་པའི་ཐབས་ལམ་དེ་ག་རེ་ཟེར་སྨན་བསྟེན་དགོས་པ་ནང་བཞིན་དེ་བཞི་དེ་དཔེ་རེད། ད་དཔེ་དེ་བཞག་ནས་ད་བདེན་པ་བཞི་གི་ནང་ནས་ན་ཚ་དང་འདྲ་བ་དེ་ག་རེ་རེད་ཟེར་ཏེ། ན་ཚ་དང་འདྲ་བ་དེ་སྡུག་བསྔལ་བདེན་པ་དེ་རེད་ཟེར་ཏེ། སྡུག་བསྔལ་ཟེར་དུས་གང་ལ་སྡུག་བསྔལ་བདེན་པ་དེ་ཞེས་དགོས་རེད། ད་སྡུག་བསྔལ་བདེན་པ་གི་ད་གི་གང་ལ་ཡང་སྡུག་བསྔལ་ལ་གསུམ་ཡོད་པ་དང་དེ་ཚོ་ཚང་མ་འདི་ཞུ་ཚར་ཡིན་པ། ན་ཚ་དང་འདྲ་བ་དེ་སྡུག་བསྔལ་བདེན་པ་རེད། རྒྱུ་དང་བཅས་པའི་སྡུག་བསྔལ་གྱི་རྒྱུ་ཀུན་འབྱུང་བདེན་པ་དེ་ད་གི་ཡུལ་གྱི་ན་ཚ་གི་རྒྱུ། འོ་རྒྱུ་ནང་བཞིན་དུ་ག་རེ་རེད། སྡུག་བསྔལ་གྱི་རྒྱུ་ཀུན་འབྱུང་བདེན་པ་ལས་དང་ཉོན་མོངས་གཉིས་པོ་དེ་རེད། ང་ཚོ་རང་རང་སོ་སོ་གི་ལས་དང་ཉོན་མོངས་གཉིས་པོ་དེ་རེད། དེ་བདེན་པ་གཉིས་པ། ཀུན་ནས་ཉོན་མོངས་ཕྱོགས་ཀྱི་བདེན་པ་གཉིས་པ་ཀུན་འབྱུང་བདེན་པ་དེ་རྒྱུ་དང་བཅས་པའི་སྐབས་སུ་ཀུན་འབྱུང་བདེན་པ་དེ་བཤད་དགོས། ད་དེ་འགོག་པ་དང་དེ་འགོག་པ་དང་ཞེས་པའི་དེ་འགོག་པ་དེ་ག་རེ་རེད་ཟེར། ན་ཚ་ལས་དྲག་པའི་བདེ་བ་དང་འདྲ་བ་དེ་ག་རེ་རེད་ཟེར་དུས་གང་ལ། འོ་སྡུག་བསྔལ་ལས་དེ་ནས་ཐར་བའི་ཐར་པ་འགོག་བདེན་དེ་རེད། འོ་འགོག་བདེན་ཐར་པ་མྱང་འདས་འོ་དེ་རེད། འོ་འགོག་བདེན་འོ་དེ་ནི་དེ་འགོག་པ་དང་དེ་བཞིན་ལམ། སྨན་དང་འདྲ་བ་དེ་ག་རེ་རེད་ཟེར་དུས་གང་ལ་ལམ་བདེན་བདག་མེད་མངོན་སུམ་དུ་རྟོགས་པའི་འོ་ལམ་བདེན་དེ་རེད། ལམ་བདེན་དེ་རེད། སྨན་དང་འདྲ་བ་དེ། འོ་དེ། ད་དོན་དག་ག་རེ་ཟེར་དུས་གང་ལ་སྡུག་བསྔལ་ཡག་པོ་ཤེས་དགོས་རེད། སྡུག་བསྔལ་ག་རེ་ག་རེ་ག་རེ་ཡོད་མེད་ཚང་མ་དེ་ཤེས་དགོས་ཀྱི་རེད། སྡུག་བསྔལ་དེ་ཤེས་པ་ཙམ་གྱིས་འགྲིག་གི་མ་རེད། སྡུག་བསྔལ་གྱི་རྒྱུ་ལས་དང་ཉོན་མོངས་གཉིས་རྩད་གཅོད་བཏང་བའི་ཐོག་ནས་ལས་དང་ཉོན་མོངས་གཉིས་ངོས་ཟིན་པའི་ཐོག་ནས་ལས་དང་ཉོན་མོངས་གཉིས་སྤང་ཐབས་བྱེད་དགོས་ཀྱི་རེད། ལས་དང་ཉོན་མོངས་གཉིས་སྤངས་བཞག་པ་ཡིན་ན་སྡུག་བསྔལ་ཡོང་གི་མ་རེད། སྡུག་བསྔལ་མ་ཡོང་ན་གཏན་དུ་བདེ་བ་ཐོབ་གི་ཐར་པ་ཐོབ་གི་རེད། ཐར་པ་ཐོབ་བྱེད་ཀྱི་ཐབས་དེ་ག་རེ་ཟེར། ཡུལ་གྱི་ན་ཚ་ལས་དྲག་པའི་དེ་ནས་ཐབས་སྨན་བསྟེན་པ་ནང་བཞིན་དུ་ཨ་ནི་དེ་ནས་ལམ་བདེན་དེ་སོ་སོ་གི་ཉམས་ལེན་བྱེད་དགོས་ཀྱི་རེད། འོ་དེ་ཉམས་ལེན་བྱེད་པ་ལ་དེ་ལ་བློ་སྦྱོང་བྱེད་པའི་ཐོག་ནས་ཉམས་ལེན་བྱེད་དགོས་རེད་མ་གཏོགས་ལ་གཞན་ཉམས་ལེན་བྱེད་སྟངས་ཡོད་མ་རེད་བ། དེ་བཞིན་ལམ། ད་དེ་འོག་ཏུ་ལ་ག་རེ། ཤེས་བྱ་ཟེར་དུས་གང་ལ་ག་རེ་ཤེས་བྱ་ཟེར། སྡུག་བསྔལ་ཤེས་པར་བྱ། ཤེས་བྱ། སྡུག་བསྔལ་ཤེས་པར་བྱ། སྤང་བྱ་ཟེར་དུས་སྡུག་བསྔལ་གྱི་རྒྱུ་ཀུན་འབྱུང་སྤང་བར་བྱ། ཤེས་བྱ་སྤང་བྱ། རེག་པར་བྱ་ཟེར་དུས་འགོག་བདེན། འགོག་པ་ལ་རེག་པར་བྱ། འགོག་པ་ལ་འདི་སྐབས་ཀྱི་རེག་པར་བྱ་ཟེར་དུས་འགོག་པ་མངོན་དུ་བྱ་བ་དེ་འགོག་པ་ཐོབ་པར་བྱ་བ་དེ་རེད། ཧ་གོ་སོང་། འདི་རེག་པ་ཟེར་དུས་ཐོབ་པར་བྱ་བའི་དོན་རེད། འགོག་བདེན་ཐོབ་པར་བྱ་དགོས་ཀྱི་རེད། ད་འགོག་བདེན་ཐོབ་པར་བྱ་བ་ལ་ག་རེ་བསྟེན་དགོས་ཀྱི་རེད་ཟེར་དུས་གང་ལ་རེག་པར་བྱ་ཡང་བསྟེན་པར་བྱ་ག་རེ་བསྟེན་དགོས་རེད་ཟེར། ལམ་བདེན་བསྟེན་དགོས་ཀྱི་རེད། རང་ལམ་བདེན་སོ་སོ་གི་རྒྱུད་ལ་བསྟེན་དགོས་ཀྱི་རེད། འོ་ད་དེ་གསུང་དགོས་རེད། ཧ་གོ་སོང་། འོ་ད་དེ་ཡན་ཆོད་དུ་ང་ཚོ་དེ་རིང་བདེན་བཞི་གི་ངོ་སྤྲོད་ད་སྲིད་པ་འཁོར་ལོ་དང་འབྲེལ་བའི་བདེན་བཞི་ངོ་སྤྲོད་ཚང་མ་དེ་དེ་གི་གྲུབ་པ་རེད། ཨ་ནི་ད་ང་རང་གི་གང་དྲན་དྲན་དྲན་དེ་ད་འདི་ནང་ལ་ཡང་རྣམ་པ་ཚོ་ལ་ཅིག་ཞུས་ཡོད། རྣམ་པ་ཚོ་ཡིན་ན་ཡང་ཉི་མ་གསུམ་ད་དེའི་མགོ་ལ་ང་རང་གི་ཡང་ཐེག་པ་འགྲོ་བྱས་ནས་ད་ཉི་མ་བཞི་གི་རིང་ལ་ང་ཚོ་ད་མདོར་བསྡུས་བཞག་པ་ཡིན་ན་ང་ཚོ་བྱ་བ་བཟང་པོ། ཆོས་ཕྱོགས་ལ་ཡང་ད་ག་ཚེ་ཅིག་མ་ཡིན་པ་གི་སློབ་སྦྱོང་གི་ཐོག་ནས་ང་ཚོ་འདི་འདྲ་གི་ག་རེ་ཟ། ཆོས་བྱེད་ཀྱི་བྱུང་བ་དེ་དངོས་གནས་དྲང་གནས་སྐལ་བ་བཟང་པོ་དང་ཡག་པོ་དེ་ཡང་དེ་ནས་རྒྱལ་བའི་དགོངས་པ་དང་མཐུན་པ་དེ་འདྲ་ཅིག་ཆགས་ཡོད་སོང་ཙང་ཁ་སང་སྔོན་ནས་ཞུས་པ་ནང་བཞིན་ང་ཚོ་ཚང་མས་དགའ་བ་ཡག་པོ་ཅིག་སྒོམ། འོ་དེ་འདྲ་བྱེད་དགོས་ཀྱི་ཡོད་རེད། ད་དེ་ནས་ཡང་ད་ངས་འདི་ཁ་སང་འདི་བཟོ་དགོས་ཡ་དང་འདི་བསྒྲིགས་ནས་ཁྱོད་ཚོ་མི་རེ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 ་ལ་འདི་ལག་པ་ལ་རེ་རེ་སྤྲད་དགོས་ཡ་དེ་དེ་ད་ག་ཚེ་ཁྱོད་རང་ཚོ་ཁྱེར་འགྲོ་ནས་ཡོད་གི་མཆོད་གཤོམ་ནང་ལ་བཞག་ཡ་མ་རེད། ཁྱེད་རང་ཚོ་ཅོག་ཙེ་སྒང་ལ་བཞག་ནས་ཨ་ནི་ག་དེ་ཡིན་ན་འདི་ཀློག་དགོས་ཡ་དེ་འདི་སློབ་སྦྱོང་བྱེད་ས་རྣམ་པ་ཚོ་ལ་ངས་དཀའ་ལས་འགྲོ་གི་བརྒྱབ་ནས་ང་འདི་ཡག་པོ་བརྒྱབ་ཤེས་གི་མེད། ད་ ད་ཡིན་ན་ཡང་ཨུ་ཚུགས་བརྒྱབ་ནས་ཉི་མ་མང་པོ་འགོར་སོང་། ད་འདི་ཡག་པོ་རྒྱབ་མ་ཤེས་དུས་མང་པོ་འགོར་གི་འདུག་ཨ། འོ་དེ་ཡིན་དུས་སྒང་ལ་དེ་བྱས་དུས་སྒང་ལ། རྣམ་པ་ཚོ་འདི་ལ་སློབ་སྦྱོང་བྱེད་ཤོག་ད་དེ་དངོས་གནས་དྲང་ནས་ང་ཚོ་བཀའ་བཞིན་སྒྲུབ་པའི་མཆོད་པས་མཉེས་པར་བྱེད་ཟེར་ནས། ད་རྒྱལ་བའི་བཀའ་ཚུལ་བཞིན་དུ་སྒྲུབ་པ་ཟེར་དེ་དངོས་གནས་དུ་ཆགས་དགོས་རེད། ད་ང་ཚོ་མི་རེ་ངོ་རེ་གི་ཐོག་ནས་གཟབ་གཟབ་བྱེད་དགོས་འདུག་མ་གཏོགས་ད་ཁོ་ཡ་བྱེད་གི་མི་འདུག་ཡ་བྱེད་གི་མི་འདུག་ཁོ་ག་བྱེད་གི་མི་འདུག་ཁོ་ག་ཡག་པོ་བྱེད། ཁོ་རྒྱལ་བ་རིན་པོ་ཆེ་བཀའ་ལ་ཉན་གི་མི་འདུག་ཟེར་ནས་ང་ཚོ་ཕར་ད་མང་པོ་ཅིག་བཤད་དེ། སོ་སོ་སྒང་ལ་ཚུར་སླེབས་དུས་སྒང་ལ་སོ་སོ་གི་སྣ་གཅིག་ག་མ་བྱས་ནས་མི་ལ་ཕར་བལྟས་བསྡད་ཡོད་ན་དྲང་པོ་མི་འདུག་ཨ། དེ་རེད་བ། འོ་འདི་ཡིན་དུས་སྒང་ལ། འོ་དེ་ཚོའི་ཐོག་ལ་ཡང་ངེས་པར་དུ་ད་ང་ཚོ་གཟབ་གཟབ། ད་དེ་ཡང་ག་རེ་བྱས་རེད་ཟེར་ཏེ། ད་དངོས་གནས་དྲང་གནས་རེད། ད་ང་རང་ཚོ་ད་ལྟའི་གནས་སྐབས་ལ་འདི་འདྲའི་གི་ཅིག་ག་རེ་ཟེར། རྒྱ་གར་གི་སྤྱི་ཚོགས་ཟེར་ན་མི་འདུག་ད་ཕྱི་རྒྱལ་ཁབ་ཡིན་ན་མི་འདུག་བོད་གི་ནང་ལོགས་ལ་ཡིན་ན། ད་ལྟའི་གནས་སྐབས་ལ་རྒྱ་མི་གི་བོད་གི་ནང་ལོགས་དེ་ཚོ་ཡིན་པ་ཡིན་ན་ལམ་སང་པ་ཚོ་ཚང་མ་དེ་དཔེ་དམ་པོ་བྱས་ནས་པ། འོ་འདི་འདྲ་མ་བྱས་པ་བྱས་ནས་དེ་ཅིག་ལྷོད་ཙེ་བསྡམས་ཙེ་དེ་འདྲ་བྱེད་དགོས་ཡ། ཁོང་གཅིག་གི་ཞལ་རས་ལ་ལྟོས་བསྡད་ཡོད་ད། ད་ག་ནང་བཞིན་གྱི་འདི་གི་ནང་ལོགས་ལ་ང་ཚོ་ཅིག་སྤྱི་ཚོགས་ཅིག་ཚགས་ཚུད་པོ་འགྲོ་ཡག་ཐག་ཆོད་ཅིག་བྱུང་ཡ་དེ་ཁོང་གཅིག་གི་བཀའ་དྲིན་ཉག་གཅིག་ལ་བརྟེན་ནས་ཡོང་དགོས་རེད། དངོས་གནས་དྲང་གནས་རེད། འོ་དེ་འདི་སྒང་ལ་དེ་ཚོ་ང་ཚོ་ངེས་པར་དུ་ཤེས་དགོས་འདུག་ཨ་ཡ། འོ། ད་དེ་འདྲའི་འདྲ་བོ་ཅིག་གི་ཐོག་ནས་ང་ཚོ་དེ་རིང་གི་ཆོས་དེ་གྲུབ་པ་བྱས། ད་ཉི་མ་བཞི་གི་རིང་ལ་ང་ཚོ་ཚང་མས་དཀའ་ལས་བརྒྱབ་ཡོད་རེད། རྣམ་པ་ཚོ་ཡིན་ན་དངོས་གནས་དྲང་གནས་ཐུགས་རྗེ་ཆེ། བཀའ་དྲིན་ཆེ་ཞུ་ཡ་ཡིན། དངོས་གནས་དཀའ་ལས་དཔེ་དོ་སྣང་ཆེན་པོ་བྱས་ནས་ཡོང་ཡ་དེ་དཔེ་མི་སྲིད་དགའ་པོ་བྱུང་། ད་དེ་ཡིན་དུས་སྒང་ལ། གཞན་མང་པོ་ཞུ་ཡ་མི་འདུག་ངས་གང་ཞུ་བ་དེ་ནང་ལ་ནོར་བ་དང་འཁྲུལ་བ་དེ་འདྲ་ཡོད་པ་ཡིན་ན། ཨ་ནི་ཕར་བཞག་ཡ་བྱས། སེམས་ལ་ཉར་མི་དགོས་པ་བྱས། ཅིག་གང་ཞུ་ཡ་དེའི་ཐོག་ནས་དེ་ཕན་ཐོགས་ཡོད་པ་བྱས་ན་རྣམ་པ་ཚོ་གི་སེམས་ལ་བཞག་སེམས་ལ་བཞག་པ་ཙམ་དུ་མ་ཟད་པའི་སོ་སོ་གི་ཤེས་རབ་བེད་སྤྱོད་བཏང་ནས་དེ་དངོས་གནས་དེ་རེད་མ་རེད་དཔྱད་པ་བྱས་པའི་ཐོག་ནས་སོ་སོ་ཉམས་ལེན་བྱེད་པ་ཡིན་ན་ཡང་ཕན་ཐོགས་དེ་ཚོ་ཡོང་སྲིད་པ། འོ་དེ་འདྲ་ཅིག་རེད། དེ་ནས་ད་ང་ཚོ་ཉི་མ་བཞི་གི་རིང་ལ་ཡ་དེ་ནས་བྱ་བ་བཟང་པོ་ཅིག་གི་ཐོག་ལ་ཡ་དེ་ནས་དཀའ་ལས་བརྒྱབ། དེ་ནས་བྱས་ཡོང་དུས་སྒང་ལ་ང་ཚོ་དགེ་རྩ་ཏན་ཏན་བསགས་ཡོད་རེད། ད་དགེ་རྩ་སོ་སོ་ང་ཚོ་ཚང་མས་གི་དེ་ནས་དགེ་རྩ་བསགས་པ་དེ་ང་ཚོ་མཉམ་དུ་བསྔོ་བ་སྨོན་ལམ་ཡག་པོ་ཅིག་བྱས། དེ་གི་གྲུབ་པ་བྱས། ད་མཇུག་ཏུ་བསྔོ་བ་ཁ་སང་ནས་ངས་ཐོག་མཐའ་གཉིས་ལ་བྱ་བ་གཉིས་ཟེར། ད་ཐ་མ་དེ་ལ་སོ་སོ་དགའ་བ་སྒོམ་ཡ་ཅིག་ཡོད་པ་ཡིན་ན་ད་དངོས་གནས་དྲང་གནས་ང་ཚོ་ལ་དགོས་ཡ་དེ་རེད། རེད་བ། འོ་དེ་རེད། ད་ང་ཚོ་བསམ་བློ་དེ་ག་རེ་བཏང་དགོས་རེད་ཟེར་དུས་སྒང་ལ། ད་དངོས་གནས་དྲང་གནས་ཨ་ནི་ད་རེས་ཀྱི་ཉི་མ་བཞི་ལ་སོ་སོ་གི་དེ་ནས་དགེ་རྩ་གང་བསགས་པ་འདི་དཔེ་འདིས་མཚོན་པའི་སོ་སོ་གི་ལུས་ངག་ཡིད་གསུམ་གྱི་དགེ་རྩ་བྱ་བ་བཟང་པོ་ག་འདྲ་ཅིག་བྱས་པ་ཡོད་པ་ཡིན་ན། དེ་འདྲའི་གི་དགེ་རྩ་དེ་ཚོ་ཚང་མ་དེ་ད་སྤྱིར་བཏང་གི་ཆ་ནས་ཅིག་འགྲོ་བ་སེམས་ཅན་ཐམས་ཅད་ལ་དངོས་གནས་དྲང་གནས་བདེ་སྐྱིད་ཕུན་སུམ་ཚོགས་པ་འབྱུང་ཡ། དེའི་ནང་ནས་ཀྱང་དངོས་གནས་དྲང་གནས་ཅིག་ང་ཚོ་དེ་ནས་ཅིག་དེ་རིང་སང་ཉིན་འགྲོ་བ་སེམས་ཅན་ཐམས་ཅད་ལ་ཅིག་བདེ་སྐྱིད་འབྱུང་ཡ་གི། འོ་དེ་འདྲའི་གི་ལམ་སྟོན་གནང་དེ་ཉིད་ད་གཙོ་བོ་ཅིག་དངོས་གནས་དྲང་གནས་འཚེ་མེད་ཞི་བའི་ལྟ་གྲུབ་དང་། འོ་དེ་འདྲའི་གི་ཐོག་ལ་ཡ་ད་རྒྱལ་བ་རིན་པོ་ཆེ་ནང་བཞིན་གི། ད་རྒྱལ་བ་རིན་པོ་ཆེ་གཙོ་བོར་གྱུར་པའི་དེ་ནང་བཞིན་གི་འཛམ་བུ་གླིང་ལ་ཡ་ད་མི་སྣ་སྐད་གྲགས་ཆེན་པོ་དང་། ད་དེ་ནང་བཞིན་གི་དེ་ནས་དཔེ་སྐྱེས་ཆེན་དམ་པ་མང་པོ་དེ་འདྲ་ཡོང་དགོས་རེད་ད། འོ་དེ་ཚོ་ཚང་མ་གི་ནང་དངོས་གནས་དྲང་གནས་སྐུ་ཚེ་པ་ཡུན་རིང་པོ་བར་དུ་བཞུགས་པ་དང་། ཁོ་ཚོ་གི་ཐུགས་ཀྱི་དགོངས་པ་དངོས་གནས་སེམས་ཅན་ལ་དེ་འདྲའི་བདེ་སྐྱིད་འདི་འདྲ་འདི་འདྲ་འདི་འདྲ་ཅིག་སྒྲུབ་དགོས་བསམ་པ་འདྲ་བོ་དེ་ཁོང་ཚོ་རྣམ་པ་ཚོ་གི་པ་ཐུགས་དགོངས་ལ་དེ་ག་འདྲ་ཅིག་ཡོད་པ་ནང་བཞིན་གི་འགྲུབ་ཐུབ་ཡ། འོ་དེ་འདྲ་གི་སྨོན་ལམ་བརྒྱབ། དེ་ནང་བཞིན་གི་དེ་ནས་སོ་སོ་དང་སོ་སོ་གི་ཕ་མ་གཙོ་བོར་གྱུར་པའི་ད་སེམས་ཅན་ཐམས་ཅད་ཚེ་འདི་དང་ཕྱི་མ་ཚང་མ་ལ་ཅིག་བདེ་པོ་སྐྱིད་པོ་ཡོང་ཡ། ཅིག་ཉོག་ཉོག་ཚ་ཚ་མི་ཡོང་བ། དེའི་ནང་ནས་ཡང་ད་དེ་རིང་སང་འཛམ་བུ་གླིང་ལ་ཡ་མི་མི་གི་བར་གི་ལ་ཡ་དཀའ་ངལ་ག་ཚོད་འདུག་མི་རེ་རེ་གི་ད་ང་ཚོ་མི་ནང་ཁུལ་ལ་ཡ་ག་ཚོད་གསོད་རེས་བྱེད་གི་འདུག་ག་ཚོད་རྙོག་དྲ་འདུག་ད་དེ་འདྲ་གི་རྙོག་དྲ་འདྲ་མི་འདྲ་དེ་ཚོ་ཡིན་ན་དངོས་གནས་ད་གཙོ་བོ་གཙོ་བོ་དེ་ག་རེ་ལ་བརྟེན་ནས་ཡོང་དགོས་རེད་ཟེར་ཏེ། ལྷ་གི་གནོད་མ་རེད། ཀླུ་གི་གནོད་མ་རེད། ཤིང་སྡོང་གི་གནོད་མ་རེད། གཙོ་བོ་དེ་རང་རང་སོ་སོ་གི་རྒྱུད་ཀྱི་ཁོང་ཁྲོ་དང་འདོད་ཆགས་དང་ང་རྒྱལ་དང་ཕྲག་དོག་གི་ཐོག་ནས་ཡོང་གི་ཡོད་སོང་ཙང་། དེ་ཚོ་ཡིན་ན་ཅིག་ཕར་ཉེ་བར་ཞི་ནས། རེད་བ་ཡ། དེ་འདྲ་གི་གདུག་རྩུབ་ཆེན་པོ་གི་བསམ་བློ་དེ་ཚོ་ཉེ་བར་ཞི་ནས། ང་ཚོ་ནམ་རྒྱུན་ནས་སྨོན་ལམ་ལོག་པས་རྒྱལ་བའི་བསྟན་པ་ལ་ཟེར་ནས་དེ་འདྲ་གི་སྨོན་ལམ་རྒྱག་འོང་དུས་སྒང་ལ་སྨོན་ལམ་ལོག་པ་དེ་ཕར་ཞོག་གཞན་དག་གི་སེམས་ཅན་གཞན་སྣང་ཚ་བོ་ཅིག་ལ་བསམ་བློ་མ་བཏང་བ་ཅིག་ང་ཚོ་རང་རང་སོ་སོ་གི་རྒྱུད་ཀྱི་བསམ་བློ་སྡུག་ཅག་དེ་འདྲ་གི་འདོད་ཆགས་ཁོང་ཁྲོ་ང་རྒྱལ་ལ་སོགས་པ་དེ་ཚོ་ཚང་མ་སྨོན་ལམ་ལོག་པ་ལ་བསམ་བློ་བཏང་། དེ་ཚོ་ཚང་མ་དེ་དཔེ་ཉེ་བར་ཞི་ནས་ཅིག་འཛམ་བུ་གླིང་ལ་ཡིན་ན་ཅིག་ཞི་བདེ་ཡོང་བ། འོ་དེ་འདྲ་གི་ཆེད་དུ་ད་རེས་ཀྱི་ང་ཚོ་གི་དགེ་རྩ་གང་ཡོད་པ་དེ་དེ་འདྲ་གི་དེ་ནས་བསྔོ་གི་ཡིན་བསམ་པ་འདྲ་བོ་ཅིག་དེ་འདྲ་གི་བསམ་བློ་བཏང་བའི་ཐོག་ནས་ང་ཚོ་མཉམ་དུ་བསྔོ་བ་སྨོན་ལམ་བྱེད་ཡ་ཡིན་ད། གངས་རི་ར་བས་བསྐོར་བའི་ཞིང་ཁམས་འདིར། ཕན་དང་བདེ་བ་མ་ལུས་འབྱུང་བའི། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་ད་ལྟ་འདི་རྒྱལ་བ་རིན་པོ་ཆེ་དངོས་སུ་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པ། ད་དེ་ནང་བཞིན་ང་ཚོ་གི་ཆོས་བརྒྱུད་རིས་སུ་མ་ཆད་པའི་ཆོས་བརྒྱུད་བླ་ཆེན་ཁག་དེ་ཚོ་ཚང་མ་གཅིག་པ་གཅིག་རྐྱང་གི་བསམ་བློ་དང་ངེས་པར་དུ་བཏང་ཐུབ་པ་ཅིག་འོ་དེ། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེས་པ་ཉམས་པ་མེད་པར། གོང་ནས་གོང་དུ་འཕེལ་བར་ཤོག་སྟོང་ཉིད་ལྟ་བ་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེས་པ་ཉམས་པ་མེད་པར། གོང་ནས་གོང་དུ་འཕེལ་བར་ཤོག། ཕ་མ་སེམས་ཅན་ཐམས་ཅད་བདེ་དང་ལྡན་གྱུར་ཅིག། ངན་འགྲོ་ཐམས་ཅད་རྟག་ཏུ་སྟོངས། བྱང་ཆུབ་སེམས་དཔའ་གང་ན་སུ་བཞུགས། དེ་དག་ཀུན་གྱི་སྨོན་ལམ་འགྲུབ་གྱུར་ཅིག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས། བདག་གཞན་དགེ་བའི་རྩ་བ་འདི་ཡིས། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། སྨོན་ལམ་ལོག་པའི་རྒྱལ་བའི་བསྟན་པ་ལ། འཁུ་བའི་ནག་ཕྱོགས་གཟུགས་ཅན་གཟུགས། བསམ་སྦྱོར་ངན་པའི་འཇིགས་པ་མ་ལུས་པ། མཆོག་གསུམ་བདེན་པའི་རྩད་ནས་གཅོད་གྱུར་ཅིག། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས། ས་དང་ལམ་གྱི་ཡོན་ཏན་རབ་རྫོགས། རྡོ་རྗེ་འཆང་གི་གོ་འཕང་མྱུར་ཐོབ་ཤོག། ཐུགས་རྗེ་ཆེ། ད་ཕེབས་ཤོག།